ལས་རིམ་འགོ་འཛུགས་ཞུ་ཡ་ཡིན། ད་ལྟ་འཕྲོད་བསྟེན་ལས་ཁུངས་ཀྱི་ལས་བསྡོམས་ཀྱི་ཐོག་ལ་སྤྱི་ཡོངས་ཀྱི་བགྲོ་གླེང་དེ་རྗེས་ལ་གོ་སྐབས་ཕུལ་ཡ་ཡིན། ལས་རིམ་ཏོག་ཙམ་ལྟ་ཀློག་རྒྱབ་ཆོག་པ་བྱེད་ཟེར་ཞུ་ཡ་ཡིན། དེ་རིང་གི་ལས་རིམ་གཉིས་པ། ལས་བསྡོམས་སྙན་སྒྲོན་དང་ཞིབ་བཤེར་ལས་དོན། ཕྱི་དྲིལ་ལས་ཁུངས་ཀྱི་ཕྱི་ལོ་2016-17ལོའི་ལས་བསྡོམས་སྙིང་བསྡུས་དང་། སྤྱི་འཐུས་རྒྱུན་ལས་ཀྱི་ཕྱི་ལོ་2016-17ལོའི་ཕྱི་དྲིལ་ལས་ཁུངས་ཀྱི་ལས་བསྡོམས་རྒྱས་པར་ཞིབ་འཇུག་གནང་བའི་སྙན་ཐོ་སྙན་སྒྲོན་ཟིན་པར། ནང་གསེས་ལྔ་པ། གོང་གསལ་སྙན་ཐོ་ནང་གསལ་སྤྱི་འཐུས་རྒྱུན་ལས་ཀྱི་དྲི་བ་ཁག་ལ་བཀའ་ཤག་གི་ལན་འདེབས་གསལ་བཤད། དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག། དཔལ་ལྡན་ཚོགས་གཙོ་མཆོག། ད་ལྟའི་དྲི་བའི་ཁག་གི་ལན་འདེབས་ཞུ་ཡ་ལ་དུས་ཚོད་རྐྱེན་གྱིས་ཚོགས་གཙོ་བཀའ་འཁྲོལ་དང་སྦྲགས་དྲི་བ་ཀློག་མ་དགོས་བྱས་ལན་ཤར་རྒྱག་ཀློག་པ་ཡིན་ན་ཞེས་ཞུ་ཡ་ཡིན། ཐུགས་རྗེ་གནང་། ལགས་སོ། འགྲིག་གི་འདུག་ལགས། ཀ་པ་ཕྱི་དྲིལ་ལས་ཁུངས་དང་པོའི་དྲི་བ་དང་པོའི་ལན། རྒྱ་ནག་གི་འཁྱོག་གཏམ་ལ་རྒོལ་ལན་ཐེངས་ལྔ་ཙམ་བསྒྱུར་ཡོད། ལོ་རྒྱུས་ཀྱི་སྐོར། བོད་ནི་རྒྱ་ནག་གི་ཆ་ཤས་ཡིན་མིན་སོགས་ལ་ལན་འདེབས་དང་། ཆོས་དང་རིག་གཞུང་སྐོར། བོད་ཀྱི་སྤྲུལ་སྐུ་ཡང་སྲིད་ཐུགས་ཐག་གཅོད་པའི་དབང་ཆ་ཡོངས་རྫོགས་བོད་མི་རིགས་ལས་གཞན་སུ་ལའང་མེད་པའི་ལན་འདེབས། ཆབ་སྲིད་ཀྱི་སྐོར། བོད་དུ་གྲོང་ཁྱེར་འཛུགས་སྐྲུན་ཐད་ཀྱི་འཁྱོག་གཏམ་ལ་རྒོལ་ལན། འབྲོག་པ་གཏན་སྡོད་ལས་གཞི་བྱས་པའི་བརྒྱུད་རིམ་ཁྲོད་ཀྱི་འཁྱོག་གཏམ་ཁག་ལ་རྒོལ་ལན་ཞུས་ཡོད། དེ་རྣམས་ཕྱི་ནང་གི་གསར་འགྱུར་བརྒྱུད་ལམ་ཁག་རྒྱ་སྐད་ཐོག་བོད་ཀྱི་དྲ་གནས། སྤྱི་ཚོགས་གསར་འགྱུར་བརྒྱུད་ལམ་ངོ་དེབ་དང་ཊུའི་ཊར། ཡུ་ཊུབ། དེ་བཞིན་རྒྱ་ཡིག་གི་གྲགས་ཅན་དྲ་བ་བོ་ཞུན་དང་ཝེ་ཝེན། མང་གཙོ་ཀྲུང་གོ་བཅས་སུ་ཐོན་ཐུབ་པ་བྱུང་ཡོད། དྲི་བ་གཉིས་པའི་ལན། ཡིག་ཆ་དེ་དག་རྡ་ས་བོད་ཀྱི་དཔེ་མཛོད་ཁང་དང་རྒྱུད་སྟོད་གྲྭ་ཚང་། ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་། ཤེས་རབ་དགའ་ཚལ་སློབ་གླིང་། ས་རཱ་མཐོ་སློབ་བཅས་ནང་འགྲེམས་སྤེལ་ཞུས་ཡོད། དྲི་བ་གཉིས་པའི་ལན། ཕྱི་དྲིལ་འགྲོ་བ་མིའི་ཐོབ་ཐང་ཚན་པའི་ལས་དོན་གཙོ་བོ་ནི་རྒྱ་གཞུང་ནས་གཞིས་ལུས་བོད་མིའི་གཞི་རྩའི་ཐོབ་ཐང་ལ་བརྩི་མེད་རྡོག་རོལ་དུ་གཏོང་བཞིན་པའི་གནས་སྟངས་ཐོག་ཉམས་ཞིབ་ཀྱིས་དེ་འབྲེལ་གཞུང་འབྲེལ་ཡིག་ཆ་བཟོ་སྐྲུན་ཞུས་ཏེ། རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་འདུ་དང་འབྲེལ་ཡོད་ཚོགས་ཆུང་ཁག་ལ་འབུལ་ལམ་ཞུ་རྒྱུ་ཡིན། འོན་ཀྱང་བོད་ནང་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་སྐོར་ཉམས་ཞིབ་གནང་མཁན་རིགས་ཡོད་ཚེ་སྐབས་བསྟུན་མཐུན་འགྱུར་གང་ཐུབ་ཞུས་དང་ཞུ་མུས་ཡིན། དྲི་བ་གསུམ་པའི་ལན། སློབ་ཕྲུག་གཟིགས་སྐོར་བ་རྣམས་ལ་འབྲེལ་ཡོད་ཕྱི་དྲིལ་དྲུང་ཆེ་མཆོག་གིས་བོད་དོན་སོགས་ངོ་སྤྲོད་གནང་བཞིན་ཡོད་པ་དང་། སློབ་ཕྲུག་མ་ཡིན་པའི་སྐུ་མགྲོན་རྣམས་ལའང་ཕྱི་དྲིལ་དྲུང་ཆེ་མཆོག་གིས་བོད་དོན་སོགས་ངོ་སྤྲོད་གནང་གི་ཡོད། དྲི་བ་བཞི་པའི་ལན། ཡུ་གུར་གྱི་སྐུ་མགྲོན་འཇར་མ་ནི་གཏན་སྡོད་ཤར་ཏུར་ཀི་སི་ཐན་རང་དབང་ལས་འགུལ་བ། ཡུ་གུར་མི་རིགས་སྐུ་ཞབས་ཨེར་ཀིན་ཨེབ་ཏིན་ཀིན་ཡིན་པ་དང་། ཁོང་བཞུགས་སྒར་དུ་གོང་ས་མཆོག་མཇལ་རྒྱུ་དང་གཟིགས་སྐོར་ཕེབས་སྐབས་སྣེ་ལེན་གོ་སྒྲིག་ཞུས། ལྔ་པའི་ལན། ཟླ་བ་གཉིས་ཙམ་གྱི་དབྱིན་ཡིག་དུས་དེབ་པར་སྐྲུན་ཞུས་པའི་མིང་ལ་Tibetan Bulletin ཡིན། དྲི་བ་བདུན་པའི་ལན། ལན་བསྡོམས་ཤོག་གྲངས་44ཁ་པའི་ལྔ་པ་གཅིག། བོད་ཀྱི་འགྲེམས་སྟོན་དང་བོད་དོན་དྲིལ་བསྒྲགས་རྗེས་ཤུལ་གྱི་ལན་བསྡོམས་ཞེས་པའི་ནང་གསེས་གཉིས་པའི་ནང་ཕྱི་ལོ་2016སྤྱི་ཟླ་6པའི་ཚེས་15ནས་21བར་བོད་ཀྱི་འགྲེམས་སྟོན་ཁང་དུ་བོད་རིགས་ན་གཞོན་སྐལ་བཟང་འཇིགས་མེད་ལགས་ཀྱིས་གོ་སྒྲིག་ཞུས་པའི་In Frame ཞེས་པའི་པར་རིས་འགྲེམས་སྟོན་གནང་བ་དེ་འགྲེམས་སྟོན་ཚན་པའི་མཐུན་འགྱུར་འོག་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་གིས་ལས་རིམ་དབུ་འབྱེད་གནང་བ་ཞིག་ཡིན་ཞེས་གསལ་བཤད་ཞུ་རྒྱུ་ལགས་ན་ནོར་བཅོས་ཡོང་བ་ཞུ། དྲི་བ་བརྒྱད་པའི་ལན། འདས་པའི་ལོ་འཁོར་ནང་རྩོམ་སྒྱུར་ཚན་པའི་ནང་ལས་བྱེད་འདང་ངེས་ཤིག་མེད་པས་བོད་ཀྱི་གྲོས་ཚོགས་དང་སྲིད་བྱུས་ཉམས་ཞིབ་ཁང་གི་དཔེ་རིགས་གྲངས་གསུམ་ནང་དོན་ཡོངས་རྫོགས་ཞུ་དག་ལྕགས་པར་བསྐྱོན་པ་དང་དཔེ་དེབ་གསུམ་བསྡོམས་དེབ་གྲངས་6700ཙམ་པར་སྐྲུན་ཞུས། ཕྱི་དྲིལ་ལས་འཆར་ཚན་པའི་ལས་གཞིའི་འོག་ས་གནས་ཁག་དྲུག་ཏུ་དབུ་མའི་ལམ་གྱི་ཟབ་སྦྱོང་ཕུལ། ལྡི་ལིར་བགྲོ་གླེང་ལྷན་ཚོགས་ཀྱི་གཏམ་བཤད་ཆ་ཚང་ཡིག་ཐོག་ཕབ་རྒྱུར། གཞན་ཡང་ཚན་པ་འདི་ཡི་ལས་བྱེད་ནས་ཕྱི་ལོ་2016ལོར་འོས་བསྡུ་ཆེན་མོའི་སྐབས་འོས་ཤོག་གྲངས་བཤེར་དང་། དབུལ་ཕོངས་ལྟ་སྐྱོང་ཚོགས་ཆུང་གི་ཚོགས་མི། དུས་དབང་ཐེངས་33པའི་ཚོགས་མི་བཅས་ཀྱི་ལས་འགན་སྣ་མང་གནང་ཡོད། དགུ་པའི་ལན། ལས་བསྡོམས་ཤོག་གྲངས་51ཁ་པའི་བདུན་པའི་གཉིས་ནང་གསལ་ཟབ་སྦྱོང་ཆེད་སློབ་སྟོན་པ་གདན་འདྲེན་ཞུས་པའི་རེའུ་མིག་ནང་སྐུ་ཞབས་ཨ་ཤོག་མཆོག་ནས་སྣར་ཐང་པར་ཁང་གི་པར་སྐྲུན་གསར་པ་བེད་སྤྱོད་བྱེད་སྟངས་ཐོག་ཟླ་བ་གསུམ་རིང་འབྲེལ་ཡོད་ལས་བྱེད་ལ་སྦྱོང་བརྡར་གོ་སྒྲིག་ཐེངས་གཅིག་ཞུ་ཐུབ་པ་བྱུང་སྟེ། ད་ཆ་འབྲེལ་ཡོད་ལས་བྱེད་ནས་པར་སྐྲུན་གསར་པ་ཚད་ལྡན་བེད་སྤྱོད་བྱེད་ཐུབ་མཁན་ཞིག་ཆགས་ཀྱི་ཡོད། འོན་ཀྱང་། འཕྲུལ་འཁོར་ནང་ཚོན་ཁྲ་བསྲེས་སྦྱོར་གཏོང་སྟངས་གཙོས་ཆེད་ལས་ལག་རྩལ་ཐོག་ཡར་རྒྱས་འགྲོ་བཞིན་ཡོད། དྲི་བ་10པའི་དང་པོའི་ལན། ལས་བསྡོམས་ཤོག་གྲངས་53ག་པའི་གཉིས་པའི་གཉིས་ནང་གསལ། བོད་མིའི་རང་དབང་བདུན་ཕྲག་རེར་འདོན་ཐེངས་2000རེ། རྩིས་ལོ་རེར་10080000 དང་། འོད་སྡེར་ཟླ་རེར་འདོན་ཐེངས་རེར་300རྩིས་འཁོར། 300རྩིས་འཁོར་གྱི་ལོ་རེར་5700གསལ་འདུག་པ་འདི་ནི་རྩིས་ནོར་ཤོར་འདུག་རྩིས་ནོར་ཤོར་འདུག་ན་དགོངས་སེལ་ཞུ་རྒྱུ་དང་། བོད་མིའི་རང་དབང་བདུན་ཕྲག་རེར་འདོན་ཐེངས་2000རེ། རྩིས་ལོ་རེར་104000དང་། འོད་སྡེར་ཟླ་རེར་འདོན་ཐེངས་རེར་300། རྩིས་འཁོར་གྱི་ལོ་རེར་3600ཞེས་ལན་འདེབས་གསལ་བཤད་ཞུ་རྒྱུ། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ཁ་པའི་དང་པོའི་ལན། ལས་བསྡོམས་ཤོག་གྲངས་དང་པོའི་ངོ་སྤྲོད་ནང་གསལ། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་དཔལ་ལྡན་བཀའ་ཤག་གི་དགོངས་པའི་དཔྱད་གཞིར་སྙན་འབུལ་བྱ་མཁན་བསམ་བློའི་མཛོད་འཛིན་ལྟ་བུ་ཞིག་ཏུ་འགྱུར་ཐབས་སུ། འདི་གའི་ཁོར་ཡུག་ཚན་པ་ནས་བོད་ནང་གི་ཁོར་ཡུག་གནས་སྟངས་སྐོར་ཟླ་རེར་ཐེངས་རེ་ཙམ་ཚན་པའི་ཉམས་ཞིབ་པས་དཔྱད་པ་བྱས་པའི་གནས་ཚུལ་ཁག་དཔལ་ལྡན་བཀའ་ཤག་ཏུ་སྙན་འབུལ་ཞུས་ཡོད་པ་དང་། མ་འོངས་ཁོར་ཡུག་ཙམ་མིན་པར་ཉམས་ཞིབ་པ་གཞན་ནས་ཀྱང་དེ་ལྟར་བྱ་རྒྱུ་ཡི་འབད་བརྩོན་ཞུ་རྒྱུ་ཡིན། གཉིས་པའི་ལན། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ལྷན་ཚོགས་འདི་ལོ་སྤྱི་ཟླ་བདུན་པའི་ཚེས་20ཉིན་ཚོགས་ཟིན་པར། དེ་ཡི་སྐབས་འགན་ལྷན་ནས་ཉམས་ཞིབ་ཁང་ཡར་རྒྱས་དང་གོང་འཕེལ་འགྲོ་རྒྱུའི་ཆེད་ལམ་སྟོན་གནང་ཡོད་པ། དཔེར་ན། ཉམས་ཞིབ་ཁང་ནང་ཉམས་ཞིབ་སྡེ་ཚན་དབྱེ་བ་དགོས་མིན་སྐོར་ལ་ལམ་སྟོན་གནང་བ་དང་། ཉམས་ཞིབ་པའི་སྤུས་ཚད་ཡར་རྒྱས་གཏོང་རྒྱུ་དང་། བརྗོད་གཞི་འཕར་མ་གང་དང་གང་གི་ཐོག་ཉམས་ཞིབ་བྱ་དགོས་པའི་སོགས་ཀྱི་ལམ་སྟོན་གནང་། གསུམ་པའི་ལན། ཐའེ་ཝན་བོད་རིགས་ཚོགས་པའི་བོད་དོན་ཚོགས་འདུ་ཞིག་གོ་སྒྲིག་གནང་བར། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་མཆོག་ནས་རྒྱ་ནག་ཕྱི་ནང་གཉིས་སུ་གནས་པའི་རྒྱ་རིགས་ལ་འབྲེལ་མཐུད་འབད་བརྩོན་ཇི་ཞུས་སྐོར་ཞེས་པའི་བརྗོད་གཞིའི་ཐོག་གཏམ་བཤད་གནང་འདུག་ལས་བསྡོམས་ནང་གཏམ་བཤད་ཀྱི་འགོ་བརྗོད་གོ་ནོར་སོང་བར་དགོངས་སེལ་དང་སྦྲགས་ནོར་བཅོས་ཞུ་འཐུས་ཆོག་པ་ཞུ། བཞི་པའི་ལན། འདི་ག་ལས་ཁུངས་ནས་མཁས་དབང་ཁག་གདན་ཞུ་གིས་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུའི་ལས་བྱེད་རྣམས་ལ་གཏམ་བཤད་གོ་སྒྲིག་བྱེད་བཞིན་པར། མཁས་དབང་རྣམས་ཀྱི་གཏམ་བཤད་ཁག་གི་བརྙན་པར་འདི་ག་ལས་ཁུངས་ཀྱི་དྲ་རྒྱ་www.tibetpolicy.net་ནང་དུ་བཅུག་བཞིན་པ་མ་ཟད། བརྙན་འཕྲིན་དེ་དག་ཕྱི་དྲིལ་ལས་ཁུངས་ཀྱི་བརྙན་འཕྲིན་ཚན་པའི་ནང་ཕྱོགས་བསྡུས་ཀྱིས་གསོག་འཇོག་གསོག་འཇོག་བྱེད་བཞིན་ཡོད། ན་གཞོན་ཉམས་ཞིབ་ཀྱི་ཚོགས་འདུའི་གཏམ་བཤད་ཁག་ཕྱོགས་སྒྲིག་གིས་འདི་ག་ལས་ཁུངས་ཀྱི་ལོ་རེའི་དུས་དེབ་ནང་འདོན་སྤེལ་ཞུ་བཞིན་ཡོད། ག་པ། ལྡི་ལི་དོན་ཁང་། ལན། བསྔགས་བརྗོད་གནང་བ་ཐུགས་རྗེ་ཆེ། ང་པ། བྱང་ཨ་རིའི་སྐུ་ཚབ་དོན་ཁང་། དང་པོའི་ལན། ལན། ཨ་རིའི་སྲིད་འཛིན་གསར་པ་ཌོ་ནལ་ཊམ་གྱིས་འོས་བསྡུའི་ལས་རིམ་སྐབས་དང་སྲིད་འཛིན་གྱི་མཛད་འགན་བཞེས་ནས་ད་བར་བོད་ནང་གི་བོད་དོན་སྐོར་དགོངས་པ་གང་ཡོད་གསལ་པོ་མེད། ད་ལྟའི་ཆར་ཕྱི་སྲིད་ལས་ཁུངས་ནང་བོད་དོན་དམིགས་བསལ་འབྲེལ་མཐུད་པ་ བསྐོ་ཐུབ་པ་བྱུང་མེད་ཀྱང་བོད་དོན་རྒྱབ་སྐྱོར་དང་རོགས་ཕན་ཐོག་སྲིད་བྱུས་སྔར་ལྟར་གནང་རྒྱུ་ཡི་རེ་བ་ཞུ་གི་ཡོད། ཨ་རིའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་རེག་སི་ཊི་ལར་སན་མཆོག་བསྐོ་གཞག་འོས་མིན་གྱི་དྲི་བ་དྲིས་པའི་ལན་ནང་དང་། ཨ་རི་གཞུང་གིས་རྒྱ་ནག་ནང་གཞུང་ཚབ་ཊེ་རི་བྷ་ར་སི་ཊེད་བསྐོ་གཞག་འོས་མིན་སྐབས་ཀྱི་དྲི་བ་དྲིས་ལན་ནང་དོན་གཅོད་དང་དོན་ཁང་ལས་བྱེད་ཕོ་བྲང་དཀར་པོ་དང་ཕྱི་སྲིད་ལས་ཁུངས་ཀྱི་ལས་བྱེད་མཛད་འཆར་སྐབས་ཀྱང་ཨ་རི་གཞུང་གིས་སྔར་སྲིད་བྱུས་གང་འཛིན་པ་དེ་ལ་འགྱུར་བ་མེད་པ་ལྟ་བུ་མངོན་ཞིང་། ཨ་རི་སྲིད་འཛིན་མཆོག་གིས་2018་སྔོན་རྩིས་འཆར་འབུལ་ནང་PRM Population Refugee Migration མི་འབོར་སྐྱབས་བཅོལ་མི་འབོར་སྤོ་ཤུགས་ཚན་པ་ནས་ཐོབ་བཞིན་པའི་རོགས་དངུལ་མ་གཏོགས་གཞན་བོད་ཕྱི་ནང་གཉིས་སུ་དཔལ་འབྱོར་གྱི་རོགས་སྐྱོར་མེད་པ་བཟོས་པ་དེ་ཡི་ཐོག་གྲོས་ཚོགས་གོང་འོག་གཉིས་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་བརྩི་དང་ཆེ་མཐོང་ཆེན་པོ་ཡོད་ཁར། དེ་གའི་སྐུ་ཚབ་དོན་གཅོད་ཁང་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གཉིས་ཀྱིས་ཞུ་གཏུག་རིམ་བསྟུད་ཞུས་པ་དང་། དཔལ་ལྡན་སྲིད་སྐྱོང་མཆོག་ཕྱི་ཟླ་ལྔ་པའི་ནང་ས་གནས་སུ་ཕྱོགས་ཕེབས་སྐབས་སུ་ནན་ཞུ་གནང་འབྲས་སུ་གྲོས་ཚོགས་འོག་མའི་འབྲེལ་ཡོད་སྔོན་རྩིས་ཚོགས་ཆུང་གིས་བོད་ཕྱི་ནང་གཉིས་སུ་མུ་མཐུད་དཔལ་འབྱོར་གྱི་རྒྱབ་གཉེར་གནང་དགོས་པའི་སྙན་ཐོ་སྤྱི་ཟླ་བདུན་པའི་ཚེས་12་ཉིན་ཐོན་ཡོད་ཅིང་། བཀའ་ཤག་གིས་ཆེད་རྫོང་གནང་བའི་དོན་ཟུར་སྐལ་རྡོར་ལགས་ནས་ཀྱང་སྤྱི་ཟླ་བདུན་པའི་ཚེས་13་དང་14་ཉིན་གཉིས་རིང་འབྲེལ་ཡོད་ལས་བྱེད་ཁག་ཅིག་ལ་མཇལ་འཕྲད་གནང་ཡོད། གྲོས་ཚོགས་ཀྱི་དབྱར་ཁའི་གུང་སེང་མཚམས་གྲོས་ཚོགས་གོང་མ་ཡི་སྔོན་རྩིས་ཕྱོགས་མཚུངས་ནས་ཀྱང་དེ་ལྟར་རྒྱབ་གཉེར་ཡོང་རེ་ཡོད། ཨ་རི་ནང་སྔོན་རྩིས་བཀའ་འཁྲོལ་གཏན་འབེབས་བྱེད་ཕྱོགས་ཐད་གྲོས་ཚོགས་གོང་འོག་གཉིས་ལ་འགན་དབང་ཆེ་བ་ཡོད། ད་ལྟའི་ཆར་གནས་སྟངས་ལ་གཞིགས་ན། ད་ལྟའི་འགྲོ་བཞིན་པའི་2017་ལོ་ཡི་བོད་དོན་རོགས་སྐྱོར་སྔོན་རྩིས་གང་ཡིན་པ་དེ་ལྟར་2018་ནང་ཐོབ་པའི་རེ་བ་ཞུ་བཞིན་ཡོད། ད་10%་དང་28་ཅིག་བཅག་གི་ཡིན་ཞེས་བྱས་ཡོངས་གྲགས་ཞུས་པ་འདིའི་ཐོག་ནས་འགྱུར་བ་འགྲོ་ན་མ་གཏོགས་སྤྱི་ཡོངས་རང་འཇགས་གནས་པའི་རེ་བ་ཡོད་ཅེས་ཞུ་བ་ཡིན། དྲི་བ་གཉིས་པའི་ལན། ཨ་རིའི་ཕྱི་སྲིད་བཀའ་བློན་གསར་པ་འདེམས་ཐོན་བྱུང་མཚམས། དེ་གའི་སྲིད་སྐྱོང་མཆོག་གི་མཚན་ཐོག་ནས་ཨ་རི་སྲིད་འཛིན་དང་ཕྱི་སྲིད་བཀའ་བློན་གཉིས་ཀར་ལ་འཚམས་འདྲི་དང་། བོད་དོན་དམིགས་བསལ་འབྲེལ་མཐུད་པ་བསྐོ་གཞག་ཡོང་བའི་འབོད་སྐུལ་ནན་ཏན་ཞུས་པ་མ་ཟད། དེ་ལ་འབྱོར་ལན་ཡང་གནང་སོན་བྱུང་ཡོད། དེ་བཞིན་ཨ་རིའི་དོན་ཁང་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གཉིས་ནས་ཀྱང་ཨ་རིའི་གྲོས་ཚོགས་འཐུས་མི་གྲངས་38་ལ་ཞུ་གཏུག་ཕུལ་བྱས། ཁོང་རྣམ་པས་ཡིན་པ་ཡིན་ན་ཡང་ཕྱག་བྲིས་ཤིག་ཨ་རི་སྲིད་འཛིན་ལ་ཕུལ་ཡོད་པ་དང་། ད་ག་ནང་བཞིན་མུ་མཐུད་ནས་འབད་བརྩོན་གནང་དང་གནང་བཞིན་པ་ཡིན་ཞུ་ཡ་ཡིན། དེ་ནས་དྲི་བ་གཉིས་པའི་ལན། རྩིས་ལོ་འདིའི་ནང་ཨ་རིའི་གྲོས་ཚོགས་འཐུས་མི་དང་ལས་བྱེད་གོང་འཁོད་ལས་མང་བ་མཇལ་འཕྲད་ཞུས་ཐུབ་ཡོད་རུང་། ད་རེས་ཀྱི་ཐོ་གཞུང་ནང་ཨ་རིའི་གྲོས་ཚོགས་འཐུས་མི་18་དང་གྲོས་ཚོགས་འཐུས་མི་ལས་བྱེད་32་མཇལ་འཕྲད་བྱུང་ཐུབ་པ་གསལ་ཡོད། གསུམ་པའི་ལན། དོན་ཁང་ནང་ལས་བྱེད་བཞི་ལས་མེད་སྟབས་དུས་ཚོད་མང་ཆེ་བ་དེ་ཨ་རིའི་ནང་གཏོང་བཞིན་ཡོད། ཁེ་ན་ཌར་དགོས་གལ་ནམ་བྱུང་ལ་ཆེད་བཅར་ཞུ་བཞིན་ཡོད། དེ་མིན་ཁེ་ན་ཌ་བོད་དོན་རྒྱབ་སྐྱོར་ཚོགས་པ། Canada Tibet Committee དང་ཁེ་ན་ཌ་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ཨ་རིབ་བི་ར་ནི་མཆོག་གི་ལས་ཁུངས་བརྒྱུད་འབྲེལ་བ་བྱེད་མུས་ཡིན། དཔལ་ལྡན་སྲིད་སྐྱོང་མཆོག་ཕྱོགས་ཕེབས་གནང་སྐབས་དང་སྤྱི་ཟླ་བཞི་པའི་དང་དྲུག་པའི་སོ་སོར་ཁེ་ན་ཌར་ཕྱོགས་བསྐྱོད་ཀྱི་ཆེད་བཅར་ཞུས་ཡོད། མ་འོངས་པར་ཁེ་ན་ཌ་ནང་ཆབ་སྲིད་ཀྱི་ལས་འགུལ་ཚགས་ཚུད་ཡོང་སླད། བོད་དོན་རྒྱབ་སྐྱོར་ཚོགས་པ་དང་བོད་རིགས་སྤྱི་མཐུན་ཚོགས་པ་ཁག་གི་མཉམ་རུབ་ནུས་པ་གོང་འཕེལ་གཏོང་རྒྱུ་ཡི་སྐོར་གོ་བསྡུར་ཞུ་བཞིན་པ་ཡིན། བཞི་པའི་ལན། ཟུར་བཅར་ཡིག་ཆར་ཁ་གསལ་མི་འདུག་གོ་གསུངས་སོང་། ད་ཡོད་དོ་ཞེས་བྱས་གདེང་འཇོག་ཕུལ་ཆོག་པ་བྱས་ཞེས་ཞུ་ཡ་ལགས་འོང་། ཨ་ནི་བཅར་བ་བོད་ཡུལ་དོན་གཅོད་ཁང་དང་པོའི་ལན། བཀའ་དྲུང་ཡིག་ཚང་ནས་ཕྱི་ལོ་2008་ཕྱི་ཟླ་དྲུག་པའི་ཚེས་20་འཁོད་ཡིག་ཨང་ཀ་60425ཀླད་ཀོར8ཀླད་ཀོར9། རྩ་འཛིན་ལམ་སྟོན་ནང་བོད་མི་ངོ་མ་ཡིན་པའི་ཁུངས་སྐྱེལ་ར་སྤྲོད་གསལ་པོ་ཡོད་པ། ལག་དེབ་ཚད་ལྡན་ཡོད་པའི་ཐོག་དཔྱ་ཁྲལ་དུས་ཐོག་འབུལ་བཞིན་ཡོད་པ། ལག་ཁྱེར་ནང་འཁོད་རྒྱུ་ཡི་སྐྱེས་ཚེས་སམ། གཉེན་སྒྲིག་བྱེད་སྒོ་ཚད་འཛིན་འཕེར་བ་ཡོད་རིགས་ལ་ས་གནས་འགོ་འཛིན་བྱེ་བྲག་པ་རེ་རེ་ནས་སྤྲོད་མ་དགོས་པ་བོད་དོན་ཁང་རང་ནས་ཞིབ་འཇུག་ནན་ཏན་གྱིས་སྤྲོད་ཐུབ་ཞེས་པའི་བཀའ་ཡིག་དགོངས་དོན་ཕྱི་ལོ་2008ནས་གོང་གསལ་ལག་ཁྱེར་གནང་མུས་ཡིན། གཉིས་པའི་ལན། ས་གནས་མི་མང་རྣམས་ཀྱང་དེ་མཚུངས་ཀྱི་འདོད་བློ་ཁེངས་པ་ཞིག་བྱུང་བར་ངོས་འཛིན་ཞུ་བཞིན་ཡོད། གསུམ་པའི་ལན། ཉིན་རེར་ཟས་སྒོ་དོད་ཨ་སྒོར་1ཕུལ་ཏེ། རྒས་གསོ་ཁང་དུ་ཉར་བཞིན་པ་ལས་བསྡོམས་ནང་གསལ་ལྟར་རྒས་འཁོགས་གཉིས་དང་དེའི་ལོ་གཅིག་བཅས་ཁྱོན་བསྡོམས་གསུམ་ཡོད། དང་པོ། ཀུན་ཐུབ། ཤ་བ་ར་གསུམ་ནས་ས་གནས་ཁྱབ་ཁོངས་ནག་པོ་ཆེ་ནས་ཡིན། གཉིས་པ། ཀུན་བཟང་ལྷ་མོ། མཆོད་འཇོར་ས་གནས་ཁྱབ་ཁོངས་མཆོད་རྟེན་ས་ཁུལ་ནས་ཡིན། གསུམ་པ། རྨོ་མོ་ཡེ་ཤེས། མཆོད་འཇོར་ས་གནས་ཁྱབ་ཁོངས་མཆོད་རྟེན་ས་ཁུལ་ནས་ཡིན། ཆབ་པ། སུད་སི་སྐུ་ཚབ་དོན་གཅོད་ཁང་། དྲི་བ་དང་པོའི་ལན། འགྲོ་བ་མིའི་ཐོབ་ཐང་གི་ལོ་འཁོར་ཚོགས་ཆེན་སྐབས་བོད་དོན་ཞུ་གཏུག་དང་གཏམ་བཤད། བགྲོ་གླེང་སོགས་གང་ལ་ཅི་ཐུབ་བྱས་འབྲས་སུ་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་སྔ་རྗེས་སུ་རྒྱལ་ཁབ་མང་པོས་རྒྱ་ནག་སྐྱོན་བརྗོད་དང་། རྒྱ་ནག་ལ་སྐྱོན་བརྗོད་དང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་གི་གནས་བབ་ཐོག་བློ་འཚབ་དང་ཞུ་གཏུག་ལས་འགུལ་ལ་རྒྱབ་སྐྱོར་གནང་བར་འབྲེལ་ཡོད་ཚང་མར་ཡི་རང་བསྔགས་བརྗོད་ཞུས་པ་དང་། རྒྱུན་མཐུད་ཐུབ་པའི་རེ་བ་ཞུ་གི་ཡོད། རེ་བ་ཞུ་གི་ཡོད། ཕེབས་པར་ཐུགས་རྗེ་ཆེ། སླད་མར་ཡང་མུ་མཐུད་གང་ཐུབ་ཅི་ཐུབ་འབད་བརྩོན་ངེས་ཞུ་ཆོག་པ་ཞུ་རྒྱུ། དྲི་བ་གཉིས་པའི་ལན། གྷི་རིས་ནང་བོད་མི་གཅིག་ལྷག་པ་དེ་རྗེས་སུ་གར་སོང་ཆ་མེད་དུ་སོང་འདུག་དོ་བདག་ནས་འདི་ག་ལས་ཁུངས་ལ་འབྲེལ་གཏུག་ནམ་ཡང་བྱེད་རིགས་མ་བྱུང་། འོན་ཀྱང་འདི་ནས་གྷི་རིས་མཚོ་ཁུག་གཡས་གཡོན་གྱི་བཙོན་ཁང་འགའ་ཤས་ཡོད་པ་དེར་འབྲེལ་བ་ཞུས་ཀྱང་རྩད་གཅོད་ཐུབ་པ་བྱུང་མ་སོང་། གོ་ཐོས་སུ་ཡུ་རོབ་ཀྱི་རྒྱལ་ཁབ་ཆེ་གེ་མོ་ཞིག་ལ་སླེབས་འབྱོར་བྱུང་སྐད་ཙམ་ལས་ཁུངས་ལྡན་གནས་ཚུལ་ཤེས་རྟོགས་ཐུབ་པ་བྱུང་མ་སོང་ཞུ་རྒྱུ། ལར་ནས་རང་རེ་ཡི་བོད་རིགས་གང་ཞིག་ལ་དཀའ་ངལ་འཕྲད་སྐབས་གཞུང་ལ་འབྲེལ་བ་བྱས་པ་ལས་དེ་ནས་གྲོལ་རྗེས་འབྲེལ་བ་ཞུ་མཁན་ཧ་ཅང་ཉུང་ཉུང་རེད་འདུག་ཞུ་རྒྱུ། གསུམ་པའི་ལན། མ་འོངས་པར་གནད་དོན་འདི་ཡི་རིགས་ནམ་འཕྲད་སྐབས་བདེ་སྲུང་ལས་ཁུངས་དང་ལྡི་ལི་དོན་གཅོད་བཅས་ལ་འབྲེལ་བ་ངེས་ཞུ་ཆོག་པ་ཞུ་རྒྱུ། དྲི་བ་བཞི་པའི་ལན། འདིའི་ཐད་དཔལ་ལྡན་སྲིད་སྐྱོང་གཙོས་བཀའ་བློན་རྣམ་པ་ཕྱོགས་ཕེབས་སྐབས་བཀའ་སློབ་ལམ་སྟོན་གནང་དང་གནང་མུས་ཡིན་པ་མ་ཟད། གཞོན་སྐྱེས་ཚོར་ཟུར་མཇལ་གྱི་གོ་སྐོན་སློབ་གསོ་རྒྱག་མུས་ཡིན། བྱ་བ། ཉི་ཧོང་དང་ཤར་ཨེ་ཤི་ཡའི་སྐུ་ཚབ་དོན་གཅོད་ཁང་དང་པོའི་ལན། ལས་དོན་རྣམས་ལ་བསྔགས་བརྗོད་གནང་བ་ཐུགས་རྗེ་ཆེ། འབྱུང་འགྱུར་རྒྱལ་སྤྱིའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་སྐབས་བདུན་པའི་ནང་ཉི་ཧོང་གྲོས་ཚོགས་འཐུས་མི་གང་མང་མཉམ་ཞུགས་ཐུབ་པའི་འབད་བརྩོན་ཞུ་རྒྱུ་ཡིན། ཉ་པ། ཨིང་ལན་སྐུ་ཚབ་དོན་གཅོད་ཁང་དང་པོའི་ལན། དབྱིན་ཡུལ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ། All Party Parliamentary Group of Tibet UK གནས་བབ་སྐོར་ལ་དོགས་འདྲི་ཕེབས་ཐད། ཕྱི་ལོ་2017ཕྱི་ཟླ་དྲུག་པའི་ནང་དབྱིན་ཡུལ་དུ་རྒྱལ་ཡོངས་འོས་བསྡུ་ཆེན་མོ་བྱུང་བ་དང་འབྲེལ། ཕྱི་ལོ་2017ཕྱི་ཟླ་ལྔ་པའི་ཚེས་3ཉིན་ནས་སྐབས་དེ་ཡི་དབྱིན་ཇིའི་གྲོས་ཚོགས་ནུས་མེད་ཕྱིན་པར་བརྟེན། དབྱིན་ཡུལ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་ཡོད་མུས་དེ་ལྟར་ཡང་རང་བཞིན་གྱིས་ནུས་མེད་ཆགས་ཡོད། ད་ཆ་དབྱིན་ཡུལ་གྲོས་ཚོགས་གསར་པ་ཕྱི་ལོ་2017ཕྱི་ཟླ་དྲུག་པའི་ཚེས་21ནས་ལོ་ལྔ་ཡི་རིང་གསར་འཛུགས་གནང་རྗེས་དབྱར་ཁའི་བར་གསེང་ཐོག་གནས་ཡོད། ཕྱི་ལོ་2017ཕྱི་ཟླ་དགུ་པའི་ཚེས་15ནས་དབྱིན་ཇིའི་གྲོས་ཚོགས་ཚོགས་སྐོང་གནང་བའི་རྗེས་སུ་དབྱིན་ཡུལ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་གསར་འཛུགས་ཞུ་རྒྱུ་ཡིན་པ་དང་། གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་གསར་འདེམས་རྗེས་སྔར་བཞིན་མཉམ་ཞུགས་གནང་ཐུབ་པའི་འབོད་སྐུལ་ཞུ་རྒྱུ་ཡིན། དྲི་བ་གཉིས་པའི་ལན། ཕྱི་ལོ་2016སྤྱི་ཟླ་10པའི་ཚེས་16ཉིན་སི་ཀོ་ཊིཤ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ། Cross Party Parliamentary Group for Tibet གསར་འཛུགས་གནང་ཐུབ་པ་བྱུང་ཡོད། དྲི་བ་གསུམ་པའི་ལན། བར་སྐབས་ཤིག་ནས་ཚོགས་པའི། Tibet Society ཚོགས་པའི་གནས་བབ་ཐོག་དཀའ་ངལ་འཕྲད་པར་བརྟེན། དོན་ཁང་ནས་གནས་སྟངས་ཇི་ཆགས་མཁྱེན་རྟོགས་ཡོང་སླད། ཚོགས་པའི་འགན་འཛིན་དང་ཚོགས་མི་ཁག་ཅིག་དོན་ཁང་དུ་ལྷན་འཛོམས་ཀྱིས་ཚོགས་པའི་གནས་སྟངས་དཀའ་སེལ་དང་ཚོགས་པ་ཡར་རྒྱས་གཏོང་ཕྱོགས་ཐད་ལ་གོ་བསྡུར་ཞུས་ཡོད་པ་དང་། ཉེ་ལམ་ཚོགས་པའི་དཔལ་འབྱོར་བསྡུ་རུབ་དང་ཞུ་གཏུག་ལས་དོན། གཞན་ཡང་འཛིན་སྐྱོང་ལས་དོན་བཅས་ཀྱི་ཆེད་ཞོར་ལས་ལས་བྱེད་བཞི་བསྐོ་གཞག་གནང་ཟིན་འདུག་ན། འདི་ནས་ཚོགས་པའི་གནས་བབ་ཡར་རྒྱས་འགྲོ་ཐུབ་པའི་རེ་བ་ཞུ་བཞིན་ཡོད། ཚོགས་པ་འདི་ཉིད་དམིགས་བསལ་གལ་འགངས་ཆེ་བ་ཞིག་ལ་ངོས་འཛིན་གནང་གི་ཡོད་པར་བརྟེན། རྒྱུན་གནས་དང་ཡར་རྒྱས་འགྲོ་ཐུབ་དགོས་གལ་ལ་སོང་། འདི་ནས་ཀྱང་མཐུན་འགྱུར་གང་འོས་ཞུ་བཞིན་ཡོད། ལྟ་བ། སྦར་སིལ་སྐུ་ཚབ་དོན་གཅོད། དང་པོའི་ལན། བསྔགས་བརྗོད་གནང་བར་ཐུགས་རྗེ་ཆེ། འདི་ནས་འབྲེལ་ཡོད་ལས་ཁུངས་དང་དཔོན་རིགས། གྲོས་ཚོགས་འཐུས་མི་ལ་སོགས་པར་མཇལ་འཕྲད་ཀྱིས་ཞུ་གཏུག་ཞུ་བཞིན་ཡོད་པ་མ་ཟད། བོད་རིགས་ཡིག་ཆ་མེད་མཁན་རིགས་ལ་ཡིག་ཆ་མཁོ་སྒྲུབ་དང་རྒྱབ་གཉེར་འབུལ་དགོས་རིགས་གང་ཡོང་རོགས་སྐྱོར་ཞུ་བཞིན་ཡོད་ན་ཡང་། གཞན་དབང་སྟབས་བསྟུན་དང་ལྷག་པར་དུ་སྦེལ་ཇམ་ནང་ཁྲིམས་སྒྲིག་སྔར་བཞིན་ལག་བསྟར་གནང་མུས་ལ་བརྟེན། སྐྱབས་བཅོལ་ངོས་ལེན་མ་གནང་བའི་དཀའ་ངལ་ཆེན་པོ་མུ་མཐུད་འཕྲད་མུས་ཡིན། ཐ་བ། ཐེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་ཁང་ལན། བསྔགས་བརྗོད་གནང་བར་ཐུགས་རྗེ་ཆེ་དང་། སླད་མར་ཡང་མུ་མཐུད་མཇུག་སྐྱོང་འབད་བརྩོན་ངས་ཞུ་ཆོག་པ་ཞུ། ད་བ། ལྷོ་ཨ་ཧྥེ་རི་ཀའི་སྐུ་ཚབ་དོན་གཅོད་དང་པོའི་ལན། དེ་སྔ་འདི་གར་ཕྱག་རོགས་ལས་དྲུང་གཅིག་ཡོད་པ་ཕྱི་ལོ་2016སྤྱི་ཟླ་2པའི་ཚེས་17ལ་གནས་སྤོ་གནང་ཚབ་ཏུ། བཀའ་ཤག་གི་དགོངས་པར་འདི་གའི་གང་ཅིའི་གནས་སྟངས་ལ་གཞིགས་པར་ཆོས་དགེ་ཞིག་བསྐོ་གཞག་བྱུང་ན་དགེ་མཚན་ཆེ་བར་གཟིགས་ནས་ཆོས་དགེ་གསལ་བསྒྲགས་རིམ་པ་སྤེལ་རྗེས་ཕྱི་ལོ་2016ནང་སློབ་དགེ་ཞིག་ཆོས་དགེར་བསྐོ་གཞག་གནང་ཡང་རྗེས་སུ་དོ་བདག་ནས་ཕྱིར་འཐེན་གནང་། འདི་ལོ་སྤྱི་ཟླ་7པའི་ནང་བསྐྱར་དུ་ཆོས་དགེ་བསྐོ་གཞག་གནང་ནས་ད་ལྟ་ཐོངས་མཆན་ཞུ་རྒྱུ་ཡི་ལས་རིམ་འགྲོ་མུས་ཡིན། གཉིས་པ་ལན། ལྷོ་ཨ་ཧྥེ་རི་ཀའི་གཞུང་དང་རྒྱ་ནག་དབར་ཚོང་དང་དཔལ་འབྱོར་སོགས་ཀྱི་འབྲེལ་ལམ་ཆེན་པོ་ཡོད་པ་དང་། གཉིས་ནས་གཞུང་འཛིན་ཚོགས་པ་ANC་ཤོག་ཁག་ནང་ཁུལ་ཆབ་སྲིད་ཀྱི་གནས་སྟངས་ལ་གཟིགས་པ་ཡིན་ན། གོང་ས་མཆོག་གདན་ཞུ་ཐུབ་མིན་ད་ལྟ་ཞུ་ཚོད་དཀའ། བཅས་ཀྱི་ལན་འདེབས་སུ་དཔལ་ལྡན་ཚོགས་གཙོ་མཆོག་ཐུགས་རྗེ་གནང་། དེ་རིང་གི་ལས་རིམ་གཉིས་པའི་ནང་གསེས་ཅ་བ། ཕྱི་དྲིལ་ལས་ཁུངས་མ་ལག་དང་བཅས་པའི་ལས་བསྡོམས་ཐོག་སྤྱི་ཡོངས་བགྲོ་གླེང་དང་བཀའ་ཤག་གི་ལན་འདེབས་གསལ་བཤད་ཕུལ་ཡ་ཡིན། སྤྱི་འཐུས་ཚེ་དབང་རིག་འཛིན་ལགས། དཔལ་ལྡན་ཚོགས་གཙོ་མཆོག་ཕྱི་དྲིལ་ལས་ཁུངས་ཀྱི་ལས་བསྡོམས་དང་འབྲེལ་བའི་ཐོག་ནས་གནད་དོན་ཁག་ཅིག་ལ་ཡ། དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་དང་དཔལ་ལྡན་སྲིད་སྐྱོང་མཆོག་ལ་ཡ་བཀའ་འདྲི་ཞུ་ཡས་ཅིག་ཡོད། དང་པོ་དེ་ལ་ཡ། ད་ཉེ་བའི་ཆ་ནས་རྒྱ་ནག་དང་འབྲེལ་བའི་རྒྱལ་སྤྱིའི་ནང་ལོགས་ལ་ཡ་གནད་དོན་མང་དག་ཅིག་ཆགས་བསྡད་ཡོད་རེད། ལྷོ་དང་ཤར་རྒྱ་ནག་རྒྱ་མཚོ་གི་རྩོད་རྙོག་རེད། ད་ག་ནང་བཞིན་གྱི་ཉེ་བའི་ཆ་ནས་འབྲོག་ལམ་གྱི་གནད་དོན་འདི་རེད། ཨ་ནི་ལྷག་པར་དུ་ད་ཚབས་ཆེ་བའི་བྱང་ཀོ་རི་ཡ་གི་གནད་དོན་ད་ཡོངས་གྲགས་ཆགས་བསྡད་ཡོད་རེད། ཨ་ནི་བྱང་ཀོ་རི་ཡ་གི་གནད་དོན་འདི་ཆ་བཞག་པ་ཡིན་ན་རྒྱ་ནག་དང་ཐད་ཀར་འབྲེལ་བ་ཡོད་བསྡད་པ་དང་། བྱང་ཀོ་རི་ཡ་གི་དཔལ་འབྱོར་གྱི་ཡོང་ཁུངས་ཆ་བཞག་པ་ཡིན་ན་80%ཡས་མས་ཅིག་རྒྱ་ནག་ནས་ཡོང་གི་ཡོད་པ་འདིའི་ཐོག་ལ་ཡ། ཨ་ནི་ད་ལྟའི་ཨ་རིའི་སྲིད་གཞུང་ནས་རྒྱ་ནག་ལ་ཡ་གནོན་ཤུགས་སྤྲད་བྱས། ཨ་ནི་བྱང་ཀོ་རི་ཡ་ལ་ཡ་ཅིག་ད་གང་བྱས་བཀག་འགོག་བྱེད་ཐུབ་ཡས་ཀྱི་ཐབས་ཤེས་གནང་བསྡད་པ། ད་མང་པོ་ཅིག་ཞུ་མི་དགོས་པའི་ཐོག་ནས། ད་གནད་དོན་འདི་གའི་དེ་ལ་ཡ་གཞི་བཅོལ་བའི་ཐོག་ནས་སྤྱི་ཡོངས་ནས་རྒྱ་ནག་གིས་ད་ཅིག་རྒྱལ་སྤྱིའི་སྡིངས་ཆའི་ཐོག་ལ་ཡ་ད་ཅིག་བྱ་སྤྱོད་ངན་པ་ཟེར་ན་མི་འདུག་འདི་འདྲས་ཀྱི་རྐྱེན་པས་ཀྱིས་ད་རྒྱལ་སྤྱིའི་ཐོག་ནས་བོད་དོན་ཐོག་ལ་ཡ་བཟང་ཕྱོགས་ཀྱི་རྣམ་པ་དང་ཡང་ན་འབུར་དུ་ཐོན་པའི་གི་རྒྱབ་སྐྱོར་གྱི་གནས་ཚུལ་འདི་འདྲས་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་ལ་ཡ་རེད། དཔལ་ལྡན་སྲིད་སྐྱོང་མཆོག་ལ་ཡ་གསུང་ཡ་ཨ་ཡོད་ན་ཞེས་བྱས་དྲི་བ་དང་པོ་དེ་འདི་ཆགས་བསྡད་ཡོད། དེ་ནས་གཉིས་པ་དེ། ད་ལྟ་ལས་བསྡོམས་ནང་ལོགས་ལ་ཡ་དམིགས་བསལ་ངས་ད་ལྟ་ཁ་གསལ་པོ་ཅིག་མཇལ་མ་སོང་། ཡིན་པས་ནས་གནས་ཚུལ་ཐོན་ཡ་ལ་ཡ་ད་ལྟ་ ད་ངས་འདི་བོད་བསྒྱུར་ཏག་ཏག་ཞིག་བསྡད་ཀྱི་ཡོད་ན་མེད་ན། དཔལ་ལྡན་ཚོགས་གཙོ་མཆོག་ཨིན་ཇི་ནང་ལོགས་ལ་ཡ་Mixed Heritage་ཟེར་ཞིག་འདུག་འདིའི་ཐོག་ལ་ཡ་སོ་སོའི་གི་བསམ་ཚུལ་ཅིག་དེ་རིང་གྲོས་ཚོགས་ཀྱི་སྡིངས་ཆ་རྩ་ཆེན་པོ་འདི་སྒང་ལ་ཡ་ཞུ་ཡས་ཀྱི་འདོད་པ་བྱུང་སོང་། བོད་རིགས་འདྲེས་མའི་གི་ཕྲུ་གུ་ཚོའི་གི་ཚོགས་འདུ་ཞེས་བྱས་ད་ཕྱི་ཟླ་10པའི་གི་ཕལ་ཆེར་བདུན་ཕྲག་དང་པོ་གཉིས་པ་དེ་བ་ནང་ལ་ཡ་ཚོགས་ཡ་རེད་ཤག་གནད་དོན་འདི་དང་འབྲེལ་བའི་ཐོག་ནས་སོ་སོའི་གི་བསམ་ཚུལ་མ་ཞུས་གོང་ལ་ཡ་གསལ་པོ་ཅིག་ག་རེ་ཞུ་ཡ་འདོད་པ་ཡོད་ལབ་ཡིན་ན། མི་ཅིག་ཡིན་པའི་ཆ་ནས་རེད། བོད་མི་ཅིག་ཡིན་པའི་ཆ་ནས་ཡ་སོ་སོའི་སྒེར་གྱི་རང་དབང་དེ་ལ་ཡ་སོ་སོའི་ངོས་ནས་ཅིག་བཀག་འགོག་དང་དེ་ལ་ཡ་ཅིག་ག་རེ་ཟེར་དགོས་རེད། རང་དབང་འཕྲོག་ཡ་གི་བསམ་བློ་རྩ་བ་ཉིད་ནས་མེད། དེ་ཡིན་དུས་སོ་སོའི་སྒེར་གྱི་ངོས་ནས་ཨ་ནི་ཅིག་ག་རེ་གནང་གི་ཡོད་པ་ཡིན་ནའི་དེ་སོ་སོ་རང་གི་འདོད་པ་རེད། དེ་ལ་ཡ་སོ་སོ་རང་ཉིད་ངོས་ནས་ཡ་གུས་བརྩི་ཞུ་གི་ཡོད་ཟེར་བྱས་དེ་གསལ་པོ་བཟོ་གི་ཡོད། འདི་བཟོས་པ་དང་འབྲེལ་བའི་ཐོག་ནས། ད་རིང་གི་ད་ལྟ་ཡོང་རྒྱུ་བསྡད་པའི་གི་ཚོགས་འདུ་འདི་གི་གསལ་བསྒྲགས་ནང་ལོགས་ལ་ཡ་བལྟས་པ་ཡིན་ན། ཨ་ནི། སྲིད་སྐྱོང་བློ་བཟང་སེང་གེ་དང་། དབུས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་ཀྱི་རྒྱབ་སྐྱོར་ཡོད་ཞེས་བྱས་ད་འདི་བསོད་ནམས་ཆེན་པོ་ཡིན་ཟེར་བྱས་དེ་འདྲས་ཅིག་གསལ་བསྒྲགས་ཅིག་སྤེལ་བསྡད་ཤག་ཨ་ནི་སོ་སོའི་དྲན་ཚོད་བྱས་པ་ཡིན་ན། གནད་དོན་འདི་དང་འབྲེལ་བའི་ཐོག་ནས་དེ་སྔ་སྔོན་རྩིས་ནང་ལོགས་ལ་ཡ་ང་ཚོ་ཕལ་ཆེར་བཀའ་མོལ་ཅིག་བྱུང་སོང་བསམ་ས་འདྲ་ཅིག་ཡོད། དེ་ཡིན་དུས་ངས་ད་རིང་ད་ལྟ་གནད་དོན་འདི་ཐོག་ལ་ཡ་ག་རེ་བཀའ་འདྲི་ཞུ་གི་ཡོད་ལབ་ཡིན་ན། དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་ལ་ཡ། མི་རིགས་འདྲེས་མའི་གི་ཚོགས་འདུ་འདི་གཞུང་འབྲེལ་རང་གི་ངོས་ནས་ཨ་ནི་ཅིག་བཀའ་ཤག་གིས་གོ་སྒྲིག་གནང་གི་ཡོད་རེད། དེ་ལ་ཡ་མཐུན་འགྱུར་དང་རྒྱབ་སྐྱོར་གནང་གི་ཡོད་རེད་ཡོད་མ་རེད་ཟེར་ཅིག་འདི་ཁ་གསལ་པོ་ཅིག་བཀའ་ལན་གནང་རོགས་གནང་ཟེར་ཅིག་ངས་འདི་ཞུ་གི་ཡོད། འདི་མིན་པ་ཡིན་ན་ཨ་ནི་ངས་དམིགས་བསལ་ཞུ་ཡ་གང་ཡང་མི་འདུག་གལ་སྲིད་བཀའ་ཤག་གི་ངོས་ནས་གནད་དོན་འདི་ཐོག་ལ་ཡ་ཨ་ནི་ཅིག་ག་རེ་ཟེར་དགོས་རེད། རྒྱབ་སྐྱོར་མཐུན་འགྱུར་གོ་སྒྲིག་ཆ་ཚང་གནང་བསྡད་ཀྱི་ཡོད་པ་ཡིན་ན། ང་ལ་ཡ་བློ་འཚབ་ཅིག་ཡོད། ཨ་ནི་བཀའ་ཤག་ལ་ཡིན་པ་ཡིན་ནའི་བློ་འཚབ་ཅིག་དགོས་ཀྱི་རེད་བསམ་གྱི་ཡོད། གནད་དོན་འདི་གི་ཐོག་ནས་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་བརྡ་ལན་ལོག་པ་ཅིག་འགྲོ་གི་རེད་བསམ་པའི་གི་སོ་སོ་ལ་ཡ་བློ་འཚབ་ཆེན་པོ་ཅིག་ཡོད། ང་ཚོ་རྒྱལ་ཁབ་ཅིག་དང་མི་རིགས་ཅིག་གི་འཐབ་རྩོད་བྱེད་མཁན་ཅིག་ཡིན་ཟེར་ཅིག་བཤད་ཀྱི་ཡོད་རེད། སོང་ཙང་། དེ་སྔ་ད་ལྟ་གྲོས་ཚོགས་འདི་ཚོགས་པའི་གི་ཕལ་ཆེར་ཉིན་དང་པོ་ཡིན་ཟེར་དེ་འདྲས་ཅིག་ལ་ཡ་ཕྱག་སྦྲེལ་སྤྱི་འཐུས་ཅིག་གིས་གསུངས་གནང་སོང་། ང་རང་ཚོའི་མི་རིགས་གཙང་མ་སྐྱེད་སྲིང་བྱེད་དགོས་ཀྱི་རེད་ཟེར་བྱས་སོ་སོ་ཡིན་པ་ཡིན་ནའི་བསམ་བློ་འདི་སྒང་ལ་ཡ་ད་ལྟ་བར་དུ་ཤར་བསྐྱོད་བྱས་བྱས་འགྲོ་བསྡད་མཁན་ཅིག་ཡིན། འདི་ཡིན་དུས་ག་ལ་ཡ། འདི་ཐོག་ལ་ཡ་ད་ལྟ་བཀའ་ཤག་གི་ཆ་ཤས་ཅིག་ག་འདྲས་ཆགས་བསྡད་ཡོད་རེད་ཟེར་བྱས་འདི་བཀའ་འདྲི་གནང་ག་རེ་ཟེར་བཀའ་ལན་གནང་རོགས་གནང་ཟེར་བྱས་ཞུ་ཡ་ཡིན། འདི་མ་གནང་བ་ཡིན་ན་མཇུག་མ་ད་ཅིག་ག་རེ་ཟེར་རེད། ད་ལྟའི་ཆ་ལ་ཡ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་རྒྱ་གར་གྱི་ད་ལག་འཁྱེར་མི་སེར་ལག་འཁྱེར་གྱི་གནད་དོན་ཅིག་ཡོད་བསྡད་པ་རེད། འབྱུང་འགྱུར་བཀའ་ཤག་གི་ངོས་ནས་རྒྱ་གར་གྱི་མི་སེར་ལག་འཁྱེར་ཡོད་མཁན་ཚོ་ལ་ཡ་ཡང་ཅིག་དེ་འདྲས་ཀྱི་གོ་སྒྲིག་ཞུས་བྱས་མཐུན་འགྱུར་རྒྱག་གི་རེད་པས། ཡང་དེ་མ་ཡིན་པའི་གི་ད་ཅིག་ག་རེ་ཟེར་དགོས་རེད། ཚོགས་པ་ཟེར་དགོས་རེད། དེ་འདྲས་མང་པོ་ཅིག་ཡོང་བསྡད་ཀྱི་རེད། དེ་བཀའ་ཤག་གི་དགོངས་པ་རྒྱ་ཆེན་པོ་བཞེས་དགོས་ཀྱི་འདུག་ཅེས་བྱས། སོ་སོའི་གི་འདི་ད་རེས་ད་ལྟ་གོ་སྐབས་འདི་བརྒྱུད་ནས་ཞུ་ཡས་ཀྱི་འདོད་པ་བྱུང་སོང་། དཔེ་མཚོན་གྱི་ཚུལ་དུ་ཞུས་པ་ཡིན་ན་མ་འགྲིག་ཡ་ཡོད་མ་རེད་བསམ་གྱི་ཡོད། དེ་རིང་གནད་དོན་འདི་སྒང་ལ་ཡ། སོ་སོ་འདྲ་བོ་ཅིག་ཡིན་པ་ཡིན་ན་སོ་སོ་ལ་ཡ་ད་ལྟ་བུ་མོ་གཉིས་ཡོད། ལོ་18་དང་16་ཅིག་ཆགས་བསྡད་ཡོད། བུ་མོ་རྒན་པ་འདི་དེ་རིང་ཉེ་ཆར་ཟླ་བ་གཅིག་གི་གོང་ལ་ཡ་མཐོ་སློབ་ལ་ཡ་བསྐྱལ་བ་ཡིན། མཐོ་སློབ་ལ་ཡ་བསྐྱལ་བའི་སྐབས་ལ་ཡ་ཕ་མ་གཉིས་ཀྱི་ངོས་ནས་སློབ་གསོ་རྒྱག་ཡ་གཙོ་བོ་གནད་དོན་གཉིས་ཅིག་ཆགས་བསྡད་ཡོད། གནད་དོན་དང་པོ་འདི། བུ་མོ་རང་ཉིད་ཀྱི་བསམ་བློ་ཡོད་པ་ནང་བཞིན་གྱི་རྒྱལ་སྤྱིའི་འབྲེལ་བའི་སྒང་ལ་ཡ་སློབ་སྦྱོང་བྱས་བྱས་འབྱུང་འགྱུར་བོད་ཀྱི་རྩ་དོན་ཐོག་ལ་ཡ་ཨ་ནི་ཅིག་ལས་དོན་སྒྲུབ་དགོས་ཀྱི་ཡོད་པ་འདི་ལ་ཡ་དཀའ་ངལ་ག་རེ་འཕྲད་ཀྱི་ཡོད་པ་ཡིན་ནའི་གདོང་ལེན་བྱས་བྱས་ཤར་བསྐྱོད་བྱེད་དགོས་རེད་ཟེར་བྱས་གཅིག་དང་། ཨ་ནི་སློབ་གསོ་གཉིས་པ་འདི་བུ་མོ་ལ་ཡ་ག་རེ་ཞུས་ཡིན་ལབ་པ་ཡིན་ན། བུ་མོ་རང་ཉིད་ཤ་ཁྲག་རུས་གསུམ་ནས་བོད་པ་ཅིག་ཆགས་བསྡད་ཡོད་རེད། སོང་ཙང་། འབྱུང་འགྱུར། བུ་མོ་མོ་རང་མི་ཚེ་སྐྱེལ་བའི་སྐབས་ལ་ཡ། སོ་སོའི་གི་བཟའ་ཟླ་ཡིན་པ་ཡིན་ནའི་རེད། སོ་སོའི་གི་ཕྲུ་གུ་ཡིན་པ་ཡིན་ནའི་རེད། འདི་བོད་པ་རང་ཅིག་བྱུང་བ་ཡིན་ན་ཡག་པོ་ཡོད་རེད། འདི་ལ་ཡ་ངེས་པར་དུ་དགོངས་པ་བཞེས་དགོས་རེད་ཟེར་བྱས་ཕ་མ་གཉིས་ཀྱི་ངོས་ནས་ཚོར་བ་ཆེན་པོའི་ཐོག་ནས་ཡ་སློབ་གསོ་བརྒྱབ་བཞག་ཡོད། དེ་ཡིན་དུས་ངའི་བསམ་བློ་འཁྱེར་སྟངས་འདི་འདི་འདྲས་ཅིག་ཡིན་ཟེར་བྱས་དེ་རིང་གནད་དོན་འདི་དང་འབྲེལ་བའི་ཐོག་ནས་གྲོས་ཚོགས་སྡིངས་ཆ་དེ་སྒང་ལ་ཡ་སོ་སོས་ཀྱིས་ཞུ་དགོས་ཡ་འདི་གནད་འགག་ཅིག་མཐོང་བྱས་འདི་ཞུ་གི་ཡོད་ཟེར་བྱས་འདི་གཅིག་ཡིན། དེ་ནས་ད་གནད་དོན་གསུམ་པ་འདི། གནད་དོན་གསུམ་པ་འདི་དཔལ་ལྡན་སྲིད་སྐྱོང་མཆོག་ལ་ཡ་མཁྱེན་གྱི་ཡོད་རེད་བསམ་གྱི་ཡོད། ཉེ་བའི་ཆ་ནས་སྦེལ་ཀོབ་ལ་ཡ་ཕལ་ཆེར་ཉི་མ་གསུམ་ཙམ་གྱི་སྔོན་ལ་རེད། ཕྱི་ཟླ་9པའི་ཚེས་24་ལ་ཡ་ཡིན་ས་ཡོད། སྦེལ་ཀོབ་བོད་ཀྱི་གཞོན་ནུ་ལྷན་ཚོགས་ཟེར་མཁན་ཚོགས་པ་གཅིག་གིས་ལོ་འཁོར་ཚོགས་ཆེན་ཞེས་བྱས་མ་གིར་ལ་ཡ་སྐོང་ཚོགས་བྱས་བཞག་སྐབས་དེ་དུས་ཨ་ནི་སྦེལ་ཀོབ་ལུགས་བསམ་གྱི་ས་གནས་འགོ་འཛིན་ཆོས་རྒྱན་ལ་ཡ་ཡོད་བསྡད་པ། ཆེད་བཅར་གནང་བྱས་ཕ་གིར་ལ་ཡ་ཚོགས་འདུའི་ཐོག་ལ་ཡ་གཏམ་བཤད་གནང་ཡ་རེད། གཟེངས་རྟགས་གནང་ཡ་རེད། དེ་འདྲས་ཀྱི་གནས་ཚུལ་ཅིག་འདུག་ད་འདི་དང་འབྲེལ་བའི་ཐོག་ནས་སོ་སོའི་གི་གོ་སྐབས་འདི་བརྒྱུད་ནས་འདི་སྒང་ལ་ཡ་རྒྱབ་ལྗོངས་ཅིག་ཞུས་པ་ཡིན་ན་གནད་འགག་ཡོད་རེད་བསམ་གྱི་ཡོད། སྦེལ་ཀོབ་བོད་ཀྱི་གཞོན་ནུ་ལྷན་ཚོགས་ཟེར་མཁན་གྱི་འདི་ནང་ལ་ཡ་གཙོ་བོ་འགན་འཁྱེར་མཁན་འདི་ དཔལ་ལྡན་ཚོགས་གཙོ་མཆོག་བྱང་ཉ་ལྷ་སྐྱབས་ཟེར་ཅིག་ཡོད་རེད། ཁོ་རང་རེད། ཁོ་རང་ཆ་བཞག་པ་ཡིན་ན་དེ་སྔ་སྤྱི་འཐུས་ལ་ཡ་ཐེངས་མ་ཁ་ཤས་ལངས་པ་རེད། སྤྱི་འཐུས་འོས་མི་ཐོབ་ཡོད་མ་རེད། འདི་སོང་ཙང་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ས་གནས་གཞོན་ནུ་སྦེལ་ཀོབ་ས་གནས་གཞོན་ནུ་ལྷན་ཚོགས་ནང་ལོགས་ལ་ཡ་ཁོ་རང་གིས་འགན་འཁྱེར་བྱས་འདི། གོ་སྐབས་དེ་བརྒྱུད་ནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་འདི་གཏོར་བཤིག་བཏང་ཡག་གི་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་པ་རེད། འདི་སོང་ཙང་ཁོ་རང་གི་ངོས་ནས། ཕྱི་དྲིལ་ལས་ཁུངས་དང་འབྲེལ་བ་ག་རེ་ཅིག་ཆགས་ཡོད་རེད་དེ། འདི་དཔལ་ལྡན་སྲིད་སྐྱོང་མཆོག་ལ་ཡ་ཞུ་གི་ཡོད། རྩ་བའི་འདི་ནང་སྲིད་ལས་ཁུངས་ཐོག་ལ་གླེང་ན་འགྲིག་ཡོད་རེད་དེ་ཡིན་ན། དེ་ལགས་འདི་ད་ལྟ་གནས་ཚུལ་འདི་དཔལ་ལྡན་ཚོགས་གཙོ་མཆོག་ཁ་སང་རང་བྱུང་ཤག་ཨ་ནི་ད་ལྟ་དེ་སྔ་སྐར་རྟགས་ཅན་གྱི་དྲི་བའི་སྐབས་ཡ་སོ་སོས་ཀྱི་ལག་པ་བརྐྱངས་བྱས་ཅིག་ཞུ་ཡ་ཐབས་ཤེས་ཞུས་པས། ད་དེ་ཚོ་ དེ་དུས་གོ་སྐབས་གནང་མ་སོང་། མ་སོང་བ་གཙོ་འདོན་གནང་རོགས། གསུང་མ་དགོས་པ་ད་འདི་སྒང་ལ་ཡ་ངས་བཀའ་ཤག་ལ་ཡ་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་ལ་ཡ་ག་རེ་བཀའ་འདྲི་ཞུ་གི་ཡོད་ལབ་ཡིན་ན། ས་གནས་འགོ་འཛིན་དེ་གཞུང་འབྲེལ་གྱི་བཀའ་ཤག་གི་ངོས་ནས་བཀའ་ཤག་གི་སྐུ་ཚབ་བྱས་བྱས་ཕེབས་པ་རེད་མ་རེད། འདི་བཀའ་ཤག་གིས་མཁྱེན་གྱི་ཡོད་རེད་ཡོད་མ་རེད་ཟེར་བྱས་འདི་བཀའ་འདྲི་ཞུ་ཡ་གཅིག་ཡིན། གལ་སྲིད་འདི་ག་རེ་ཟེར་དགོས་རེད། གཞུང་འབྲེལ་གྱི་ག་རེ་ཟེར་དགོས་རེད། སྦེལ་ཀོབ་བོད་ཀྱི་གཞོན་ནུ་ལྷན་ཚོགས་ཟེར་ཡ་གི་སྒྲིག་འཛུགས་འདི་ཨ་ནི་བཀའ་ཤག་གི་གཞུང་འབྲེལ་ངོས་འཛིན་ཡོད་རེད་ཡོད་མ་རེད། གལ་སྲིད་ཁོ་རང་གིས་ད་ལྟ་ས་གནས་འགོ་འཛིན་ཆ་བཞག་པ་ཡིན་ན། ལས་བྱེད་བླང་དོར་གྱི་སྒྲིག་གཞི་འོག་སྒྲིག་གཞི་འདི་བརྩི་སྲུང་བྱེད་དགོས་ཀྱི་ཡོད་རེད་ཡོད་མ་རེད། འདི་བྱེད་དགོས་ཀྱི་ཡོད་པ་ཡིན་ན་ཨ་ནི་བཀའ་ཤག་གི་ངོས་ནས་གནད་དོན་འདིའི་ཐོག་ལ་ཡ་ཐག་གཅོད་ག་རེ་ཡོད་མེད་འདི་ཨ་ནི་ད་རིང་ཕྱི་དྲིལ་ལས་ཁུངས་ཀྱི་ལས་བསྡོམས་འདི་མ་ཚར་གོང་ལ་ཡ་བཀའ་ལན་གསལ་པོ་ཅིག་གནང་རོགས་གནང་ཞེས་ཅིག་ཞུ་ཡ་ཡིན། ཐུགས་རྗེ་ཆེ། ད་ལྟ་སྲིད་སྐྱོང་དེ་ཕྱི་དྲིལ་བཀའ་བློན་དང་གཅིག་ལྕོགས་ཆགས་བསྡད་ཡོད་རེད། ཕྱི་དྲིལ་ལས་ཁུངས་དང་འབྲེལ་བའི་ཐོག་ནས་དྲི་བ་ཕུལ་ཡ་མ་གཏོགས་སྤྱི་ཡོངས་ཀྱི་བཀའ་ཤག་གི་ལས་དོན་འབྲེལ་བའི་ཐོག་ནས་དྲི་བ་ཕུལ་ན་དེ་ཏག་ཏག་བསྡད་ཀྱི་མ་རེད་ཟེར་ཞུ་གི་ཡོད། ད་ལྟ་འདི་སྤྱི་འཐུས་ཕྱག་བརྐྱངས་ནས་ཞུས་ཟིན་པ་11ཡོད། དེའི་རྗེས་ལ་གོ་སྐབས་ཕུལ་ཡ་མེད་ཟེར་ཞུ་ཡ་ཡིན། སྤྱི་འཐུས་བློ་བཟང་ཡེ་ཤེས་ལགས། སྤྱི་འཐུས་བློ་བཟང་ཕན་བདེ་ལགས་དགོངས་དག། དཔལ་ལྡན་ཚོགས་གཙོ་མཆོག། ཕྱི་དྲིལ་ལས་ཁུངས་ཀྱི་ལས་བསྡོམས་སྙིང་བསྡུས་ཨང་11པའི་དོན་ཚན་7པ་དང་འབྲེལ་བའི་ཐོག་ནས་དྲི་བ་ཁག་ཅིག་ཡོད། དེ་ནང་ལོགས་ལ་ཡ། རྩིས་ལོ་4འི་ནང་སྐུ་ཚབ་དོན་གཅོད་ནང་བོད་དོན་གདུང་སེམས་མཉམ་སྐྱེད་ཞུ་མཁན་ཕྱི་རྒྱལ་བ་རྣམས་ནས་ལག་དེབ་སྔོན་པོ་ཐོན་ཡས་ལྟ་བུ་མཚོན་ན་འབུམ་14དེ་གཅིག་བཀོད་བཞག། དེ་དང་འབྲེལ་ནས་ཡ། དེ་བཞིན་སྔོན་རྩིས་ལ་ཕན་པ་དཔྱ་དངུལ་ལྟ་བུ་མཚོན་ན། སོ་སོའི་ཁྱབ་ཁོངས་ནས་སུད་སྒོར་40797666་ཟེར་གྱི་ཡར་ཕེབས་བཞག། དེ་དང་འབྲེལ་བའི་ཐོག་ནས་དྲི་བ་ཟེར་ན་རེད། དམིགས་བསལ་སྔོན་ལ་ཡ་ད་ལྟ་སུད་སི་དོན་གཅོད་དང་ཐེ་ཝན་དོན་གཅོད་ལ་སོགས་པ་གིས་བོད་དོན་དང་འབྲེལ་བའི་ཐོག་ནས་བོད་མི་སྒྲིག་འཛུགས་ཀྱི་མ་འོངས་རྩིས་ལ་ཕན་པའི་ཐོག་ནས་དེ་འབྲེལ་གྱི་ལས་དོན་ཧུར་ཐག་གནང་བ་དེ་ལ་ཡ། རྗེས་སུ་ཡི་རང་ཞུ་ཡག་གི་འདོད་པ་བྱུང་། དེ་དང་འབྲེལ་ནས་ཡ་འདི་གི་ཐོག་ལ་འདི་ལོ་རྩིས་ལོ་ལ་ཕན་པ་དཔྱ་དངུལ་ལྟ་བུ་མཚོན་ན་སོ་སོའི་ཁྱབ་ཁོངས་ལ་ཡ་སུད་སི་སྒོར་གཞུང་འབུམ་9000ཙམ་རེད་འདུག། དེ་གི་ཐོག་ལ་ཡ་ང་ལ་ཡ་དྲི་བ་ག་རེ་ཅིག་འདོད་པ་བྱུང་སོང་ཟེར་ན། ད་དེ་གི་ཉེ་འཁོར་ལ་ཡ་སྦར་སིལ་དང་དབྱིན་ལན་གཙོས་པའི་དོན་གཅོད་མང་པོ་ཡོད་རེད། དེ་ཚོ་ཁག་གི་ཡིན་པ་ཡིན་ན་ཡང་བོད་མི་འདུས་སྡོད་ལ་ཡ་དཔྱ་དངུལ་བསྡུ་རུབ་བྱས་ནས་ཨ་ནི་དེ་འདྲའི་ཁ་གསལ་གཏིང་གསལ་འདི་ནང་བཞིན་གྱི་ལས་དོན་དེ་འགྲོ་གི་ཡོད་རེད་འགྲོ་གི་ཡོད་མ་རེད་ཟེར་ནས་དྲི་རྟགས་དེ་རེད། དྲི་རྟགས་དེ་དང་འབྲེལ་བའི་ཐོག་ལ་ཡ་དཔེར་ན་ད་ཅིག་ཨ་རིའི་ཕྱོགས་ལ་ཡིན་པ་ཡིན་ན་ཡང་ང་ཚོ་བོད་མི་འདུས་སྡོད་མང་ཤོས་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་སྒང་ལ་ཡ་ཨ་རིའི་ཕྱོགས་ལ་ཡིན་པ་ཡིན་ན་ཡང་སུད་སི་ལྟ་བུ་གི་དཔྱ་དངུལ་དེ་འདྲའི་བསྡུས་པའི་ཐོག་ནས་ལས་གཞི་དེ་འགྲོ་གི་ཡོད་རེད་འགྲོ་གི་ཡོད་མ་རེད། གལ་སྲིད་འགྲོ་བ་ཡིན་ན། དཔྱ་དངུལ་དང་འབྲེལ་བའི་ཐོག་ནས་པེ་ཤག་དེའི་ཁྱབ་ཁོངས་ག་གི་ཁོངས་ལ་ཡང་འགྲོ་བསྡད་ཡོད་རེད། དེ་ཁ་གསལ་པོ་འདྲ་ཅིག་ཡོད་རེད་ཡོད་མ་རེད་ཟེར་བའི་དྲི་རྟགས་དེ་ཕྱོགས་མཚུངས་ཡིན། དེ་དང་འབྲེལ་ནས་དེ་མཉམ་དུ་ལ་ཡ་དྲི་བ་ཅིག་ཞུ་འདོད་བྱུང་། དེ་སྔོན་ནས་ཡ་ཨ་རི་ལ་བསྡད་མཁན་གྱི་གཞུང་ཞབས་ཟུར་པ་དང་འབྲེལ་ཡོད་མི་མང་གཅིག་གི་ཐོག་ནས་གནས་ཚུལ་ཅིག་སླེབས་འདུག་གི་འདུག། གནས་ཚུལ་དེ་སླེབས་པའི་སྐབས་ལ་ཡ་ད་ང་འདྲ་བ་ཅིག་ཡིན་པ་ཡིན་ན་དེ་གི་སྐོར་ལ་ཡ་ཐོས་པ་མ་གཏོགས་མཐོང་པ་དེ་མེད་དུས་སྒང་ལ་ཡ་ཛ་དྲག་ཡིན་མིན་དེ་ལོ་ཤེས་ཀྱི་མི་འདུག། ད་ཡིན་པ་ཡིན་ནའི་ཕྱི་རྒྱལ་ཁག་ལ་བསྡད་མཁན་གྱི་བོད་པའི་སྒྲིག་འཛུགས་ལ་ཤ་ཚ་ཡོད་མཁན་དང་འདས་མ་འོངས་ད་ལྟ་སྲུང་བྱ་ལ་ཡ་དགོངས་པ་བཞེས་ཤེས་མཁན་ཚོ་གི་ལན་ཅིག་སླེབས་འདུག་གི་འདུག། ཁ་སང་ལོ་ཤུགས་བསྡད་པའི་སྐབས་ནས། དེ་ག་རེ་གསུང་གི་འདུག་ཟེར་བ་ཡིན་ན། ཨ་རིའི་དོན་གཅོད་ཁྱབ་ཁོངས་ལ་ཡ་དངུལ་ཁང་ལྟ་བུ་གི་དེ་འདྲའི་གི་དོན་དངོས་ལས་མང་པོ་ཞེ་པོ་ཅིག་ཡོད་རེད། ད་ད་ལྟ་ཆ་ལ་ཡ་དེ་ཚོ་གང་ག་བསྡུ་གསོག་རྒྱག་གི་འདུག། སྒོ་རྒྱག་གི་འདུག། དེ་སྒོ་རྒྱག་དགོས་གནས་སྟངས་དེ་ཨ་རིའི་སྲིད་འཛིན་གསར་པ་སླེབས་པའི་ཐོག་ནས་དཀའ་ངལ་ཅིག་འཕྲད་ཀྱི་ཡོད་རེད་པས། ཡང་ན་དེ་མ་ཡིན་ན་ཨ་རིའི་དོན་གཅོད་ཀྱི་ངོས་ནས་ཨ་རིའི་ཁྱབ་ཁོངས་ལ་ཡ་དངུལ་ཁང་ལྟ་བུ་གི་ལས་གཞི་ཟེར་ན་རེད། བན་མ་སྒོ་རྒྱག་དགོས་ཡག་གི་རྒྱུ་རྐྱེན་ག་ལ་ཐུག་ཡོད་རེད་ཟེར་ཡག་གི་གནས་སྟངས་བརྒྱུད་རིམ་ཅིག་སླེབས་འདུག་གི་འདུག། དེ་ཡིན་དུས་སྒང་ལ་དེ་འབྲེལ་ཆགས་ཕྱི་དྲིལ་བཀའ་བློན་མཆོག་ལ་ཡ་གནས་ཚུལ་དེ་ཚོ་ཅིག་དངོས་བདེན་ཡིན་མིན་གྱི་ཐོག་ལ་ཡ་མཁྱེན་གྱི་ཡོད་ན་མེད་ན། གལ་སྲིད་དངོས་བདེན་ཡིན་པ་ཡིན་ན་ དེ་རྒྱུ་རྐྱེན་ག་ལ་ཐུག་ཡོད་རེད་ཟེར་ནས་དྲི་རྟགས་ཅིག་ཕུལ་ཡ་འདོད་པ་བྱུང་སོང་། དྲི་བ་ཕྱི་མ་གཅིག་ལ་ཡ། ད་ལོ་སྔ་མ་ལ་ཡ་དྲི་བ་གཅིག་བཏང་པ་རེད། རྩ་བའི་ཕྱི་དྲིལ་ལས་ཁུངས་ཀྱི་ལས་གཞི་གང་གི་ཐོག་ལ་ཡིན་པ་ཡིན་ན་ཧ་ཅང་ཚགས་ཚུད་པོ་འགྲོ་གི་ཡོད་པ་དང་། དེ་ལ་ཡ་ཟུར་ཟ་དང་གནས་སྟངས་གང་ཡང་མེད། ཡིན་པ་ཡིན་ན་ན་ནིང་ཤོད་ཐེངས་དང་པོ་ཡར་ལངས་ཚར་བའི་རྗེས་ལ་ཡ། ཚོགས་དུས་གཉིས་པ་ཡར་ཡོང་པའི་སྐབས་ལ་ཡ། ང་ཚོ་གཅིག་ཕྱི་དྲིལ་ལས་ཁུངས་དང་འབྲེལ་བའི་ཐོག་ནས་རྒྱལ་སྤྱི་གི་ཐོག་ལ་ཡ། གཞིས་ལུས་རྒྱ་ཆེན་མི་མང་གི་བདེ་སྡུག་དང་། བདེ་སྡུག་དེ་གི་ཚོར་བ་དང་འབྲེལ་བའི་ཐོག་ནས་བོད་ནང་ལོགས་ལ་ཡ་ཆབ་སྲིད་བཙོན་པ། ཆབ་སྲིད་བཙོན་ཟུར། དེ་ཚོའི་སྐོར་ལ་ཡ་གཅིག་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡ་ཆར་པ་བྱེད་སྟངས་དེ་ཧ་ཅང་གི་གཅིག་སྐྱོ་པོ་འདྲ་བོ་ཅིག་མཐོང་སོང་ཟེར་ནས་ན་ནིང་ཞུས་པ་རེད། དེ་ཞུས་པའི་སྐབས་ལ་ཡ་གཙོ་བོ་བརྗོད་གཞི་དེ་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་དང་འབྲེལ་བའི་ཐོག་ནས། བཙོན་ནང་ལོགས་ལ་བསྡད་བཞིན་པ་དེ་ཚོ་ལ་ཡ་ཕྱི་དྲིལ་ལས་ཁུངས་ཀྱི་ཐོག་ནས་ཕྱིའི་ཡུལ་གྲུ་ཁག་ལ་ཡ་ཞུ་གཏུག་དང་བདེ་སྡུག་སྙན་ཞུ་ཞུ་བ་དེ་ཞེ་དྲག་ཅིག་ཚོར་གྱི་མི་འདུག། དཔལ་ལྡན་སྲིད་སྐྱོང་མཆོག་གིས་50་གི་ལས་འཆར་ཅིག་གསུང་གི་འདུག། དེ་ཡིན་དུས་གང་ལ་ངའི་ལྟ་བ་ལ་མཚོན་པ་ཡིན་ན་50་གཙོ་བོ་འཛིན་པ་མ་གཏོགས་5་གཙོ་བོ་འཛིན་པ་ལ་མཐོང་མ་སོང་ཟེར་ནས་དེ་དུས་དྲི་བ་ཅིག་བཏང་པ་རེད། སྐབས་དེ་དུས་དྲི་བ་དེ་ལ་ཡ་ང་ལ་ལན་ག་རེ་ཕེབས་ཡོད་རེད་ཟེར་ན། དྲི་བ་ཞུ་མཁན་གྱི་ཤོད་ཐེངས་དེ་ཉི་མ་5་སླེབས་ཡོད་མ་རེད། སྐབས་དེའི་རིང་ལ་5་དེ་འགྲོ་བ་རེད། ད་ད་ལྟ་50་ལ་འཁེལ་བསྡད་ཡོད་རེད་ཟེར་ནས་ང་ལ་ལན་དེ་འདྲ་ཅིག་སླེབས་པ་རེད། སླེབས་དུས་གང་ལ་ཡ་དེ་དེ་བཞིན་འདྲ་བོ་ཅིག་ཆགས་བསྡད་ཤག་བསམ་པའི་ཐོག་ནས་ཟླ་བ་6་ད་ལོ་གཅིག་ཙམ་ཅིག་རིང་ལ་ཡ་ཞིབ་འཇུག་གི་ཚུལ་དུ་བསྡད་པ་ཡིན། བསྡད་པའི་བརྒྱུད་རིམ་ནང་ལོགས་ལ་ཡ་ཁ་སང་མཉམ་འབྲེལ་རྒྱལ་ཚོགས་དང་ཡུ་རོབ་སྤྱི་མཐུན་འགྲོ་བ་མིའི་ཐོབ་ཐང་ཚན་པ་དེ་ཚོའི་ནང་ལོགས་ལ་ཡ། གཞིས་ལུས་རྒྱ་ཆེན་མི་མང་གི་གནས་སྟངས་རྩ་བའི་ཆ་ནས་ཞུ་གི་ཡོད་རེད། དེ་ཡིན་པ་ཡིན་ནའི་ཁ་ཚ་དགོས་གཏུགས་ཀྱི་ཐོག་ནས་པཎ་ཆེན་ཆུང་སྲིད་རིན་པོ་ཆེ་གཙོས་པའི་བོད་ནང་ལོགས་ལ་ཡ་ཆབ་སྲིད་བཙོན་པ་དེ་ཚོའི་གི་གནས་སྟངས་དང་འབྲེལ་བའི་ཐོག་ནས་ཚོར་ཤུགས་ཆེན་པོ་ཅིག་ཞུ་མི་འདུག་ཨ་བསམ་པའི་གི་ཐོག་ནས་ཧ་ཅང་གི་བློ་ཕམ་འདྲ་བོ་ཅིག་སླེབས་སོང་། དེའི་གི་སྐོར་ལ་ཡ་པཎ་ཆེན་ཆུང་སྲིད་རིན་པོ་ཆེ་འདྲ་བོ་ཅིག་ཡིན་པ་ཡིན་ན་ལོ་6་ནས་ད་ད་ལྟ་ལོ་27་བར་དུ་རེད། ད་ང་ཚོ་ཕྱི་རྒྱལ་ཁག་ལ་ཡ་ཕྱི་འབྲེལ་ཕེབས་པའི་སྐབས་ལ་ཡ་ངས་ཤོག་ཐུང་ཅིག་རྒྱག་དུས་སྒང་ལ་ཡ། བོད་ནང་ལོགས་ལ་དཀའ་ངལ་དེ་ཕལ་ཆེ་བ་ཞུ་གཏུག་བྱེད་པའི་སྐབས་ལ་ཡ། ཁོར་ཡུག་གི་གནས་སྟངས་འདྲ་བོ་ཅིག་དང་ཤེས་ཡོན་གྱི་གནས་སྟངས་འདྲ་ཅིག་མ་གཏོགས་ཁ་ཚ་དགོས་གཏུགས་ཀྱི་ལག་པ་འཆང་ཐུབ་ས་དེ་ཚོ་ལ་ཡ་སྣང་མེད་བྱས་དེ་འདྲ་ཅིག་ཚོར་གྱི་འདུག། དེ་བྱེད་དུས་སྒང་ལ་ཡ། འདི་ནང་ལོགས་ལ་ཡིན་པ་ཡིན་ན་པཎ་ཆེན་ཆུང་སྲིད་རིན་པོ་ཆེའི་སྐོར་ལ་ཡ་ཆབ་སྲིད་མི་སྣ་གལ་ཆེ་ཁག་གིས་བརྙས་པ་ཅིག་བཟོས་ཡོད་རེད་ཟེར་ཡ་མ་གཏོགས་གང་ཡང་མི་འདུག། དེ་བྱེད་དུས་སྒང་ལ་ཡ་ཕྱི་འབྲེལ་ལས་ཁུངས་དང་འབྲེལ་བའི་ཐོག་ནས་གཞིས་ལུས་རྒྱ་ཆེན་མི་མང་ད་ལྟ་ཆབ་སྲིད་དཀའ་ངལ་འཕྲད་པའི་བཙོན་པ་2000་ལྷག་ཙམ་དེ་གི་གནས་སྟངས་དང་། ཆབ་སྲིད་བཙོན་ཟུར་དེ་ཚོ་གི་གནས་བབ་དང་འབྲེལ་བའི་ཐོག་ནས་ཕྱི་རྒྱལ་ཁག་ལ་ཡ་ཅིག་སྨན་བཅོས་ལེན་དགོས་ཡ་སྐོར་ལ་ཡ་དེ་འདྲས་ཀྱི་ལས་གཞི་བརྩམ་ཐུབ་ཀྱི་ཡོད་རེད་ཐུབ་ཀྱི་ཡོད་མ་རེད། ལོ་གཅིག་རིང་ལ་ཡ་དེ་ཚོའི་སྐོར་ལ་ཡ་བདེ་སྡུག་སྙན་ཞུ་དང་འབྲེལ་བའི་ཐོག་ནས་ལས་གཞི་མ་བརྩམ་ཡ་དེ་རྒྱུ་རྐྱེན་ག་ལ་ཐུག་བསྡད་ཡོད་རེད་ཟེར་ནས་དྲི་རྟགས་དེ་ཕུལ་ཡ་འདོད་པ་བྱུང་། ཐུགས་རྗེ་ཆེ། ཕྱག་ཚོད་6་དང་ཕྱེད་ཀ་བར་དུ་ཕར་འགྱངས་ཞུ་ཡ་ཡིན་ཞུ་ཡ་ཡིན། དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག། དཔལ་ལྡན་ཚོགས་གཙོ་མཆོག། བཀུར་འོས་སྤྱི་འཐུས་གཅིག་ནས་གཞི་རྩའི་ད་ཨ་རི་དང་རྒྱ་ནག་རེད། ཨ་ནི་རྒྱ་ནག་གི་རྒྱལ་སྤྱིའི་སྤྱི་ཡོངས་གནས་བབ་ཐོག་ནས་འགྱུར་ལྡོག་ཆེན་པོ་ཞིག་འགྲོ་གི་ཡོད་རེད། ད་ཤར་ཨེ་ཤི་ཡ་རེད། ད་ནང་བཞིན་རྡོག་ལམ་རེད། ཨ་ནི་བྱང་ཀོ་རི་ཡ། དེ་དང་འབྲེལ་བའི་གནས་ཚུལ་ཆེན་པོ་ཆགས་ཡོང་དུས་སྒང་ལ་རྒྱལ་སྤྱི་སྤྱི་ཡོངས་སྒང་ལ་བོད་དོན་ཐོག་ནས་དོ་སྣང་དང་། རྒྱ་ནག་རྒྱལ་ཁབ་དང་རྒྱ་ནག་གཞུང་དམིགས་བསལ་ད་གུང་ཁྲན་ཏང་གི་སྒྲིག་འཛུགས་འདི་ལ་དོགས་ཟོན་འགྲོ་གི་ཡོད་རེད་མ་རེད་ཟེར་བཀའ་འདྲི་གནང་ཡོང་དུས་ཏན་ཏན་རང་རང་བཞིན་གྱི་དོགས་ཟོན་ཆེ་རུ་འགྲོ་གི་ཡོད་པ་དང་། ཨ་ནི་བོད་དོན་སྐོར་ནས་ཡིན་པ་གླེང་སློང་བྱས་པ་ཡིན་པ་ཡིན་ན་དོ་སྣང་གནང་མཁན་ཆེ་རུ་འགྲོ་གི་ཡོད་པའི་རྣམ་པ་ཞིག་འདུག། དཔེར་ན་ཆ་བཞག་པ་ཡིན་ན་ཉེ་ཆར་ང་ཨོ་སི་ཀྲེ་ལི་ཡ་བཅར་བའི་སྐབས་ལ་ཕ་གིའི་ད་Four Corners ཅེས་བྱས་ཁོ་རང་ཚོ་གི་བརྙན་འཕྲིན་ནང་ལ་ཨ་ནི་ཁྱབ་བསྒྲགས་བྱས་བཞག་པ་འདི་ནང་ལ་རྒྱ་ནག་གིས་རྒྱ་ནག་ཚོང་པའི་བརྒྱུད་རྒྱ་ནག་མི་རིགས་རྒྱ་ནག་སློབ་ཕྲུག་བརྒྱུད་བྱས་རྒྱ་ནག་གཞུང་གིས་ཨོ་སི་ཀྲེ་ལི་ཡའི་ཆབ་སྲིད་སྒང་ལ་གནོན་ཤུགས་ག་ཚོད་གནང་གི་ཡོད་པ། གནོན་ཤུགས་གནང་བའི་ཐོག་ནས་ཨོ་སི་ཀྲེ་ལི་ཡ་གི་ནང་གི་ཆབ་སྲིད་དང་གཞུང་གི་འབྲེལ་ཡོད་མི་སྣ་ཁག་ལ་ཡིན་པ་ཡིན་ན་ཡང་ད་གནོན་ཤུགས་ཡོད་པའི་ཐོག་ནས་ཆབ་སྲིད་དང་སྲིད་ཇུས་ལ་ཡིན་པ་ཡིན་ན་ཡང་འགྱུར་ལྡོག་འགྲོ་གི་ཡོད་པའི་འགྱུར་བ་འགྲོ་གི་ཡོད་པའི་གནས་སྟངས་སྐོར་ནས་སྙན་གྲགས་ཆེ་བའི་གློག་བརྙན་འདི་གཟིགས་མཁན་མང་པོ་ཞེ་དྲག་བྱུང་ཤག། འདི་ལ་བརྟེན་ནས་ཉེ་ཆར་ཨོ་སི་ཀྲེ་ལི་ཡ་བཅར་བའི་སྐབས་ལ། དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་ཏོག་ཙམ་ཞུ་གནང་། སྤྱི་འཐུས་བློ་བཟང་ཆོས་འབྱོར་ལགས་ལས་རིམ་རྣམ་གཞག་གསུང་གནང་། དཔལ་ལྡན་ཚོགས་གཙོ་མཆོག། ད་ལྟ་ཆུ་ཚོད་ཀྱི་མ་འདང་བ་ཕར་འགྱངས་བྱེད་ཀྱི་ཡོད་རེད། ཁ་རྩང་ནས་བཟུང་སྟེ་ཞུས་པ་ཡིན། ཨ་ནི་ཟླ་བ་རྗེས་མའི་ནང་ལ་ཏང་གི་ཚོགས་ཆེན་19པ་ཚོགས་དགོས་རེད། ཨ་ནི་གནས་ཚུལ་མང་པོ་ཞིག་གི་ཐོག་ལ་འཛིན་སྐྱོང་བཀའ་ཤག་གི་ཐོག་ནས་ཆབ་སྲིད་ཀྱི་སྤྱི་ཡོངས་ཀྱི་ཐོག་ལ་གསལ་བཤད་ཅིག་ད་རེས་གྲོས་ཚོགས་འདིའི་སྒང་ལ་ཕེབས་ཐུབ་པ་ཡིན་ན། ད་ལྟ་ ཨ་ནི་ཕྱི་དྲིལ་ལས་ཁུངས་དང་འབྲེལ་བ་ཡོད་པའི་དྲི་བ་གི་ཐོག་ལ་མར་ཤར་རྒྱག་ཕེབས་ཐུབ་ན་ཡག་པོ་འདུག་ཟེར་ནས་དེ་ལ་སྟངས་འཛིན་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། གསལ་བཤད་ཕུལ་ཡ་ལ་ཚོགས་གཙོས་སྟངས་འཛིན་གང་ཡང་གནང་ཡ་ཡོད་མ་རེད་ཟེར་ཞུ་ཡ་ཡིན། ཁ་སང་ཚོགས་དྲུང་ལས་ཁུངས་བརྒྱུད་ནས་བཀའ་ཤག་ལ་གསལ་བཤད་ཡོད་པས། སྒྲིག་གཞི་བསྐྱར་བཅོས་ཁག་ག་ཚོད་ཡར་ཞུ་དགོས་འདུག་དེ་རིང་བཀའ་ཤག་གི་གསལ་བཤད་མེད་ཟེར་ནས་གསལ་པོ་གསུངས་ཚར་སོང་། དེ་འདིའི་ཐོག་ལ་དེ་རིང་གས་ཞུ་ཡ་མེད། དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་མུ་མཐུད་ནས་གསུང་རོགས་གནང་ཟེར་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག་ཨ་ནི་བཀུར་འོས་སྤྱི་འཐུས་དྲི་བ་སླེབས་པ་ད་ག་རང་ལན་ཞུ་གི་ཡོད་ཅེས་ཞུ་ཡ་ཡིན། སྙིང་བསྡུས་ཞུས་པ་ཡིན་ན་ཨོ་སི་ཀྲེ་ལི་ཡ་རེད། ཉེ་ཆར་མེག་སི་ཀོ་རེད། ག་བ་ཡིན་པ་ཡིན་ནའི་ཡང་རྒྱ་ནག་དང་མཉམ་དུ་ཚོང་འབྲེལ་ཤུགས་ཆེ་རུ་འགྲོ་གི་ཡོད་རེད་དེ། ཡིན་ནའི་ཡང་ཆབ་སྲིད་ཐོག་ནས་གནད་འགག་ག་རེ་ཆགས་ཀྱི་ཡོད་རེད་ཅེས་དོ་སྣང་ཤུགས་ཆེན་པོ་ཞེ་དྲག་འདུག་འདི་སོང་ཙང་ནི་བོད་དང་འབྲེལ་བའི་ཐོག་ནས་ཁོ་རང་ཚོ་ཞུ་བསྡད་ཀྱི་ཡོད། གཙོ་བོ་རྣམ་པ་ཚོ་རྒྱ་ནག་སྐོར་ནས་ཆ་ཚང་ཅིག་མཁྱེན་འདོད་ཡོད་པ་ཡིན་ན། བོད་ཀྱི་གནས་སྟངས། བོད་ཀྱི་ད་བོད་མཁྲེགས་འཛིན་བྱེད་བྱས་འཛིན་བཟུང་ག་འདྲ་བྱས་མི་འདི་སྐོར་ནས་མཁྱེན་པ་ཡིན་པ་ཡིན་ན། རྒྱ་ནག་ག་འདྲས་ཅིག་ཡོད་མེད། མ་འོངས་པ་རྒྱ་ནག་ག་འདྲས་ཆགས་སྲིད་ཀྱི་རེད། འདི་ཨ་ནི་བོད་ཀྱི་ལོ་རྒྱུས་མཁྱེན་པ་ཡིན་ན་རྣམ་པ་ཚོ་རྒྱ་ནག་སྐོར་ནས་ཡག་ག་མཁྱེན་གྱི་རེད་བྱེད་དུས་སྒང་ལ་ཏན་ཏན་རང་གསན་མཁན་དང་དོ་སྣང་གནང་མཁན་ཡོང་བསྡད་ཀྱི་འདུག་ན། ད་ག་ནང་བཞིན་རྒྱ་གར་ལ་ཡིན་པ་ཡིན་ནའི་རྡོག་ལམ་སྐོར་ནས་གནས་ཚུལ་བྱུང་བའི་སྐབས་ལ་འདི་དུས་སྒང་བཀའ་ཤག་ཚབ་བྱས་ཞུ་རྒྱུ་བྱུང་སོང་། འདི་ད་ལན་རྡོག་ལམ་ཡོང་ཡ་འདི། རྡོག་ལམ་གནད་དོན་ཡོང་ཡ་འདི་འགའ་ཤས་ཟེར་ན་གཅིག་གོང་ས་མཆོག་རྒྱ་གར་བཞུགས་ཀྱི་ཡོད་པ་དང་ཨ་རུ་ན་ཅལ་ཕེབས་པ་དང་བོད་པ་བཙན་བྱོལ་ལ་ཡོད་པ་རྐྱེན་གྱིས་རེད་ཟེར་མཁན་ཉུང་ཤས་བྱུང་བ་རེད་དེ། འདི་མ་རེད། རྒྱ་ནག་གཞུང་གིས་དེ་སྔ་ནས་ཐབས་འཆར་གཞི་ཡོད་བཞག་པ་ཅིག་ཐབས་ཇུས་ངན་པ་འདི་བཏིང་བཞིན་འདུག་གོ་བ་རེད། བྱས་བྱས་འདི་གས་ད་གསར་འགྱུར་བརྒྱུད་ལམ་ཁག་ནས་ཡོངས་གྲགས་ཞུས་བསྡད་ཡོད་དེ། སྙིང་བསྡུས་ཞུ་ཡ་ལ་ཏན་ཏན་རང་རྒྱ་ནག་དཔལ་འབྱོར་རེད། ཆབ་སྲིད་ཐོག་ནུས་སྟོབས་ཆེ་རུ་འགྲོ་གི་ཡོད་དུས་སྐབས་ལ་རྒྱ་ནག་སྒང་ལ་དོ་སྣང་བྱས་པའི་སྐབས་ལ་བོད་དོན་སྐོར་ནས་དོ་སྣང་བྱེད་མཁན་རང་བཞིན་གྱིས་མང་ང་འགྲོ་ངེས། མང་ང་འགྲོ་ཡ་གི་རྣམ་པ་ཅིག་འདུག་ཅེས་ཞུ་ཡ་ཡིན། ད་དེ་ནས་དྲི་བ་གཉིས་པ་ལ། བོད་རིགས་འབྲེལ་བའི་ད་ཕྲུ་གུ་ཚོ་སྐོར་ནས་ཏན་ཏན་རང་རེད། ད་དེ་ཁོ་རང་ཚོ་ཚོགས་འདུ་ཐེངས་གཅིག་དབྱིན་ཇི་ལུང་པ་ཚུགས་ཡོད་ས་ཡོད། གཉིས་པ་དེ་སུད་སི་ལ་ཚུགས་ཡོད་ས་ཡོད། ད་གསུམ་པ་དེ་ཨ་ནི་ཁོ་རང་ཚོ་དེ་དུས་སྐབས་ནས་དཔལ་འབྱོར་དཀའ་ངལ་རེད་དེ་འདུག་མཐུན་འགྱུར་གནང་ན་ཡག་པོ་ཞེ་དྲག་འདུག་བྱས་བྱས་གསུང་གི་འདུག་ཁོ་རང་ཚོ་དཀའ་ངལ་ཅིག་ག་རེ་གསུང་གི་འདུག་ཟེར་ན། གཞི་རྩའི་ང་ཚོ་ད་བོད་རིགས་འདྲེས་བསྡད་ཡོད་རེད་དེ། ཨ་ནི་ང་ཚོ་བོད་པ་ཡིན་དང་མེད། རྡ་རམ་ས་ལ་གི་དགོངས་ཚུལ་ག་འདྲ་ཡོད་རེད། ང་ཚོ་སྒྲིག་འཛུགས་ཡིན་པ་བརྩི་གི་ཡོད། ཨ་ནི་ཕ་མ་གང་རུང་མང་ཆེ་ལ་དཔྱ་ཁྲལ་ལག་དེབ་ཕུལ་མཁན་དེ་འདྲ་ཡིན། དེ་ཡིན་ན་ཡང་ང་ཚོ་བོད་པ་ཡིན་པའི་ཆ་ནས་ཨ་ནི་བོད་དོན་དོ་སྣང་ཡོད། ཞབས་ཕྱི་ཞུ་འདོད་ཡོད། དེ་འདྲ་བྱས་བྱས་ཁོ་རང་ཚོ་རང་བཞིན་གྱིས་ཅིག་དོ་སྣང་ཤུགས་ཆེན་པོ་ཞེ་དྲག་འདུག་འདི་ནང་ལ་ང་ཚོའི་དང་ཞབས་པ་ནང་ལ་ཕེབས་མཁན་ཡང་གཅིག་གཉིས་ཤིག་བྱུང་ཡོད་རེད། ཁོ་རང་ཚོ་ཐུག་ཡོང་དུས་སྒང་ལ་ཚེ་གཅིག་ཁོ་རང་ཚོ་ང་ཚོ་སྐད་ཆ་དྲིས་ཀྱི་འདུག་ད་ཁྱེད་རང་བོད་མི་སྒྲིག་འཛུགས་ཚབ་བྱས་བྱས་ང་ཚོའི་སྒང་ལ་སྲིད་བྱུས་ལངས་ཕྱོགས་ག་རེ་ཡོད་ཟེར་གྱི་འདུག་ཟེར་ཡོང་དུས་སྒང་ལ་ད་གང་ལྟར་མ་ལྟར་བོད་རིགས་འདྲེས་བཞག་པའི་གི་ཕྲུ་གུ་བྱེད་དུས་སྐབས་ལ་ང་སྲིད་བྱུས་གསར་པ་གང་ཡང་མེད། ང་ཁྱེད་རང་བོད་པ་རང་ངོས་འཛིན་བྱེད་ཀྱི་ཡོད། བོད་པ་ཡིན་ཙང་ཨ་ནི་བོད་དོན་སྒང་ལ་དོ་སྣང་གནང་ཡ། བོད་མི་སྒྲིག་འཛུགས་སྒང་ལ་ཞབས་ཕྱི་ཞུ་ཡ་མ་འོངས་པ་གལ་ཆེན་པོ་ཞེ་དྲག་རེད། བྱས་བྱས་ཞུ་གི་ཡོད། དེ་དུས་སྐབས་ད་ལོན་ཌོན་རེད། སུད་སི་ལ་ཚོགས་འདུ་ཚོགས་པའི་སྐབས་ལ་ཁོ་རང་ཚོ་མཐུན་འགྱུར་ཐོག་ནས་དཀའ་ངལ་ཡོད་ཟེར་དུས་སྒང་ལ་ཏན་ཏན་རང་བཀའ་ཤག་ནས་ཁོ་རང་ཚོ་ལ་ཁ་ཚུགས་རོགས་པ་ཞུས་པ་ཡིན། ཕྱག་རོགས་ཞུས་པ་ཡིན། ད་ལན་ཚོགས་འདུ་སྐོང་གནང་ཡ། གྲ་སྒྲིག་གནང་ཡ། འགན་འཁྱེར་ཡ་ཚང་མ་ཁོ་རང་ཚོ་གནང་དགོས་པ་རེད། ཡིན་ན་ཡང་དེ་ཕེབས་པའི་སྐབས་ལ་རྡ་རམ་ས་ལ་ལ་བཞུགས་ས་དང་ཨ་ནི་བཞུགས་པའི་སྐབས་ལ་ནི་ཕར་ཚུར་འགྲོ་སོང་འདི་གས་ང་ཚོས་སྦྱར་ཤོག་འདི་ཁྱེད་རང་ཚོ་གཞུང་རེད། ཁྱེད་རང་ཚོ་དེ་ཕེབས། ཁྱེད་རང་ཚོ་གཟིགས། མ་འོངས་པ་ཞབས་ཕྱི་ཞུ་ཐུབ་ན་ཡག་པོ་ཡོད་རེད། ང་ཚོའི་ཐོག་ནས་ཁྱེད་རང་ཚོ་བོད་པ་རང་ངོས་འཛིན་གྱི་ཡོད་ཞེས་བྱས་ད་འདི་ཞུ་བསྡད་ཀྱི་ཡོད། ད་དེ་ལས་བཀུར་འོས་སྤྱི་འཐུས་ཀྱི་དགོངས་ཚུལ་འདི་ཨ་ནི་སོ་སོ་བུ་མོ་ལ་བསླབ་བྱ་རྒྱག་ཡ་འདི་ང་ཚོ་ཚང་མས་བསླབ་བྱ་ད་ག་རང་རྒྱག་དགོས་རེད་བསམ་གྱི་འདུག་དེ་ནས་ཡང་ད་ཁོ་རང་བཞིན་གྱི་ད་ངས་ག་ཚོད་རེད། སེམས་ཟེར་ནའི་རེད། སྙིང་ཟེར་ནའི་རེད། དེ་ཁོ་ལས་དང་དབང་གིས་ག་པར་ཕྱིན་པ་ཡིན་ནའི་འདི་ཕྱོགས་ལ་ད་གཏང་རྒྱུ་རེད་མ་གཏོགས་བྱེད་ཐབས་ཡོད་མ་རེད། འགྲོ་ཚར་བའི་གཞུག་གུ་ལ་ཕྲུ་གུ་སྐྱེས་པ་འདི་ལ་བོད་མི་སྒྲིག་འཛུགས་ནས་བདག་པོ་རྒྱག་དགོས་གལ་ཆེན་པོ་རེད། འདི་བྱམས་སྙིང་རྗེ་ཐོག་ནས་གཟིགས་པ་ཡིན་ནའི་རེད། བོད་མི་གི་ཡ་རབས་བཟང་སྤྱོད་ཐོག་ནས་བྱས་པ་ཡིན་ནའི་རེད། ཨ་ནི་འདི་ཟིན་པས་གལ་ཆེན་པོ་ཡིན་དུས་ཁ་རང་བཞིན་གྱི་ཚོར་བ་དེ་འདྲའི་སླེབས་པ་ལ་བརྟེན་ནས་ཨ་ནི་ང་ཚོས་མཐུན་འགྱུར་སྦྱར་གྱི་ཡོད། ཡིན་ན་ཚོགས་འདུ་སྐོང་ཡ་དང་གྲ་སྒྲིག་གནང་ཡ་གསལ་བསྒྲགས་བྱེད་ཡ་ཚང་མ་ཨ་ནི་ཁོ་རང་ཚོ་གནང་བསྡད་ཀྱི་ཡོད་རེད། ད་འདི་ཕྱོགས་གཅིག་ནས་ད་ལྟ་ཁོང་ད་ང་ཚོ་བོད་རིགས་འདྲེས་པའི་གི་མི་རིགས་ང་ཚོ་བོད་ཕྲུག་ཆགས་བསྡད་ཀྱི། ཕྱོགས་གཉིས་ནས་ཕྱི་རྒྱལ་ཡོད་པའི་བོད་ཕྲུག་ཚོ་ལ་ཡིན་པ་ཡིན་ནའི་དེ་ཕེབས་རོགས་གྱིས། དང་ཞབས་བྱས་ནས་ཕེབས་རོགས་གྱིས། ཁྱེད་རང་ཚོ་ལ་བཞུགས་ས་བཟོ་ཡོད། ང་ཚོས་སྒོར་མོ་སྟོང་ཕྲག་བརྒྱད་བརྒྱད་ཁྱེད་རང་ཚོ་འགྲོ་སོང་བཏང་ཕུལ་གྱི་ཡིན་ཟེར་ཏེ་ཕྱི་ལ་ཡོད་པའི་གཞོན་སྐྱེས་ཚོ་རྡ་རམ་ས་ལ་སོ་སོའི་གཞུང་ངོས་འཛིན་པའི་ཐོག་ནས་ཕེབས་རོགས་གྱིས། མཐུན་འགྱུར་སྦྱར་ཡ་འདི་ངས་སྤྱི་ཚོགས་རེད་དེ་ཟེར་གྱི་མེད་དེ་ད་འདྲ་བོ་ཅིག་ཆགས་བསྡད་དགོས་རེད་ཞེས་བྱས་ཞུ་ཡ་འདི་ཡིན། དེ་ནས་ད་ག་སོ་གི་རེད། འདི་ང་རང་ཚོ་བོད་མི་སྒྲིག་འཛུགས་ཐོག་ནས་འདི་གོ་གནོན་མ་ཐེབས་རེ་བ་ཡོད། གཞི་རྩའི་བོད་པ་ཡིན་ཚར་བའི་གཞུག་གུ་ལ་བོད་པ་ཅིག་འཁྲུངས་ས་སྐྱོན་ཡ་གཅིག་དང་ཨ་ནི་བོད་ཕྲུག་གཙང་མ་ཟེར་ནའི་རེད། བོད་ཕྲུག་བྱུང་བ་ཡིན་ན་རྗེས་སུ་ཡི་རང་རང་རེད། ང་ཚང་མའི་གི་དངོས་གནས་རང་ དེ་སྲུང་སྐྱོབ་བྱེད་དགོས་ཀྱི་ཡོད་རེད། ད་མ་བྱུང་སླད་ད་ལས་དང་དབང་གིས་ད་གིན་ཞུས་པ་ནང་བཞིན་བྱུང་པ་ཡིན་པ་ཡིན་ན་འདི་གའི་ལ་ཡི་བདག་པོ་བརྒྱབ་ཐུབ་པ་ཡིན་པ་ཡིན་ན་ང་ཚོ་ཐོག་ནས་ནི་ཁོ་ཞེ་དྲག་གང་ཡང་མ་རེད། ལོ་གཅིག་ད་ལས་ཚོགས་འདུ་གཅིག་ཚོགས་རྒྱུ་དེ་ལ་མཐུན་འགྱུར་གནང་ཐུབ་པ་ཡིན་ན་འདི་ནས་ཁོ་རང་ཚོ་དགོངས་པ་བཞེས་བྱས་མ་འོངས་པ་རྩ་དོན་ལ་ཕན་པ་ཏན་ཏན་ཡོང་སྲིད་པ་རེད་བསམ་གྱི་འདུག་འདི་འདྲའི་ཡོང་ངེས་ཅིག་ཡོད་པ་ཡིན་ན་གོ་སྐབས་བསྐྲུན་དགོས་གལ་ཆེན་པོ་རེད་ཞེས་ཞུ་ཡ་ཡིན། ད་དེ་ནས་སྦེ་ལ་ཀུ་པི་དང་ཨ་ནི་སྦེ་ལ་ཀུ་པི་གཞོན་ནུ་ཚོགས་འདུ་སྐོར་ནས་གཅིག་གསུངས་སོང་། དེ་ས་གནས་འགོ་འཛིན་གྱིས་ཨ་ནི་ཁོ་བཀའ་འཁྲོལ་ཡོད་པའི་ཐོག་ནས་བཅར་འདོད་ཕེབས་འདོད་ཕེབས་མི་འདོད་དེ་ཞིབ་འཇུག་བྱས་ཅིག་ཞུས་ཆོག་པ་བྱས། ཨ་ནི་བོད་མི་སྒྲིག་འཛུགས་ནས་ངོས་འཛིན་པ་འདི་ད་དབུས་གཞོན་ནུ་ལྷན་ཚོགས་རྡ་རམ་ས་ལ་ཡོད་པ་ད་ག་རང་རེད་ཞེས་བྱས། དེ་སྔ་ཡང་རེད་ད་ལྟ་ཡང་རེད་ཞེས་བྱས་ཞུ་ཡ་དེ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཅིག་ནས་ཨ་ནི་ད་དཔྱ་ཁྲལ་ལག་དེབ་སྐོར་ནས་གཞི་རྩའི་ད་ལྟའི་ལས་བསྡོམས་ནང་ལ་ཨ་ནི་ཐེ་ཝན་དང་སུད་སི་འཁོད་ཡོད་རེད། ཨ་རི་ནས་ཨ་ནི་ག་ཚོད་བྱས་བྱས་ཕུལ་དགོས་རེད་ཞེས་བྱས་གསུངས་སོང་། ད་འདི་ངེད་ཀྱི་དངུལ་འབོར་ད་ལས་ཐད་ཀར་དགོས་ཀྱི་ཡོད་ན་བཀུར་འོས་སྤྱི་འཐུས་ལ་ཐད་ཀར་ཕུལ་ཆོག་ཡིན་པ་ཡིན་ནའི་ཡང་ཨ་ནི་ད་བསྡོམས་རྩིས་རོབ་རྩིས་བྱས་པ་ཡིན་ན་རྒྱ་གར་སྒོར་མོ་ཕལ་ཆེར་ས་ཡ་70་ཨ་རི་ནས་འབྱོར་གྱི་ཡོད་པ་དེ་ཕོན་ཆེ་ཤོས་དེ་ཆགས་བསྡད་ཀྱི་ཡོད་རེད། འདི་གི་ད་དངུལ་གྱི་བདག་པོ་ཟེར་ནའི་རེད། འགན་དབང་འདི་ཨ་ནི་དཔལ་འབྱོར་ལས་ཁུངས་རང་ཆགས་བྱས། ཨ་ནི་དཔལ་འབྱོར་ལས་ཁུངས་རང་ནས་ཨ་ནི་བདག་པོ་རྒྱག་གི་ཡོད་རེད། ཁོ་དཔལ་འབྱོར་འདི་ག་ས་དཔྱ་ཁྲལ་ལག་དེབ་ཡོད་དུས་སྐབས་ལ་འདི་ཆགས་བསྡད་ཀྱི་ཡོད་རེད། འདི་ནས་ཉེ་ཆར་ད་དངུལ་ཁང་འདི་སྐོར་ནས་རེད། ད་གློ་བུར་དུ་གནས་ཚུལ་དེ་འདྲ་ཆགས་པ་རེད། ང་ཚོ་ཨ་རི་དོན་གཅོད་ནས་ཡི་གེ་ཞིག་འབྱོར་བྱས། ཨ་ནི་ཨ་རི་དོན་གཅོད་ཁང་ཁྱབ་ཁོངས་ལ་ཡོད་པའི་དངུལ་ཁང་ཁག་ཚང་མ་སྒོ་རྒྱག་དགོས་འདུག་དངུལ་ཨེ་ཀའུན་ཊི་ཚང་མ་སྒོ་རྒྱག་དགོས་འདུག་འདི་ཆབ་སྲིད་ཀྱི་གནད་འགག་ཡིན་ས་རེད་ཞེས་བྱས། ཨ་ནི་དངུལ་ཁང་ཚང་མ་ཨ་ནི་སྒོ་བརྒྱབ་འགྲོ་བྱས། ཕྱི་ཟླ་7་པའི་ཚེས་16་རེད་གཅིག་དེ་འདྲ་ཅིག་ཡིན་ས་རེད། དེ་འདྲའི་ནང་ཁུལ་དངུལ་ཚང་མ་སྟོང་པ་བཟོས་ན་མ་གཏོགས་དངུལ་ཁང་སྒོ་བརྒྱབ་ཟེར་གྱི་འདུག་ཞེས་བྱས། ཨ་ནི་ང་རང་ཚོ་ཡ་མཚན་གཅིག་ལ་ཨ་ནི་གཞི་རྩའི་ཨ་རི་རང་ལ་ཨ་ནི་དེབ་སྐྱེལ་བྱས་བཞག་པའི་ཐེབས་རྩ་ཚོགས་པ་ཅིག་ཡོད། འདི་གི་དངུལ་ཁང་དེ་དངུལ་གྱི་དེའི་སྒོ་རྒྱག་དགོས་བྱུང་བ་རེད། ཨ་ནི་གོང་ས་མཆོག་ཆིབས་བསྒྱུར་སྐབས་ལ་འགྲོ་སོང་བཏང་ཡ་ཞིག་ཡོད་རེད། འདིའི་སྒོ་རྒྱག་དགོས་རེད་ཞེས་གནས་ཚུལ་དེ་འདྲ་འབྱོར་སོང་། དེ་ནས་ང་ཚོས་ད་བྱེད་ཐབས་མེད་ཙང་གློ་བུར་དུ་ཕ་གིའི་ཌོ་ལར་ས་ཡ་2་ཡོད་རེད། ས་ཡ་2་ནས་ཕལ་ཆེར་ས་ཡ་1་དང་འབུམ་ལྔ་དྲུག་ཟེར་བའི་འདི་འདྲའི་ཅིག་ད་གཞན་དོན་གཅོད་ཁག་གཞན་དག་ཚང་མ་བཏང་དགོས་བྱུང་སོང་། ད་ཐོབ་སུ་སྒོ་རྒྱག་པ་ཡིན་ན་དངུལ་འདི་བརླག་པ་ཡིན་ན་དཔེ་བསགས་ཀྱི་རེད་བསམ་བྱས་དེ་དུས་སེམས་འཚབ་ཆེན་པོ་ཞེ་དྲག་བྱུང་སོང་། རྗེས་ལ་ཡང་དངུལ་ཁང་ལ་བཅར་བྱས་ད་ལྟའི་ཆ་ལ་ནི་ཁོ་དངུལ་ཁང་གཞན་དག་ཅིག་ལ་ནི་ཆད་བྱས་གནས་བསྡད་ཡོད་རེད། དངུལ་ཁང་སྔོན་མ་ཡོད་བཞག་པ་དེ་ད་ལྟ་གནས་བསྡད་བཞག་ཡིན་ན་ཡང་ནི་ཆབ་སྲིད་ཀྱི་གནད་འགག་རེད་བྱས་གློ་བུར་དུ་སླེབས་སོང་། ད་འདི་ཡང་སྲིད་འཛིན་གསར་པ་ཕེབས་ནས་ཡིན་དང་ག་རེ་ཡིན་དང་འདི་གསལ་པོ་ཞུ་ཐུབ་ཡ་མི་འདུག་ཡིན་ནའི་ཆབ་སྲིད་རེད་བྱས་ཀྱི་འདི་འདྲའི་ཅིག་བཀོད་བསྡད་བཞག་འདི་ཡིན་དུས་སྒང་ལ་ཨ་རི་དོན་ཁང་ནས་འདི་གའི་སྒང་ལ་ཐུགས་སྣང་གནང་དགོས་ཤིན་ཏུ་གལ་ཆེན་པོ་ཞིག་རེད་ཞེས་བྱས་ཞུ་ཡ་འདི་ཡིན། དེ་ནས་ད་འཛམ་གླིང་སྤྱི་ཡོངས་ནང་ལ་ཨ་ནི་ག་ཚོད་དགོས་རེད། བོད་དོན་ཐོག་ནས་ཁྱབ་བསྒྲགས་བྱེད་ཡ། ཆབ་སྲིད་བཙོན་ཟུར་རེད། བོད་ནང་གི་ཁྱབ་བསྒྲགས་བྱེད་ཡ་ལ་དྲིལ་བསྒྲགས་ལས་ཁུངས་འདི་ད་རྐང་འགན་འདི་འཁྱེར་བྱས་སྤྱི་ཡོངས་ནས་ཁོར་ཡུག་རེད། ཆབ་སྲིད་རེད། དཔལ་འབྱོར་རེད། འདི་གའི་ཐོག་ནས་ད་ཁྱབ་བསྒྲགས་གང་ཐུབ་ཅི་ཐུབ་བྱེད་བསྡད་ཀྱི་ཡོད་རེད། འདི་ནང་ལ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དང་འབྲེལ་བའི་ཐོག་ནས་ལོ་ལྟར་རེ་བཞིན་འཁྲུངས་སྐར་དང་བསྟུན་བྱས་གནད་ཡོད་མི་སྣ་གིས་ཨ་ནི་ཁོ་རང་ཚོ་ག་ཚོད་དགོས་རེད། བརྙན་འཕྲིན་འདི་འདྲས་བཟོས་ཁྱབ་བསྒྲགས་བྱེད་ཡ། འདི་དང་འབྲེལ་བའི་མཉམ་འབྲེལ་རྒྱལ་ཚོགས་ལ་ཞུ་གཏུག་ཕུལ་ཡ། རྒྱལ་སྤྱིའི་སྡིངས་ཆ་ཐོག་ནས་ཡིན་པ་ཡིན་ནའི་ང་ཚོས་ལུང་དྲངས་པའི་སྐབས་ལ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐོར་ནས་དྲངས་ཀྱི་ཡོད། ཡིན་པ་ཡིན་ནའི་ཡང་ད་ཡོང་རྒྱུ་2018་19་མཉམ་འབྲེལ་རྒྱལ་ཚོགས་དང་རྒྱ་ནག་ཐོག་ནས་པེ་རི་བིའུ་ཟེར་ཡ་ཡོད་རེད། ད་རྒྱ་ནག་སྒང་ལ་ད་ཞིབ་འཇུག་ཟེར་ནའི་རེད། འདི་འདྲས་ཤིག་གནང་དགོས་ཡ་དུས་ཚོད་ཤར་གྱི་ཡོད་རེད། དེ་དུས་སྐབས་ལ་མཉམ་འབྲེལ་རྒྱལ་ཚོགས་ལ་ང་ཚོས་ལས་འགུལ་ཆེ་སྤེལ་བྱས་ཨ་ནི་དམིགས་བསལ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྒང་ལ་བྱུང་བ་ཡིན་ན་ད་གློག་བརྙན་རང་ཐུང་ཐུང་བཟོ་ཐུབ་ཡ། འདི་སྒང་ལ་ཨ་ནི་སྙན་ཐོ་ཡོད་པ་བྱས་ཞུ་གཏུག་ཆེ་ཕུལ་ཡ་གི་ང་ཚོའི་ག་ཚོད་དགོས་རེད། འབད་བརྩོན་བྱེད་ཡ་གི་འཆར་གཞི་ནང་ལ་ཡོད། ཨ་ནི་ཏན་ཏན་རང་རེད། ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་གནས་སྟངས་འདི་ཧ་ལས་པའི་ཡིད་སྐྱོ་བའི་གནས་སྟངས་རེད། ང་ཚོ་ཚང་མ་ལ་སེམས་འཚབ་ཡོད་རེད། འདི་མི་འདོད་གང་ལ་ནི་ཁོང་གློད་གྲོལ་བྱུང་ཐུབ་པ་ཡིན་པ་ཡིན་ན་ད་ང་ཚོ་ཚང་མ་གི་མངོན་འདོད་འདི་འགྲུབ་ཀྱི་ཡོད་རེད། ཨ་ནི་ཁོང་ད་ལྟ་ཡིན་པ་ཡིན་ན་ཡང་གར་སོང་ཆ་མེད་ཟེར་ནའི་རེད། འདི་འདྲའི་གནས་སྟངས་འདི་བོད་སྤྱི་ཡོངས་ནང་ལ་འགྲོ་བ་མིའི་གི་གནས་སྟངས་ཐབས་སྐྱོ་བོ་ཛ་དྲག་པོ་ཡིན་པ་འདི་ཀུན་གཟིགས་པཎ་ཆེན་རིན་པོ་ཆེའི་གནས་སྟངས་རང་ནས་མཚོན་གྱི་ཡོད་པ་འདི་དུས་རྟག་ཏུ་ཞུས་བྱས་འགྲོ་བསྡད་ཀྱི་ཡོད་ཞེས་བྱས་ཞུ་ཡ་གཙོ་བོ་འདི་ཡིན། དཔལ་ལྡན་ཚོགས་གཙོ་མཆོག་ཐུགས་རྗེ་གནང་། སྤྱི་འཐུས་ཀུན་དགའ་ཚེ་སྟོབས་ལགས། དཔལ་ལྡན་ཚོགས་གཙོ་མཆོག་དེ་ནས་དཔལ་ལྡན་ཕྱི་དྲིལ་བཀའ་བློན་ལགས། དམིགས་བསལ་གྱི་དོགས་འདྲི་འདྲ་བོ་གང་ཞུ་ཡ་མེད། རྒྱུ་མཚན་ག་རེ་ཟེར་ན་དོགས་འདྲི་ཞུ་མཁན་མང་མ་དྲགས་ན་ཉུང་མ་ཆགས་ཉུང་མ་སོང་བ་ཆགས་སོང་བསམ་པ་དེ་འདྲ་བྱུང་། དེའི་རྒྱུ་མཚན་ལ་བརྟེན་ནས་སོ་སོ་གི་འབོད་སྐུལ་འདྲ་བོ་ཅིག་ཞུ་འདོད་བྱུང་། དེ་སྤྱིར་བཏང་ཁ་སང་གོང་དུ་གྲོས་ཚོགས་འཐུས་མི་མང་པོ་ཅིག་གིས་རབ་དང་རིམ་པ་མང་པོ་ཞུ་ཚར་སོང་སྟེ། ཡིན་ན་ཡང་ག་པོ་ཅིག་ལ་ནན་ཏན་བྱ་ཞེས་པའི་དཔེ་ལྟར་དུ་དེ་རིང་ཡང་དམིགས་སུ་བཀར་ནས་ཅིག་ཞུ་ཡག་གི་འདོད་པ་ཅིག་བྱུང་། དེ་ག་རེ་ཟེར་ན་ང་ཚོ་ཕྱི་སྐྱོད་ལག་ཁྱེར་འམ་དེབ་སེར་པོ་དེ་ལ་ཡ་ཏིས་ཅིག་ཆེ་མཐོང་དང་རིན་ཐང་སྟབས་བདེ་ཡ་ཅིག་དང་། ཨེ་ཛི་པེ་མེན་ཊི་དང་རི་ཊེལ་བི་ཛ་ལ་སོགས་པའི་དེ་རིགས་ཀྱི་ཐོག་ལ་ཡ་གུ་ཡངས་ཅིག་བྱུང་བ་ཡིན་ན། ང་རང་ཚོ་ལ་ད་ལྟ་དཀའ་ངལ་འཕྲད་བཞིན་པའི་མི་རིགས་གཞན་གྱི་ཨ་ནི་ཁྱབ་ཁོངས་འགྲོ་འགྲོ་ཡ་དང་དེ་འདྲའི་གི་ཁོངས་སུ་གཏོགས་ཡ་དེ་ནས་ཤེས་ཀྱི་ལག་ཁྱེར་འཁུར་འགྲོ་ཡ་དེ་འདྲའི་ཡིན་ན་ཡང་རང་བཞིན་གྱི་ཉུང་ཡ་ཅིག་དང་། ང་རང་ཚོ་ཕྱི་སྐྱོད་ལག་ཁྱེར་དེབ་སེར་པོ་དེ་ལ་ཡ་ཆེ་མཐོང་ཅིག་དང་རང་བཞིན་གྱི་དེ་ལ་བརྩི་མཐོང་ནུས་པ་ཅིག་ཡོང་ས་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་དཔལ་ལྡན་ཕྱི་འབྲེལ་བཀའ་བློན་དཔལ་ལྡན་སྲིད་སྐྱོང་མཆོག་གིས་དེའི་ཐོག་ལ་ཕྱག་ལས་ཅིག་གནང་ན་ཏན་ཏན་ནུས་པ་ཅིག་ཐོན་རེད་དྲན་གྱི་འདུག་དཔེར་ན་སྔོན་མ་ཨ་སི་ས་ཡིག་བརྗེ་ཡ་དེ་ཡང་དཔེ་དཀའ་ངལ་ཆེན་པོ་ཡོད་བསྡད་པ་དེ་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་ལོ་ལྔ་ས་ཡིག་བརྗེ་ཡ་ལ་སོགས་པ་གྲུབ་འབྲས་ཁ་ཡོད་ལག་ཡོད་མིག་མཐོང་ལག་ཟིན་ཐོན་ཡ་རེད། དེ་ད་རེས་དེའི་ཐོག་ལ་ཡང་དེ་འདྲས་ཀྱི་དགོངས་པ་ཆེ་བཞེས་ཅིག་གནང་བ་ཡིན་ན། ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་དང་ནཱ་རེན་དྲ་མོ་དི་གི་གཞུང་འདིའི་ཐོག་ལ་ཡང་གང་ཅིའི་ཐོག་ལ་འབྲེལ་བ་ཡོད་པ་ཅིག་དང་ཁ་ཡོད་ལག་ཡོད་ཀྱི་ནུས་པ་ཐོན་བསྡད་ཡ་ཅིག་འདི་དེའི་ཐོག་ལ་ཡིན་གཅིག་མིན་དགོངས་པ་ཅིག་བཞེས་རོགས་གནང་ཟེར་འབོད་སྐུལ་ཞུ་ཡ་ཅིག་དང་། དེ་ནས་ད་ནང་གོང་དུ་ལ་ཡ་ད་དཔལ་ལྡན་བཀའ་བློན་གང་ཞིག་ཅིག་གིས་ཡ་བཀའ་ཕེབས་སོང་། ཨ་ནི་ད་ཆུ་འགྲོ་ན་ཟམ་པ་གནས་དགོས་རེད་དེ་འདྲ་གསུངས་སོང་། ད་ང་ཚོ་གྲོས་ཚོགས་འཐུས་མི་མང་པོ་ཅིག་གིས་ཉི་མ་མང་པོ་ལ་བགྲོ་གླེང་བྱས་བྱས་ནས་ཀྱི་བསམ་ཚུལ་ཨ་ནི་ལས་ཉིན་མང་པོ་ཅིག་འདི་ན་ཡང་སྤུངས་བཞག་པ་དེ་དག་ཐམས་ཅད་ཡང་དངོས་གནས་ད་ལྟ་ད་མ་འོངས་པ་ཆུ་ཆགས་ཀྱི་འདུག་ཟམ་པ་ཆགས་ཀྱི་ཤུགས་ཆེ་བ་མ་རེད་དེ། ཡིན་ནའང་ད་ལྟའི་ཆ་ལ་ཡ་འཛིན་སྐྱོང་བཀའ་ཤག་བཀའ་བློན་རྣམ་པ་ཟམ་པ་ཅིག་གནས་དགོས་དུས་ད་ང་ཚོ་གྲོས་ཚོགས་འཐུས་མི་དང་མང་ཆེ་དེ་ན་ཡོད་པ་གྲོས་ཚོགས་ར་དེ་སང་ཉིན་ནས་མང་པོ་ཅིག་ས་གནས་ས་ཐོག་ཕེབས་འགྲོ་དུས་རྣམ་པ་ཚོ་གིས་ཡ་བོད་བསྟན་སྲིད་མི་རིགས་ཀྱི་ཐོག་ལ་ཕན་ཐོགས་ཡོད་པ་ཅིག་གི་ཐོག་ལ་ཡ་100%ད་ང་ཚོ་གི་དེ་ནས་ཡ་བསམ་ཚུལ་བཤད་བཞག་པ་དང་གནས་ཚུལ་ལས་ཉིན་མང་པོ་ཅིག་དེ་འདྲ་ཅིག་ཡར་ཕེབས་བཞག་དེ་དག་ཐམས་ཅད་ངེས་པར་དུ་ལག་བསྟར་གནང་རོགས་གནང་། དེ་རིང་ས་བཅད་མ་གཏོང་ཙམ་ཞིག་ནི་དེ་འདྲ་ཅིག་འབོད་སྐུལ་ཞུ་འདོད་བྱུང་། དཔལ་ལྡན་ཚོགས་གཙོ་མཆོག་གོ་སྐབས་གནང་བར་ཐུགས་རྗེ་ཆེ། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། དཔལ་ལྡན་ཚོགས་གཙོ་མཆོག་ངས་ཞུ་ཡ་དོན་ཚན་དང་པོ་དེ་ད་ཁ་སང་གདུང་སེམས་མཉམ་སྐྱེད་སྐབས་སུ་གྲོས་འཆར་སྔོན་གླེང་ནང་ལ་ཡོད་པ་རེད། དེ་དང་འབྲེལ་བའི་ཐོག་ནས་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས། དམིགས་བསལ་གྱི་རང་ལུས་མེར་སྲེག་བཏང་གནང་མཁན་དེ་ཚོ་གི་སྐུ་གཟུགས་གནས་སྟངས་དང་དེའི་སྐོར་ནས་ཞུ་གི་ཡོད། གཙོ་བོ་དེ་ག་རེ་ཞུ་གི་ཡོད་ཟེར་ན། དཔེ་ཆ་བཞག་ན་རང་ལུས་མེར་སྲེག་གཏོང་མཁན་དེ་ཚོ་རང་ལུས་མེར་སྲེག་བཏང་བའི་གནས་སྐབས་སུ། ད་ང་རང་ཚོ་མི་སུས་བལྟས་པ་ཡིན་ན་ཕལ་ཆེར་འདས་གྲོངས་ཕྱིན་ཚར་འདུག་བསམ་བསམ་དང་། དེ་ནང་བཞིན་ད་ཁ་ཤས་ཀྱི་སྐུ་པར་དང་དེ་འདྲའི་ནང་ལ་རྒྱུ་མ་དེ་ཚོ་ཕྱི་ལོགས་ལ་དོན་བསྡད་ཡ་གནས་སྟངས་དེ་འདྲའི་གསལ་པོ་གསལ་རྐྱང་བྱས་ནས་ང་ཚོ་གིས་མཇལ་བསྡད་པ་ཡོད་རེད། ཡིན་ན་ད་ལྟ་འདས་གྲོངས་ཕྱིན་ཡོད་མེད་དེ་འདྲའི་ཐོག་ལ་ཁ་ད་དུང་ཡང་གསལ་པོ་མེད་རེད། དེ་ཡིན་དུས་དོན་དག་གཙོ་བོ་དེ་འདས་གྲོངས་ཕྱིན་ཡོད་མེད་དང་དེ་ཚོ་སྐུ་གཟུགས་གནས་སྟངས་ག་རེ་ཡོད་པ་དེ་ལ་ཕྱི་དྲིལ་ལས་ཁང་ནས་ཞིབ་འཇུག་མཐིལ་ཕྱིན་པ་ཞིག་གནང་། དེ་གནང་ཚར་དུས་ཨ་ནི་དེ་གའི་དེ་ཕྱི་ལོགས་ལ་སྨན་བཅོས་དང་དེ་འདྲའི་གི་མཐུན་རྐྱེན་ཐོག་ལ་ཡོང་ཐུབ་མིན་དེ་ལ་ཐུགས་ཁུར་ངེས་པར་དུ་བཞེས་རོགས། ཁ་སང་ཞུས་ཡོད། ད་ལྟ་ཞུས་ཡོད། ཁ་སང་བཀའ་ལན་གང་ཡང་གནང་མ་སོང་། རྒྱ་ནག་གི་ལི་ཤོག་པོ་ལ་སོགས་པ་གིས་གཅིག་གཅིག་བཙོན་ཁང་བཏང་ན་སྨན་བཅོས་འཁོར་འགྲོ་དགོས་རེད་ཟེར་ནས་དཔེ་སྤྱི་ཚོགས་དྲ་རྒྱ་རེད། གཞུང་འབྲེལ་དྲ་རྒྱ་རེད། ཕར་བཀང་བཞག་གི་འདུག་དེ་ཚོ་ལས་ང་རང་ཚོ་མི་དེ་ཚོའི་ཐོག་ལ་འགན་མང་འཁུར་རོགས་གྱིས་ཏེ་ཞུ་ཡ་ཡིན། གཉིས་པ་དེ། ད་རྒྱ་ནག་གི་དམར་ཤོག་གི་ཚོགས་ཆེན་19པ་ཚུགས་རན་ཡོད་རེད། དེ་འདྲའི་གི་གནས་སྟངས་དང་དེ་ཚོའི་ཐོག་ལ་དམིགས་བསལ་གྱི་ཐུགས་སྣང་གནང་གི་ཡོད་ཀྱི་རེད། དེ་དང་འབྲེལ་བའི་ཐོག་ནས་ཁ་སང་ཚོར་སྣང་གཅིག་ག་རེ་བྱུང་ཟེར་ན། གྲོས་ཚོགས་ར་བ་འདིའི་ནང་ལ་ཤེས་རིག་ལས་ཁུངས་དང་འབྲེལ་བའི་ཐོག་ནས་བོད་ནང་གི་གནས་སྟངས། ད་ལྟ་བོད་ནང་ལ་ཕྱག་ལས་ག་རེ་གནང་གི་ཡོད་རེད། ལས་འགུལ་ག་རེ་སྤེལ་གི་ཡོད་རེད། དེ་ཚོ་ཐོག་ལ་བཀའ་འདྲི་ཞུ་དུས་མཁྱེན་གི་མེད་གསུངས་པ་རེད། དེ་ཡིན་དུས་ད་སྲིད་བྱུས་ཉམས་ཞིབ་ཁང་ནས་ཡིན་པ་ཡིན་ན་འདྲ། ཕྱི་དྲིལ་ལས་ཁང་ནས་ཡིན་པ་ཡིན་ན་འདྲ། བོད་ནང་ལ་ད་ཆོས་དང་འབྲེལ་བའི་ཐོག་རིག་གཞུང་དང་འབྲེལ་བའི་ཐོག་འཕྲོད་བསྟེན་དང་འབྲེལ་བའི་ཐོག་དེ་ཚོའི་ཐོག་ལ་བོད་ནང་གི་མི་དེ་ཚོ་གི་དམིགས་བསལ་གྱི་ཐུགས་འགན་ག་རེ་བཞེས་ཀྱི་ཡོད་པ་དེ་འབྲེལ་ཡོད་ལས་ཁུངས་སོ་སོ་ལ་ཡང་འདི་དང་དེ་འདུག་ཡང་མིན་ན་བཀའ་ཤག་ལྷན་རྒྱས་སྐབས་སུ་དེ་གསལ་པོ་བཟོ་དགོས་ཡ་དེ་གལ་ཆེན་པོ་ཅིག་རེད་འདུག་གསུངས་ནས་དེ་ཞུ་གི་ཡོད། ད་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ད་ལྟ་བར་དུ་ཚང་མ་གིས་མཐུན་འབྲེལ་བྱེད་དགོས་ཀྱི་ཡོད་པ་དང་གཅིག་སྒྲིལ་ཟེར་ཡ་དེ་མང་པོ་བཤད་པ་རེད། ངས་ནམ་རྒྱུན་བཤད་ཤེས་ཀྱི་མི་འདུག་དམིགས་བསལ་ཁ་བྲལ་བཏང་ཤོག་གསུམ་གསུམ་དེ་འདྲའི་གང་ཡང་མེད། ཡིན་ན་དཔལ་ལྡན་སྲིད་སྐྱོང་མཆོག་ད་སྔོན་མ་སྲིད་སྐྱོང་གནང་བ་རེད། དེ་དུས་གཅིག་སྒྲིལ་གསར་གཏོད་རང་ཁ་རང་གསོ་རེད། དེ་ཡིན་དུས་དེ་དང་འབྲེལ་བའི་ཐོག་ནས་ན་ནིང་འོས་བསྡུ་ཆེན་མོ་གི་གནད་དོན་གལ་ཆེན་པོ་ཅིག་བྱུང་། དཔལ་ལྡན་སྲིད་སྐྱོང་མཆོག་གི་ཁ་གཏད་སྐབས་དེ་དུས་ཀྱི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ། དཔལ་ལྡན་སྲིད་སྐྱོང་མཆོག་གི་བཀའ་ཤག་ནས་ ཕྱག་ལས་གནང་སྟངས་དང་མ་འབྲེལ་བའི་ཐོག་ནས་མར་ཐོན་འགྲོ་མཁན་བདེ་སྲུང་བཀའ་བློན་དེ་གས་དེ་དཔལ་ལྡན་སྲིད་སྐྱོང་མཆོག་སྐབས་15པ་གི་བཀའ་ཤག་གི་ཐུགས་འགན་བཞེས་པ་དང་ཕྱི་དྲིལ་བཀའ་བློན་གྱི་ཐུགས་འགན་བཞེས་ནས་དོན་གཅོད་རིམ་པ་ལ་བསྐོས་གནང་ཡོད་རེད། ད་དེ་ཚོ་མཐུན་འབྲེལ་དང་དེ་ཚོ་གི་གལ་ཆེན་པོ་ཅིག་ཡིན་གྱི་རེད་དྲན། དེ་ཡིན་དུས་ངས་གཙོ་བོ་ཞུ་ཡ་དེ་ཨ་ནི་ཁོང་རྣམ་པ་གཉིས་ང་རང་ཚོ་སྤྱི་ཚོགས་འདིའི་ནང་ནས་གནད་ཡོད་གནད་འགག་ཆེན་པོ་དང་བྱས་རྗེས་ཆེན་པོ་ཡོད་མཁན་གྱི་མི་ཅིག་ཡིན་དུས། བསྐོས་པ་དེའང་འགྲིག་འདུག་བསམ་བསམ་གྱི་ཚོར་སྣང་ཅིག་ད་ལོ་སྐྱེ་གི་འདུག་བས། དེ་ནང་བཞིན་དེ་དང་འབྲེལ་བའི་ཐོག་ནས་སྐབས་དེ་དུས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་དང་ཐད་ཀར་གདོང་ཐུག་བྱེད་མཁན་དེ་གི་རྗེས་འབྲས། དེང་སང་དཔལ་ལྡན་སྲིད་སྐྱོང་མཆོག་ལ་ཨ་ནི་མ་འདོད་པ་དང་མ་མཐུན་པ་བྱེད་མཁན་གྱི་ཚོགས་པ་དང་དྲ་རྒྱ་དང་སྤྱི་ཚོགས་ནང་ལ་གླེང་སློང་བྱེད་མཁན་མེད་པ་ཆགས་སོང་བས། དེ་ལས་མང་སུ་ཆགས་སོང་བསམ་བསམ་ཚོར་སྣང་ཡོད་མེད་དེ་གཙོ་བོ་དེ་ཕྱི་དྲིལ་ལས་ཁང་གི་ཁོ་ཕྱི་དྲིལ་བཀའ་བློན་གྱི་དོན་གཅོད་གཉིས་ཀ་གི་འགན་འཁུར་དགོས་དུས་དེ་ཞུ་གི་ཡོད། དེ་ནང་བཞིན་ལྡི་ལི་དོན་གཅོད་སྐོར་ལ་དགོས་ཡ་ཅིག་འདུག་དགོས་ཡ་ཅིག་འདུག་ཟེར་གྱི་ཡོད། ད་དེང་སང་ཡང་ཁུངས་མང་པོ་ཅིག་ཤེས་མ་ཤེས་ན་མཚན་སྨད་ཆགས་འགྲོ་ཡ་མང་པོ་ཡོད་རེད་བ། དེ་ཡིན་དུས་ད་ལྟའི་ལྡི་ལི་དོན་གཅོད་ཀྱིས་རྒྱ་གར་གྱི་གནད་ཡོད་མི་སྣ་ཁག་འབྲེལ་ལམ་གནང་སྟངས། དེ་ནང་བཞིན་ཕྱི་རྒྱལ་གཞུང་ཚབ་ཁག་གི་འབྲེལ་ལམ་གནང་སྟངས། དེ་ཚོ་གི་གནས་སྟངས་ཐོག་ནས་ཐུགས་ཁ་མ་ཚིམ་ནས་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་ནས་དོན་གཅོད་ཟུར་པ་དེ་སླར་ཡང་ལྡི་ལི་ལ་ཨ་ནི་བསྐོ་དགོས་ཡ་གནས་སྟངས་ཆགས་རེད་ཟེར་ཡ་ཅིག་གོ་ཡ་འདུག་དེ་བདེན་པ་རེད་དམ་མ་རེད། དེ་གནས་སྟངས་དེ་གལ་སྲིད་དེ་བསྐོས་ཡོད་ན་ག་རེའི་ཆེད་དུ་བསྐོས་པ་རེད། བསྐོས་ཡོད་པ་ཡིན་ན་ཨ་ནི་ལྡི་ལི་དོན་གཅོད་ལ་ལས་ཀ་ད་རྒྱ་གར་གྱི་མི་སྣ་ཁག་ལ་འབྲེལ་ལམ་གནང་སྟངས། ཕྱི་རྒྱལ་མི་སྣ་ཁག་ལ་འབྲེལ་ལམ་གནང་སྟངས་དེ་ཚོ་གི་ཐོག་ནས་སྐུ་དབང་འདྲ་བོ་དེ་ག་ཚད་ཆུང་རུ་ཕྱིན་ཡོད་རེད། དེ་གཅིག་ཞུ་འདོད་བྱུང་། དེ་དང་མཉམ་དུ་བོད་ཀྱི་རྩ་དོན་དང་ཐད་ཀར་འབྲེལ་བ་ཡོད་པའི་གི་ད་རྒྱ་རིགས་འབྲེལ་མཐུད་པའི་རེད་སྐོར་དེ་རེད། ང་ཚོའི་ཕྱི་དྲིལ་རྒྱ་ཡིག་སྡེ་ཚན་གྱི་ནང་ལ་འགན་འཁུར་མཁན་གྱི་གནས་རིམ་ལས་ལྷག་པའི་གི་གནས་རིམ་མཐོན་པོ་ཅན་གྱི་ཨ་རི་སྐུ་ཚབ་དོན་ཁང་ལ་བསྐོས་ཡོད་རེད། ཉེ་ཆར་སྤྱི་ཟླ་5པ་ནང་ལ་དྲུང་ཆེ་ཆགས་སོང་ཟེར་ནས་བོད.asia ནང་ལ་བཏོན་ཡོད་རེད། དོ་བདག་རང་ཉིད་ཀྱིས་ཡང་ཁྱབ་བསྒྲགས་བྱས་ཡོད་རེད། ཡིན་ན་ད་ལྟ་བར་དུ་དྲུང་ཆེའི་གནས་རིམ་ཐོག་ལ་ལས་འགན་བཀོད་སྒྲིག་གནང་ཡོད་མ་རེད། དེ་མི་གནང་ཡ་དེ་ག་འདྲ་བྱས་ནས་གནང་ཡོད་མ་རེད། ལས་བྱེད་བྱེ་བྲག་པ་གནས་རིམ་དམའ་ཅིག་ཡིན་པ་ཡིན་ན་གནས་བབ་ལ་དང་ལེན་མ་བྱས་པ་ཡིན་ན་གནང་སྟངས་གཅིག་ཡོད་རེད། དེ་ནང་བཞིན་གྱི་ཨ་ནི་ཕ་གི་ལ་ལས་འགན་དེ་བཀོད་སྒྲིག་བྱས་པ་ཡིན་ན་ཡང་དེ་ལ་ཕོགས་དང་ཐོབ་ཐང་དེ་ཚོ་གི་ཐོག་ནས་ཆ་རྐྱེན་བཞག་ཡ་ཡོད་རེད། དེ་ཡིན་དུས་དེ་ད་ལྟ་ག་རེ་ཐོག་ལ་བཞག་ཡོད་རེད། ཨ་རི་དོན་ཁང་ལ་དྲུང་ཆེ་གི་ས་མིག་ཅིག་བསྐོ་ཡ་མ་རག་ནས་ལྷག་བསྡད་རེད་པས། ག་རེ་བྱས་ནས་ལྷག་བསྡད་ཡོད་རེད། དེ་ཞུ་འདོད་བྱུང་སོང་། དེ་ཞུ་དགོས་ཡ་གི་གནས་སྟངས་དེ་2011སྤྱི་ཟླ་9པ་ནས་དཔེ་དེ་ག་རང་བཞག་ནས་སྔོན་མ་ཟུང་དྲུང་ལ་ཡིག་ཚད་བཏང་ནས་ཨ་རི་ལ་བཏང་བ་རེད། བཀའ་ཤག་འདི་གིས་དེ་དང་མི་གནང་བའི་གི་ཡིད་ཆེས་ཡོད། དང་པོ་ཟུང་དྲུང་ལ་བསྐོས་པ་རེད། སྐབས་གཉིས་པ་ལ་དྲུང་འཕར་ལ་གནས་རིམ་འཕར་དུས་ཆོས་རིག་ལས་ཁང་གི་དྲུང་འཕར་ས་མིག་ཅིག་ཨ་རི་དོན་གཅོད་ཁང་ལ་བཞག་ནས་དྲུང་འཕར་ཐོག་ལ་བཞག་པ་རེད། དེ་ཞུས་པ་ཡིན། སྐབས་དེ་དུས་སྤྱི་འཐུས་བཅས་ཀྱི་གཏམ་དཔེ་དྲངས་པ་རེད། རྟ་ཡི་རྐྱང་མ་ཟ་ཡ་དེ་ར་ཡིས་གློད་པ་རེད་ཟེར་ནས་དེ་འདྲའི་དྲངས་མཁན་ཡང་བྱུང་བ་རེད། དེ་ཡིན་དུས་དོན་དག་གང་ཟག་གི་དབང་སྒྱུར་མ་ཡིན། གང་ཟག་ལ་ལྟོས་མ་ཡིན་པ་ཡིན་དུས་ཨ་རི་དོན་གཅོད་ཁང་ལ་དྲུང་ཆེ་གཉིས་ཀྱི་ས་མིག་ནི་ཡོད་མ་རེད། ག་རེ་བྱས་ནས་བཞག་དགོས་པ་རེད། དེ་གཅིག་ཡིན། ད་དེ་གནད་འགག་ཆེན་པོ་རེད། ད་དེ་མཁས་པ་རེད། མང་པོ་གསུང་མདོག་ཁ་པོ་རེད། དེ་ཡིན་དུས་ངས་དོན་དག་གཙོ་བོ་དེ་ག་རེ་ཞུ་གི་ཡོད་ཟེར་ན། བར་སྐབས་དེའི་གི་གང་ཟག་དེ་རྡ་རམ་ས་ལ་བཞག་པའི་རིང་ལ་ཨ་རིའི་དོན་ཁང་ནས་རྒྱ་རིགས་འབྲེལ་མཐུད་དང་འབྲེལ་བའི་ཐོག་ནས་འཐུས་ཤོར་ག་རེ་ག་རེ་ཕྱིན་ཡོད་རེད། འཐུས་ཤོར་ཆེ་བ་ག་རེ་ཕྱིན་ཡོད་རེད། དེ་མ་བསྐོས་ཐབས་མེད་ཀྱི་གནས་སྟངས་དེའི་ནང་ནས་འཐུས་ཤོར་འདི་ཆགས་ཡོད་རེད་ལབ་ཡ་དགོས་མ་གཏོགས། གསལ་བསྒྲགས་བྱས་ནས་མི་མ་རག་རེད་ལབ་ཡ་དེ་རྩ་བ་ཉིད་ནས་དགོས་ཀྱི་མེད། དེ་ལན་དེ་ཁོས་མ་ཡོང་ཞུ་ཡ་ཡིན། དེ་གཅིག་ཞུ་འདོད་བྱུང་། དེ་ནས་གནད་འགག་གཅིག་དེ་བལ་ཡུལ་གྱི་ས་ཡོམ་གོད་ཆག་བྱུང་གནས་སྐབས་སུ་ཞལ་འདེབས་མང་པོ་ཞེ་པོ་ཅིག་བསྡུས་པ་རེད། སྐབས་དེ་དུས་ཞུས་པ་ཡིན། ཞལ་འདེབས་དེ་ཚོ་ག་བ་ལ་གནང་གི་ཡོད་རེད་དུས་ཚོགས་ཆུང་གིས་བཀོད་སྒྲིག་བྱེད་ཀྱི་ཡོད་རེད། སྡེ་ཚན་ཁ་ཤས་ཀྱིས་བཏོན་ནས་འདི་ཚོ་ལ་རག་ཡོད་རེད་པས་ལབ་དུས་མཇུག་ལ་གསལ་པོ་ཆགས་ཀྱི་རེད་གསུངས་སོང་། དེ་ཡིན་དུས་ད་ལྟའི་གནས་སྐབས་སུ་བལ་ཡུལ་གྱི་ས་ཡོམ་ལ་འཕྲོས་པའི་ཞལ་འདེབས་བསྡུས་པ་དེ་ཆ་ཚང་མིང་མེད་མིང་ཐོག་བྱས་ནས་ཕྱིན་ཚར་ཡོད་རེད་པས། རྩིས་ཁྲ་དེ་གཙང་མ་གཙང་རྐྱང་ཆགས་ནས་རྩིས་ཞིབ་ཟིན་ཡོད་རེད་དང་ཟིན་ཡོད་མ་རེད། གལ་སྲིད་མེད་ནས་དངུལ་དེ་འདྲ་ལྷག་བསྡད་ཡོད་ན་སུའི་མིང་ཐོག་ལ་ལྷག་བསྡད་ཡོད་རེད། དེ་གཅིག་ཞུ་འདོད་བྱུང་། དེ་ནས་ད་ཁ་སང་རྒྱ་གར་གྱི་ལག་འཁྱེར་ལས་འཕྲོས་པའི་ཐོག་ནས་མང་པོ་ཅིག་གསུངས་པ་རེད། འདི་ལ་ཕེབས་སོང་། དོ་བདག་གང་ཟག་ཅིག་གིས་སྙན་ཞུ་ཅིག་བརྒྱབ་ཤོག་ དེ་སྐོར་ཅིག་བཤད་རོགས་བྱེད་ཟེར་གྱི་འདུག་སྙན་ཞུ་དེ་ལ་ཅིག་བལྟས་པ་ཡིན། བཅའ་ཁྲིམས་དོན་ཚན་8པ་ལུང་འདྲེན་བྱས་ནས་བཀའ་ཤག་གིས་བཅའ་ཁྲིམས་ལས་འགལ་བའི་ལས་ཀ་བྱས་རེད་ཟེར་ནས་ཁ་གསལ་པོ་བྱས་ནས་བྲིས་འདུག་དེ་འདྲའི་རང་ཨེ་ཡིན་ན་བསམ་བསམ་འདྲ་བོ་ཅིག་འདུག་དེ་ཡིན་དུས་ད་ངས་ཞུ་ཡ་གཙོ་བོ་དེ། དོན་དག་ཅིག་བརྙན་འཕྲིན་གྱི་མདུན་ལ་ཡོད་མེད་ལ་མ་ལྟོས་པ། ཐོག་མར་རྒྱ་གར་གྱི་ཉེ་ཆར་རྒྱ་གར་མི་སེར་བཟོ་ཡ་གི་ཆ་རྐྱེན་ཁ་བཟོ་དུས་བོད་པ་དེ་ཚོ་ཆ་རྐྱེན་ཁ་ཤས་བཏོན་ཡོད་རེད། ལམ་ཉིན་མོ་དེ་ག་རང་ནས་སྤྱི་འཐུས་རྒྱུན་ལས་ནས་ཡར་བཀའ་ཤག་ལ་སྙན་ཞུ་ཕུལ་ནས། དོན་དག་ང་ཚོ་བོད་པ་གཅིག་པ་ཡིན་པའི་གནས་སྟངས་ལ་བརྟེན་ནས་དེ་ཚོ་གི་ཐོག་ལ་ཅིག་ཐུགས་སྣང་གནང་དགོས་ཡ་དང་མ་འོངས་པར་དཀའ་ངལ་མ་འཕྲད་ཡ་དེ་ཚོ་གི་ཐོག་ལ་ཐུགས་འགན་བཞེས་དགོས་འདུག་ཞུས་ཡོད། ད་དེ་ཕ་ཐག་ཚིག་ཐག་ལ་ཞུ་ཡ་གང་ཡང་མེད། དེ་ཐོག་ལ་ད་དུང་མུ་མཐུད་ནས་ཐུགས་འགན་བཞེས་དགོས་ཡ་རེད་མ་གཏོགས་གི། བཀོད་ཁྱབ་རེ་གཉིས་ཅིག་བཏང་ལུང་འདྲེན་རེ་གཉིས་བྱས་པ་ཙམ་གྱིས་ང་ཚོ་འོབས་འདུལ་བ་ཅིག་མཐོང་གི་མི་འདུག་དེ་ཡིན་དུས་དགོངས་པ་བཞེས་ཀྱི་ཡོད་ཀྱི་རེད་དེ། དགོངས་པ་ཆེ་བཞེས་རོགས་བྱེད། དེ་ཞུ་ཡ་ཡིན། དེ་དང་མཉམ་དུ། དང་བླངས་དཔྱ་དངུལ་ལག་དེབ་ཡོད་ན་བོད་ཀྱི་ཡུལ་མིའི་ཆ་རྐྱེན་འགྲིག་པ་རེད་གསུང་བ་དེ་ཡང་དོ་སྣང་གནང་རོགས་བྱེད། སྔོན་མ། གྲོས་ཚོགས་ར་བ་འདིའི་ནང་ལ་དང་བླངས་དཔྱ་དངུལ་ལག་དེབ་དེ་བོད་ཀྱི་ཡུལ་མིའི་ཆ་རྐྱེན་སྒྲུབ་བྱེད་ཀྱི་རེད་ལབ་དུས་སྐབས་དེ་དུས་ཀྱི་བཀའ་བློན་ཁྲི་པ་དང་དཔལ་འབྱོར་བཀའ་བློན་གྱིས་འདི་དངུལ་བསྡུ་བྱེད་ཙམ་ལས་གཞན་པ་གང་ཡང་མ་རེད་ད་ཟེར་ནས་བཀའ་ནན་པོ་ཐེངས་མ་གཉིས་གསུམ་གནང་སོང་། ད་ཕྱི་རྒྱལ་བསྡུ་བྱེད་མེད་པ་འགྲོ་ཆགས་སོང་། དེ་རིང་དཔལ་འབྱོར་བཀའ་བློན་གྱིས་འདི་དངུལ་བསྡུ་བྱེད་ཙམ་མ་རེད་ད། བོད་ཀྱི་ཡུལ་མིའི་ཆ་རྐྱེན་ཡང་ཚང་ཡོད་རེད་ཟེར་ཏེ་ཨ་ལས་སྔོན་མ་ང་རང་བསམ་བློ་བཏང་སྟངས་དེ་ནོར་མི་འདུག་ཨ་བསམ་བསམ་བྱུང་སོང་། དེ་ཡིན་དུས་དེ་འདི་ལ་ཞུ་འདོད་ཅིག་བྱུང་སོང་། སྐར་མ་གཅིག་ལྷག་དེ། སྐར་མ་གཅིག་དེའི་ནང་ལ་ཞུ་ཡ་ལ། ད་ང་ཚོ་ད་ཅི་གོང་དུ་ཞུས་པ་ནང་བཞིན་གཅིག་སྒྲིལ་དང་དེ་འདྲའི་གི་གནས་སྟངས་ཐོག་ལ་ཞུ་དགོས་ཀྱི་ཡོད་དུས། དྲ་རྒྱའི་བརྒྱུད་ལམ་ཁག་ནས་ད་ང་ཚོ་ག་རེ་བཤད་པ་ཡིན་ན། ཡར་བཤད་པ་ཡིན་ན་འདྲ་མར་བཤད་པ་ཡིན་ན་འདྲ་དེ་ཚོ་བཅད་གཏུབ། སྤྱི་ཚོགས་ནང་ལ་དཔེ་བཏང་བསྡད་མཁན་དེ་ཚོ་ཕུགས་ལ་སྤྱི་འཐུས་དེ་འདྲ་ཡང་མདོག་གསར་པ་གསར་རྐྱང་རེད་ཤག་དེ་ཡིན་དུས་ཕྱི་དྲིལ་ལས་ཁང་གིས་ངེས་པར་དུ་དེ་ཚོར་དོ་སྣང་གནང་རོགས་བྱེད། དཔེར་ན་སྤྱི་འཐུས་རྒྱུན་ལས་ཀྱིས་ཕྱི་དྲིལ་ལས་ཁང་ལ་ཚེ་དབང་བུ་ཁྲིད་ཞེས་པ་དེ་སུ་རེད་ག་ནས་བཏང་གི་འདུག་རྩད་གཅོད་ཅིག་བཏང་ཐུབ་ཀྱི་འདུག་གས་ཟེར་ནས་ཟླ་བ་གཉིས་གསུམ་གོང་ནས་ཞུས་ཡོད་རེད། དེ་ཡིན་དུས་དེ་ཚོ་ལ་ཐུགས་སྣང་གནང་ནས། གཙོ་བོ་དེ་གངས་སྐྱིད་སྤྱི་གཞུང་འདིའི་ནང་ལ་ཡོད་པའི་ཀམ་པུ་ཊར་ཡོད་ཚད་དེ་ཕྱི་དྲིལ་ལས་ཁང་གི་ལག་པ་ལ་ཡོད་རེད། ང་རང་ཚོ་མཐོང་མཛད་གཙོ་རྣམ་པ་ནས་ངང་ཆ་དེ་འགྲོ་གི་འདུག་མི་འདུག་དང་པོ་དེ་ནས་མར་ཞིབ་འཇུག་གནང་རོགས་གྱིས་དེ་ཞུ་ཡ་ཡིན། སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས། དཔལ་ལྡན་ཚོགས་གཙོ་མཆོག་ཕྱི་འབྲེལ་ལས་ཁུངས་དང་འབྲེལ་བའི་ཐོག་ལ་ཡ། ད་ད་རེས་དུས་ཚོད་དང་གང་ཅིའི་ཐད་ནས་དྲི་བ་དེ་འདྲས་ཞུ་འདོད་གང་ཡང་མེད། དམིགས་བསལ་ཞུ་གི་མེད། ཁོ་ད་ལྟ་ཟེར་གལ་ཆགས་ཀྱི་མི་འདུག་ད་ཡིན་ན་ད་ཅིང་དཔལ་ལྡན་ཚོགས་གཙོ་མཆོག་གིས་ལམ་སྟོན་ཅིག་ཕེབས་བསམ་པ་དྲན་སོང་། ང་གསལ་པོ་རང་བྱུང་མ་སོང་། ཡིན་ན་དེའི་གཞུག་ལ་ཡ་ཡང་འགའ་ཤས་དཔལ་ལྡན་སྲིད་སྐྱོང་མཆོག་ལ་ཡ་བཀའ་འདྲི་དང་སྲིད་སྐྱོང་དང་འབྲེལ་བའི་ཐོག་ལ་བཀའ་འདྲི་གནང་གི་རེད་བྱུང་སོང་། ང་དཔལ་ལྡན་སྲིད་སྐྱོང་དང་འབྲེལ་བའི་ཐོག་ལ་ཡ་གནད་དོན་གཅིག་གི་ཐོག་ལ་ཡ་ཞུ་འདོད་ཡོད། འདི་ལམ་སྟོན་དང་འགལ་གྱི་ཡོད་དང་མེད་ཀྱི་ཐོག་ལ་བཀའ་འདྲི་ཞུ་གི། འགལ་གྱི་ཡོད་ན་འདི་ཞུ་གི་མེད། འགལ་གྱི་མེད་ན་འགྲོ་ཆོག་གི་ཡོད་ན་ང་མ་གཏོགས་ཐུང་ཐུང་ཞིག་མ་གཏོགས་མེད། ཕྱི་དྲིལ་ལས་ཁུངས་ཐད་ཀར་འབྲེལ་བ་ཡོད་ཀྱང་མ་གཏོགས་གཞན་པ་མ་གསུང་རོགས་ཞུ་ཡ་ཡིན། ཚོགས་གཙོས་དེ་ད་གིན་གོང་དུ་ཞུས་ཚར་བ་ཡིན། ལགས་སོ། ད་རང་ད་ངོས་ལེན་ཞུ་གི་ཡིན། སྤྱི་འཐུས་བསྟན་པ་ཡར་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་ཕྱི་དྲིལ་ལས་ཁུངས་ཀྱི་ལས་བསྡོམས་དང་ཐད་ཀར་འབྲེལ་བ་ཡོད་ཚུལ་རྐྱང་རྐྱང་ཞུ་ཡ་ཡིན་ཟེར་ཞུ་ཡ་ཡིན། དང་པོ་སྔོན་ལ། ཨ་ནི་དང་པོ་ད་ཁ་སང་ཉི་མ་ཁ་ཤས་ཀྱི་རིང་ལ་ལྷན་ཁང་ཁག་གི་ལས་བསྡོམས་ཚང་མ་མཇལ་ཡག་གི་གོ་སྐབས་བྱུང་བ་རེད། དེའི་ནང་ལོགས་ནས་ད་ཕྱི་དྲིལ་ལས་ཁུངས་ཀྱི་ལས་བསྡོམས་དེ་ཨ་ནི་ཡི་གེ་དག་ཆ་ཡག་པོ་ཡོད་པ་གང་ཞིག་ལ་ཨ་ནི་སྤུས་དག་པོ་ཁོད་སྙོམས་པོ་ད་དེ་འདྲ་ཡག་པོ་ཞེ་པོ་ཅིག་མཇལ་སོང་། ད་ལྟ་བར་དུ་ཕྱི་དྲིལ་ལས་ཁུངས་ཀྱི་ལས་བསྡོམས་ང་རང་གི་མཇལ་བསྡད་བྱུང་ནས་ནི་ཡག་ཤོས་དེ་ཆགས་ཤག་དེ་ཡིན་དུས་འདི་འབྲི་མཁན་དེ་སུ་ཡིན་ན་དེ་ལ་དཔལ་ལྡན་སྲིད་སྐྱོང་མཆོག་ནི་ཡིན་རྒྱུ་མ་རེད། དེ་ཡིན་དུས་ནི་སུ་ཡིན་ན་དེ་ལ་ཚང་མ་ལ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། གང་ཡིན་ཟེར་ན་ཡི་གེ་དག་ཆ་གལ་ཆེན་པོ་ཡིན་པ་གང་ཞིག་ལ་ང་ཚོ་བོད་ཀྱི་ཡི་གེ་དེ་ལ་ནི་སྐྱོར་སྟངས་དང་ཡང་མ་བར་མཚམས་བཞག་སྟངས་དེ་གི་དབྱེ་བ་ཞེ་པོ་ཅིག་ཆགས་འགྲོ་གི་རེད། དོན་དག་ལ་དཔག་པའི་གི་ནི་སྐྱོན་མཚམས་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཅིག་ཕྱི་དྲིལ་ལས་ཁུངས་ཀྱི་ལས་བསྡོམས་དེ་མཇལ་ཡོང་དུས་ཅིག་ཡི་གེ་དེ་ཚོ་ཡང་ཕར་ལྷོད་ལྷོད་འདྲ་བསྡད་ཡོང་དུས་སོ་སོ་ལྟ་མཁན་དེ་ཡོད་སོང་ཡང་ཕར་ལྷོད་ལྷོད་འདྲ་ཆགས་འགྲོ་ཡ་ཡག་པོ་ཞེ་པོ་ཅིག་འདུག་དེ་ངས་ཡང་ད་ག་ཚོད་རྒྱུགས་བསླང་གི་མེད། དངོས་ཡོད་གནས་ཚུལ་ཐོག་ནས་ང་འདི་ཡི་གེ་དེ་གལ་ཆེན་པོ་ཞེ་པོ་ཅིག་བརྩི་མཁན་ཅིག་ཡིན། དེ་བྱས་ཏེ་དངོས་གནས་དྲང་གནས་སྙིང་ཐག་པ་ནས་ཨ་ནི་འདི་ཕྱི་དྲིལ་ལས་ཁུངས་ཀྱི་བོད་ཡིག་གི་ལས་བསྡོམས་འབྲི་མཁན་དེ་སུ་ཡིན་ན་དེ་ལ་ཐུགས་རྗེ་ཆེ་ཞུ་ཡ་དང་པོ་འདོད་པ་བྱུང་སོང་ཟེར་ཞུ་ཡ་ཡིན། དེ་ནས་དྲི་བ་ཞུ་ཡ་དེ་ལ། ལས་བསྡོམས་ཤོག་གྲངས་བཞི་པ་གི་ནང་ལོགས་ལ་ཨ་ནི། དེ་ཟེར་གྱི་འདུག་སྣེ་ཤན་ཚན་པ་ཟེར་གྱི། དེའི་ནང་ལོགས་ལ་ཨ་ནི་རྩིས་ལོ་འདི་གི་ནང་ལོགས་ལ་ཨ་ནི་མི་སྣ་267ལ་གཞུང་འབྲེལ་གྱི་སྣེ་ལེན་མཐུན་འགྱུར་ཞུས་ཟེར་གྱི་འདུག་ད་དེ་གཞུང་འབྲེལ་སྣེ་ལེན་ཞུ་སྟངས་དེ་ལ་ཅིག་སྒྲིག་གཞི་འདྲ་བོ་དང་ཅིག་ཆ་རྐྱེན་འདྲ་བོ་གང་ཡོད་རེད་པས་ཟེར་གྱི་ཞུ་ཡ་བྱུང་། དེ་ང་རང་ལ་དོགས་པ་ཅིག་ཡོང་བསྡད་ཀྱི་འདུག་རྡ་རམ་ས་ལ་དེ་ས་ཆ་དེ་ད། མི་འདྲ་མི་འདྲ་ཚང་མ་ཡོང་ས་ཅིག་རེད། ཡང་ཁ་ཤས་ད་ག་ཚོད་ཅིག་ཡོང་དགོས་ཡག་ཞུ་ཡ་ལ་ཡང་ང་རང་ཚོ་ལ་ཁག་འདྲ་ཅིག་བཏགས་ནས། མི་ཡིན་ལ་མིན་ལ་ཚང་མ་དེ་ལ་ཅིག་གཞུང་འབྲེལ་གྱི་སྣེ་ལེན་ཞུས་བསྡད་པ་ཡིན་ན་དེ་ཡང་ཆེ་མཐོང་ཉམས་བསྡད་པ་ཅིག་དང་ང་རང་ཚོ་གི་འགྲོ་སོང་ཐེབས་པ་འགྲོ་བསྡད་ཀྱི་ཡོད་པའི་བཟོ་འདྲ་ཅིག་མཐོང་བསྡད་ཀྱི་འདུག་དེ་ཅིག་དེ་འདི་གཞུང་འབྲེལ་གྱི་སྣེ་ལེན་ཞུ་ས་གང་ཟག་དེ་དང་ཨ་ནི་དེ་ལ་ཆ་རྐྱེན་འདྲ་བོ་ག་རེ་ག་རེ་བསྐྲུན་ཡོད་རེད། ཕར་ནས་ཚུར་ཡོང་མཁན་ཚང་མ་དེ་ལ་ང་རང་ཚོ་གི་སྣེ་ལེན་ཞུ་ཐུབ་ཡ་ཡོད་ཀྱི་མ་རེད། དེ་ཆ་རྐྱེན་ག་རེ་ག་རེ་ཡོད་ན་དེ་གསལ་པོ་ཅིག་གསུང་རོགས་བྱེད་ཟེར་ཅིག་ཞུ་ཡ་ཡིན། དེ་ནས་ལས་བསྡོམས་ཤོག་གྲངས་དྲུག་པ་གི་ནང་ལོགས་དེ་རེད། སྒྲ་བརྙན་ཚན་པ། བོད་ཀྱི་བརྙན་འཕྲིན་ཚན་པ། དེ་ལ་ཨ་ནི་ག་རེ་ཟེར་དགོས། ད་ཐུགས་སྣང་གཞེན་སྐུལ་འདྲ་བོ་ཅིག་དམིགས་བསལ་དྲི་བ་ཟེར་གྱི་མི་འདུག་ད་ཐུགས་སྣང་གཞེན་སྐུལ་འདྲ་བོ་ཞུ་ཡ་དེ་གང་ཡིན་ཟེར་ན། ད་ཁ་སང་དེ་3D། ཨ་ནི་ཨ་ཁུ་འཕགས་པ་སྐོར་ལ་མང་པོ་ཞུས་པ་ཡིན་ཏེ། དེ་འགུལ་རིས་ཀྱི་བརྙན་འཕྲིན་དེ་ཡང་ཏོག་ཙམ་ཏོག་ཙམ་གྱིས་དེ་ང་ཚོ་གི་བརྙན་འཕྲིན་ནང་ལོགས་ལ་གཏོང་ཐུབ་ན་ཡག་པོ་ཡོད་ས་རེད། ཨ་ནི་སྤུ་གུ་དེ་ཚོ་ག་དུས་ནས་མཐོང་བསྡད་ཀྱི་རེད། དེ་འདྲ་ཞེ་དྲག་མཐོང་ཡ་མི་འདུག་ད་ང་ཚོ་དེ་བརྙན་འཕྲིན་དེའི་ནང་ལོགས་ལ་ཨ་ནི་སྤྱིར་བཏང་གལ་ཆེན་པོ་རྐྱང་རྐྱང་གཏོང་གི་ཡོད་རེད། རྒྱལ་བ་རིན་པོ་ཆེ་གི་མཛད་འཕྲིན་དང་འབྲེལ་བ་དེ་ཚོ་གལ་ཆེན་པོ་ཞེ་པོ་ཅིག་རེད་དེ། ད་ཡང་སྤུ་གུ་དེ་ཚོ་ལ་ཡང་ཞོགས་ཀས་དགོང་དག་ག་དུས་ཡིན་ན་སྤུ་གུ་གི་ད་ལྟ་ཡག་དེ་ཚོ་འདྲ་བོ་ཅིག་བཟུང་ནས་ཡང་དེ་འདྲ་གི་ཤེས་རིག་ལས་ཁུངས་ཀྱི་འགྲོ་སོང་ཆེན་པོ་གཏུག་རྒྱག་རྒྱུ་དེ་ཡང་ང་ཚོ་བརྒྱུད་ལམ་དེ་ཚོ་བེད་སྤྱོད་བཏང་ཏོག་ཙམ་ཏོག་ཙམ་བཏང་ཐུབ་པ་ཡིན་ན་ཡག་པོ་འདུག་ཟེར་ཏེ་ཞུ་ཡ་ཅིག་ཡིན། དེ་ནས་འགྲེམས་སྟོན་ཚན་པ། འགྲེམས་སྟོན་ཚན་པ་དེ་ལ་དམིགས་བསལ་ཞུ་ཡ་ཅིག་ག་རེ་ཡོད་ཟེར་ན། སྤྱིར་བཏང་རྩ་བའི་ཆ་ནས་རྒྱ་གར་ནང་ལོགས་རེད། ག་ས་ག་ལ་མང་པོ་ཞེ་པོ་ཅིག་ཕེབས་ཀྱི་འདུག་འགྲེམས་སྟོན་ཡག་པོ་ཞེ་དྲག་གནང་གི་ཡོད་ས་རེད། ཨ་ནི་དེ་ལ་བསྔགས་བརྗོད་ཞུ་ཡ་དང་། ལྷག་པར་དུ་ད་རུང་ཞུ་དགོས་གཅིག་ལ་ཨ་ནི་ཉེ་བའི་ཆར་ལ་ཨ་ནི་ད་རྒྱ་གར་གྱི་གྲོས་ཚོགས་འཐུས་མི་མང་པོ་ཅིག་དང་མཇལ་འཕྲད་བྱུང་བ་རེད། སྐབས་དེ་དུས་ཀྱི་ཚོར་སྣང་དང་སྦྲགས་ནས་ང་རང་གིས་གསལ་འདེབས་ཞུ་ཡ་གཅིག་འདུག་རྒྱ་གར་ནང་ལོགས་ལ་ང་ཚོ་གི་དྲིལ་བསྒྲགས་དང་འགྲེམས་སྟོན་ག་རེ་ཡིན་ན་ཤུགས་ཆེ་རུ་གཏང་དགོས་ཡ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་མཐོང་ཡོང་གི་འདུག་རྒྱ་གར་གྱི་གནད་ཡོད་མི་སྣ་དེ་ཚོ་གི་ཡང་ཨ་ནི་ང་ཚོ་གི་བདེ་སྡུག་དེ་ཚོ་ཞུ། རྡ་རམ་ས་ལའི་སྐོར་ལ་ཞུ་དུས་རྡ་རམ་ས་ལ་ཟེར་ཡ་དེ་ལྷ་ས་ལ་ཡོད་རེད་པས། ག་བ་ལ་ཡོད་རེད་ཟེར་ཡ་དེ་འདྲ་གི་དྲི་བ་སླེབས་ཀྱི་ཡོད་རེད། ཁ་ཤས་ཀྱིས་ཨ་ནི་བོད་པ་གི་གནས་སྟངས་ཞུ་དུས། ཨ་བོད་པ་དེ་ཚོ་ད་དུང་ཡང་ཕར་བོད་ལ་ལོག་ཐུབ་ཡོད་མ་རེད་པས་ཟེར་དེ་འདྲ་གི་དྲི་བ་སླེབས་བསྡད་ཀྱི་ཡོད་རེད། དེ་འདྲའི་གི་གནས་སྟངས་ཀྱིས་ང་རང་ཚོ་གི་ཁྱིམ་མཚེས་རྒྱལ་ཁབ་འདིའི་ནང་ལོགས་ལ་ད་སྤྱིར་བཏང་གི་རྒྱ་ཆེན་པོ་རེད་དེ། ང་ཚོ་གི་འགྲེམས་སྟོན་དང་དྲིལ་བསྒྲགས། ལྷག་པར་དུ་ད་ལྟའི་གནས་སྟངས་བོད་ནང་གི་ཛ་དྲག་དེ་ཚོ་ད་ལྟ་ལས་ཤུགས་ཆེ་ཙམ་གྱིས་ཨ་ནི་དྲིལ་བསྒྲགས་དང་འགྲེམས་སྤེལ་བྱེད་ཐུབ་དགོས་ཡ་དེ་ཁ་ཚ་དགོས་གཏུགས་ཀྱི་ཨ་ནི་འགན་ཅིག་ཆགས་བསྡད་འདུག་ལ། ཨ་ནི་གནས་ཡུལ་རྒྱལ་ཁབ་དེ་ག་རང་གི་ནང་ནས་ཡང་ཡིན་ན་གསལ་པོ་མ་ཆགས་པ་གི་གནས་སྟངས་དེ་འདྲ་ཆགས་བསྡད་ཀྱི་འདུག་དེ་གཅིག་ཞུ་ཡ་ཡིན། དེ་ནས་ལས་བསྡོམས་ཤོག་གྲངས་བདུན་པ་ནང་ནས་རྩོམ་སྒྱུར་དང་པར་སྐྲུན་ཚན་པ་ཟེར་གྱི་འདུག་འདིའི་ནང་ལོགས་ནས་དོན་ཚན་གཉིས་པ་གི་ནང་ལ་དཔེ་དེབ་ཁག་གསུམ་པར་སྐྲུན་ཞུས་ཟེར་གྱི་འདུག་དཔེ་དེབ་ཁག་གསུམ་དེ་ག་རེ་ག་རེ་ཡིན་ན་དེ་གཅིག་གསུངས་ཡོང་རོགས་བྱེད་དེ་གཅིག་ཞུ་ཡ་ཡིན། དེ་ནས་ཤོག་གྲངས་དེ་ག་རང་གི་ནང་ལ་གསར་ཤོག་དང་དུས་དེབ་འགྲེམས་སྤེལ་ཚན་པ་ཟེར་གྱི་འདུག་ཨ་ནི་དེ་དང་དེའི་རྒྱབ་ལོགས་ཀྱི་སྣར་ཐང་པར་ཁང་ཟེར་དེ་གཉིས་མཉམ་དུ་ཞུས་བཞག་ན་འགྲིག་གི་འདུག་བསམ་གྱི་འདུག་ད་གང་ཡིན་ཟེར་ན་ང་ཚོ་ཉེ་བའི་ཆར་ལ་ང་རང་ཚོ་གི་ཤེས་བྱ་དུས་དེབ་དེ་ཨ་ནི་སྤུས་ཀ་ཞེ་དྲག་ཞན་རུ་ཕྱིན་ཡོད་རེད། ལྷག་པར་དུ་ང་ཚོ་སྤྱི་འཐུས་ལྷན་ཚོགས་ཀྱི་དུས་དེབ་ཅིག་ཡང་ཡོད་རེད། དེ་ཡང་སྣར་ཐང་པར་ཁང་ལ་ད་དཔལ་ལྡན་སྲིད་སྐྱོང་མཆོག་གིས་ཡག་པོ་ཞེ་པོ་ཅིག་ཡོད་གསུངས་ཏེ་ཡིད་ཆེས་འདྲ་ཅིག་བྱས་ནས་ང་ཚོ་དེའི་ནང་ནས་པར་ཡག་པར་ཐུབ་ཡག་ལ་འབད་བརྩོན་བྱས་པ་རེད། ད་རྩ་བ་ཉིད་ནས་ཡོང་ཡ་མེད་པ་ཆགས་བསྡད་འདུག་ཨ་ནི་སྐུ་པར་དེ་ཚོ་ཡང་དཔེ་དེབ་ད་སྐྱབས་མགོན་རིན་པོ་ཆེའི་སྐུ་པར་དེ་ཚོ་ཡང་ཕྱི་ནས་མཇལ་ཡག་ལ་དཔེ་དེབ་ཁ་ལ་ཞེད་སྣང་འདྲ་ཅིག་ཡོང་བསྡད་ཡག་དེ་འདྲ་ཅིག་དཔེ་མི་སྲིད་པ་གི་ཁྱད་མཚར་དེ་འདྲ་བཟོ་བཞག་འདུག་ཡི་གེ་དེ་ཚོ་གཉིས་གསུམ་ཙམ་ཙག་ག་ཙག་ཏུ་བརྒྱབ་བསྡད་བྱུང་ན་ཆགས་བསྡད་བྱུང་ན་གང་ལྟར་སྤུས་དག་པོ་རྩ་བ་ཉིད་ནས་མི་འདུག་དེ་ངེས་པར་དུ་གལ་ཆེན་པོ་བྱས་ནས་མི་ཚད་ལྡན་གྱི་ད་མི་གང་ལྟར་འཕྲུལ་ཆས་ལ་ཡག་པོ་ཡོད་པ་ཡིན་ན་ད་མི་ཡག་དེ་ལ་བེད་སྤྱོད་གཏོང་ཤེས་མཁན་ཡག་པོ་ཅིག་མེད་པ་ཡིན་ན་ཨ་ནི་ཚད་ལྡན་ཡོང་གི་མེད་དེ། དེ་དཔེ་མི་སྲིད་པ་གནད་འགག་ཆེན་པོ་ཆགས་བསྡད་ཀྱི་འདུག་ད་ང་ཚོ་སྤྱི་འཐུས་ལྷན་ཚོགས་ཀྱི་དུས་དེབ་དེ་ཚོ་འདྲ་ཡིན་ན་རྒྱ་གར་རང་སྤྲད་ནས་མ་གཏོགས་ང་རང་ཚོ་གི་པར་སྐྲུན་གྱི་ཐོག་ནས་རྩ་བ་ནས་ཡོང་མ་ཐུབ་པ་དེ་འདྲ་ཆགས་བསྡད་ཡོད་རེད། ད་ཤེས་བྱ་དུས་དེབ་དེ་ནི་མུ་མཐུད་ནས་དེ་འདྲའི་ད་དུང་ཡང་བསྡད་བསྡད་འདུག་ད་ལྟ་སྤུས་ཀ་ཞེ་པོ་ཅིག་སྐྱོ་རུ་ཕྱིན་ཤག་ཨ་ནི་དེ་གི་སྐོར་ལ་ཅིག་དམིགས་བསལ་གྱི་ད་ཡར་རྒྱས་བཏང་ཡག་འཆར་གཞི་གང་ཡོད་པ་མེད་ན་ངེས་པར་དུ་བཏང་དགོས་འདུག་ཟེར་དྲི་བ་གཅིག་དང་རེ་འདུན་གཅིག་ཞུ་ཡ་དེ་ཡིན། ད་དེ་ནས་ཤོག་གྲངས་དགུ་པ་གི་ནང་ལོགས་ལ་སྐུ་ཚབ་དོན་གཅོད་ཁག་གི་ལས་བསྡོམས་སྙིང་བསྡུས་ཟེར། ཅིག་གསུང་གི་འདུག་དེ་དང་འབྲེལ་ནས་ང་གིས་སྦར་སིལ་སྐུ་ཚབ་དོན་གཅོད་ཀྱི་སྐོར་ལ་དྲི་བ་ཅིག་ཞུ་ཡ་ཡོད། ཉེ་བའི་ཆར་ལ་གང་ཟག་རང་ཉིད་སྦེལ་ཇམ་ལ་ཕྱིན་པའི་ཁ་ཐོག་དེ་ལ་ང་རང་ཚོ་གི་མི་མང་པོ་ཅིག་ལ་དགོངས་ཚུལ་དང་དེ་འབྲེལ་གྱི་ཐོག་ནས་བསམ་ཚུལ་ཡོང་བསྡད་པ་ཅིག་གནས་སྟངས་ཅིག་འདུག་གང་ཡིན་ཟེར་ན། སྦེལ་ཇམ་གྱི་ནང་ལོགས་ལ་ད་ཚོགས་པ་གལ་ཆེན་པོ་ཅིག་གི་དུས་དྲན་གྱི་མཛད་སྒོ་དེ་ལ་ད་གཞུང་འབྲེལ་གྱི་མཛད་སྒོ་མཚམས་ནས་མཛད་སྒོ་ཆེ་ཤོས་དེ་དེ་རེད་ཟེར་གྱི་འདུག་དཔེར་ན་མི་700་དང་800་བར་ལོ་རྟག་པར་འཛོམས་ཀྱི་ཡོད་རེད། གཞས་སྣ་མང་པོ་གོ་སྒྲིག་བྱེད་ཀྱི་ཡོད་རེད་ཟེར་གྱི་འདུག་དེ་ལ་ག་དུས་ཡིན་ན་ཨ་ནི་སྐུ་ཚབ་དོན་གཅོད་སྐུ་མགྲོན་གཙོ་བོ་ལ་གདན་འདྲེན་ཞུས་ནས་ཕེབས་བསྡད་ཡག་གི་ལམ་དང་ལུགས་སྲོལ་ད་ལྟ་བར་དུ་འདུག་ཨ་ནི་ད་ལོ་གི་སྐབས་སུ་བྱས་པ་ཡིན་ན་ནི་ད་སྐུ་ཚབ་དོན་གཅོད་དེ་ཨ་ནི་གདན་འདྲེན་ཞུས་ནས་སྔ་ལམ་ནང་བཞིན་བྱས་དུས་ཁ་ཐུག་དེ་བ་ལ་ཨ་ནི་ཕི་ཕ་ལ་མོ་དེ་ལ་བཀའ་ཤག་གི་བཀའ་འཁྲོལ་མི་འདུག་ཟེར་ཡ་ཅིག་གི་ལན་ཅིག་སླེབས་ནས་གང་ལྟར་ད་དེ་གི་བརྒྱུད་རིམ་དེ་བཀའ་ཤག་དང་ཡར་མར་ཡིག་འབྲེལ་ཐེངས་མ་ཁ་ཤས་བྱུང་ཚར་ཤག་དེ་འདྲ་བྱས་ཏེ་ཨ་ནི་མཁྱེན་གྱི་ཡོད་མདོག་ཁ་པོ་རེད། ཞིབ་ཕྲ་ཞུ་མ་དགོས་པའི་ཐོག་ནས་གང་ལྟར་དེ་ཚོ་གནད་འགག་ཆེན་པོ་ཞེ་པོ་ཐུག་བསྡད་འདུག་ང་ཚོ་ས་གནས་ཁག་ལ་དོན་གཅོད་བཙུགས་བསྡད་ཡ་དེ་ས་གནས་དེ་ལ་ཡོད་མཁན་གྱི་བོད་པ་དེ་ཚོ་ཚུར་རུག་རུག་བྱེད་ཡ་ཅིག་དང་བོད་མིའི་སྒྲིག་འཛུགས་ལ་ཚུར་འབྲེལ་བ་མཐུད་ཐུབ་ཡ་ཅིག་དང་དེ་ཚོ་ཁ་གྲམ་མ་འགྲོ་ཡ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་མཐོང་བསྡད་ཀྱི་ཡོད། སྐུ་ཚབ་དོན་གཅོད་བསྐོ་བཞག་རྒྱུ་དེ་ཚོ་ཐམས་ཅད་སྤུ་གུ་གི་སྐྱེས་སྐར་ཚུན་ཆོད་ལ་ཕེབས་བསྡད་ཀྱི་འདུག་ཟེར་གྱི་འདུག་དེ་ཚོ་མེད་པ་དེ་འདྲ་ད་ཡིན་ས་མ་རེད། ཡིན་ན་ཡང་ཁོ་ཚོ་དེའི་ཉིན་མོ་དེ་ཚོ་ཁོམ་མ་སོང་ལབ་ཡིན་ན་ཧ་གི་མི་འདུག་ཟེར་གྱི་འདུག་བཀའ་ཤག་གི་བཀའ་འཁྲོལ་མེད་ཟེར་དུས་ད་ཁོ་ཚོ་ལ་བསམ་ཚུལ་ཤུགས་ཆེན་པོ་ཞེ་པོ་སླེབས་བསྡད་ཤག་མ་འོངས་པ་ལ་དུས་ཚོད་ཐོག་ལ་ཐུགས་གཟབ་དགོས་ས་རེད། དགོངས་པ་རྒྱ་ཆེན་པོ་བཞེས་དགོས་ས་རེད་མ་གཏོགས་ཀྱི་ཨ་ནི་ཕྱི་རྒྱལ་ལ་ཡོད་མཁན་བོད་པ་དེ་ཚོ་ཡང་སོ་སོའི་ཁྱབ་ཁོངས་ནས་ཅིག་ཐག་རིང་རུ་རིང་རུ་ཕྱིན་པ་ཡིན་ན་ང་ཚོའི་རྩ་དོན་ཐོག་ལ་ཨ་ནི་ཏག་ཏག་བསྡད་མེད་དུས་དེ་ཚོའི་ཐོག་ལ་ངེས་པར་དུ་དགོངས་པ་བཞེས་དགོས་འདུག་དེ་སྐད་ཞུ་ཡ་ཡིན། ལགས། སྐར་མ་གཅིག་ལྷག་བསྡད་ཡོད། དེ་ནས་ད་སྐར་མ་གཅིག་ནང་ལོགས་ལ་ཞུ་ཡ་དེ་ལ། ད་ལྟ་ཕྱག་སྦྲེལ་སྤྱི་འཐུས་གཅིག་གིས་གསུངས་སོང་། ང་ཚོ་དེབ་སེར་པོའི་སྐོར་དེ་རེད། ད་ཁ་སང་དཔལ་ལྡན་སྲིད་སྐྱོང་མཆོག་གིས་གསུང་ཡ་ལ། རྒྱ་གར་གྱི་འབྲེལ་ཡོད་ལས་ཁུངས་དང་དཔོན་པོ་དེ་ཚོ་གིས་ཁྱོད་རང་ཚོ་ལ་RC་བཟོ་བཞག་ཡོད། IC་བཟོ་བཞག་ཡོད། དེ་ཚོ་སྟབས་བདེ་ཡག་གི་ཆེད་དུ་བཟོས་པ་ཡིན་ཏེ་དེ་ཚོ་ལ་ཞེ་དྲག་ཞེ་དྲག་ཁྱོད་ཚོས་རྩ་ཆེན་པོ་བརྩི་གི་མི་འདུག་གསུངས་ནས་དེ་འདྲའི་གི་ཡར་མར་བཀའ་མོལ་གནང་ཡ་ཅིག་བྱུང་ཤག་ད་དུང་ཡང་མུ་མཐུད་ནས་དེ་ཚོའི་སྐོར་ལ་སྟབས་བདེ་རུ་ཕྱིན་ཡག་ཆེད་དུ་ཨ་ནི་ང་ཚོ་དེབ་སེར་པོ་དེ་གི་ཐོག་ལ་ད་Return Visa་དང་Exit Permit་དེ་གི་དཀའ་ངལ་མང་པོ་ཅིག་འཕྲད་བསྡད་ཀྱི་ཡོད་རེད། སྤྱིར་བཏང་གི་རྩ་བའི་ཆ་ནས་བཀའ་དྲིན་ཆེན་པོ་ཞེ་དྲག་རེད། ང་ཚོ་ལ་འགྲོ་ཆོག་ཡག་གི་ཆོག་མཆན་རག་གི་ཡོད་རེད་དེ། ཡིན་ན་ཡང་ད་དུང་ཡང་དཀའ་ངལ་མང་པོ་ཅིག་ཡོད། དུས་ཚོད་མང་པོ་ཅིག་བཏང་དགོས་ཡ་ད་དེ་འདྲ་གི་ཡར་མར་དཀའ་ངལ་ཆགས་བསྡད་ཡོད་དེ་མ་འོངས་པ་ལ་ཅིག་འདི་ཞུ་མ་དགོས་ཡ་ཅིག་བཟོ་ཐུབ་ཡ་ལ་ཅིག་འབད་བརྩོན་གནང་ཡ་ཡོད་ན་མེད་ན། དེ་སྔ་བར་དུ་གནང་ཡོད་རེད་ཡོད་མ་རེད། ཡིན་ནའང་ཅིག་འབད་བརྩོན་ཅིག་གནང་མེད་པ་ཡིན་ན་དེ་ཡིན་གཅིག་མིན་གཅིག་ཅིག་དགོངས་པ་བཞེས་རོགས་བྱེད་ཟེར། ད་དེ་དཀའ་ངལ་མང་པོ་ཞེ་པོ་ཅིག་ལ་འཕྲད་བསྡད་ཀྱི་ཡོད་པ་དེ་དངོས་ཡོད་གནས་ཚུལ་རེད། ཨ་ནི་དེ་ངེས་པར་དུ་ཐུགས་ལ་ཅིག་བཞག་རོགས་བྱེད་ཟེར་དེ་ཞུ་ཡ་ཡིན། ཐུགས་རྗེ་ཆེ། དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་གཅིག་ནས་ད་ནང་བཞིན་ད་ལྟ་ཕྱིས་སུ་བཀུར་འོས་སྤྱི་འཐུས་གཅིག་ནས་ཡིན་པ་ཡིན་ན་ཡང་ང་ཚོའི་ད་བོད་པའི་ཕྱི་རྒྱལ་འགྲོ་ཆོག་ཡག་གི་ལག་ཁྱེར་འདི་དང་ཨ་ནི་Return Visa Exit Permit་འདི་གའི་སྐོར་ནས་ཅིག་སྟབས་བདེ་བོ་དང་ཆེ་མཐོང་ཡོད་པ་བཟོ་རོགས་བྱེད་ཅེས་བྱས་བཀའ་འདྲི་གནང་ཚུལ་ལ་ཨ་ནི་ཁ་སང་ཞུས་པ་ཡིན། གཞི་རྩའི་ད་འདི་གའི་ཞིབ་པོ་ཞུས་དེ་ནས་ལན་པོ་བཟོ་རབས་ཞིག་མི་འདུག་གང་ཟེར་ན་ང་ཚོ་དེ་ཕྱོགས་གཅིག་ནས་བཀུར་འོས་སྤྱི་འཐུས་རྣམ་པ་ཚོ་བཀའ་འདྲི་གནང་ཡོང་དུས་སྒང་ལ་བཀའ་ཤག་འགན་ཡོད་པའི་ཐོག་ནས་གསལ་བཤད་ཅིག་ལན་སྐྱོན་དགོས་གོ། ལན་སྐྱོན་ཡོང་དུས་སང་ཉིན་ཡང་དེ་སྤྱི་ཚོགས་དྲ་རྒྱ་དང་ཚགས་པར་ནང་མར་བཏོན་ཕྱིན་བྱས་ཨ་ནི་ཡང་ཁོ་ལས་ཀ་ཕྱག་ལས་དེ་མ་སོང་ལས་ཀ་དེ་མ་འགྲུབ་སྔོན་ནས་མར་ཕྱིན་པ་ཡིན་པའི་མཚམས་སུ་དོ་ཕོག་འགྲོ་བསྡད་ཀྱི་འདུག་ངས་དེ་ཞིབ་ཕྲ་ཞུ་མ་དགོས་པ་བྱས་ད་ལའི་གྲོས་ཚོགས་མ་རེད། དེའི་སྔོན་སྔོན་གྲོས་ཚོགས་ལ་ཡིན་པ་ཡིན་ནའི་ཡང་ད་IC་དེ་Travel Document་བྱས་བྱས་ནི་བཟོ་རོགས་ཞིག་བྱས་ཏེ་འདི་བྱས་པ་ཡིན་པ་ཡིན་ན་ཨ་ནི་རྒྱལ་སྤྱིའི་གི་ཨ་ནི་ཕྱི་ལ་འགྲོ་ཡ་གི་ལག་ཁྱེར་ཞིག་ཡོད་རེད་བ། འདི་དང་མཉམ་དུ་གཅིག་མཚུངས་ཆགས་འགྲོ་གི་རེད། དཔེར་ན་ཨ་རི་ཡིན་པ་ཡིན་ན་ནི་ཡང་ཨ་རི་མི་སེར་མེད་མཁན་ཚོ་ལ་Travel Document་ཕུལ་དགོས་རེད། ད་ནང་བཞིན་རྒྱ་གར་མང་པོ་Travel Document་ཕུལ་དུས་ཁག་ལ་ཨ་ནི་གནམ་གྲུ་ཐང་གི་Immigration་ཟེར་གི་རེད་བ། དེའི་ཁོ་རང་གཟིགས་ཡོང་དུས་ཁ་Travel Document་གཟིགས་པའི་ལམ་སང་ཁོ་རང་དེ་རྒྱལ་སྤྱི་ནས་ངོས་ལེན་བྱས་བཞག་པ་དེ་བེད་སྤྱོད་བཏང་བའི་གི་ཡིག་ཆ་ཅིག་ཡིན་དུས་སྐབས་ལ་དེ་ཕེབས་སྟབས་བདེ་བོ་རང་བཞིན་ཆགས་འགྲོ་གི་རེད། དེ་བ་ང་ཚོས་ཞིབ་འཇུག་བྱས་པ་ཡིན། ཞིབ་འཇུག་བྱས་ཡོང་དུས་ཁ་ཐོག་མ་རྒྱ་གར་གཞུང་ནས་མར་གནང་དུས་སྐབས་ལ་ཡིན་ནའི་ཡང་མར་བཀོད་ཁྱབ་ནང་ག་རེ་འདུག་ཟེར་ན་Identity Certificate or Travel Document་ཞེས་བྱས་བཀོད་ཁྱབ་ནང་འཁོད་བཞག་དེ་འདྲའི་Identity Certificate or Travel Document་འཁོད་བཞག་ད་ཡིན་ནའི་ཡང་དེ་དུས་སྐབས་ལ་ང་ཚོ་ཕན་ངེས་ཞེ་དྲག་མང་པོ་མེད་ཙང་ཨ་ནི་དང་པོ་རང་ནས་ཨ་ནི་པར་སྐྲུན་གནང་ཡ་དང་ང་ཚོ་ལ་གནང་ཡ་དེ་IC་དེ་གནང་འདུག་བ། ཨ་ནི་བསྣམས་བྱས་ཕེབས་བསྡད་པ་ད་ལྟ་བར་དུ། ད་ཕན་ངེས་མང་རུ་འགྲོ་དུས་སྒང་ལ་རང་བཞིན་གྱི་དཀའ་ངལ་མང་ང་ཚོར་ངེས་དེ་ཡོང་གི་ཡོད་དུས་སྐབས་ལ་ནི་ང་ཚོ་བསྐྱར་དུ་འདི་སྒང་ལ་བསྐྱར་ཞིབ་བྱས་བྱས་བགྲོ་གླེང་བྱས་བྱས་ མ་བཀོད་ཁྱབ་ལ་ཡོད་བཞག་པ། རྒྱལ་སྤྱིའི་ཐོག་ནས་ད་ག་རང་བེད་སྤྱོད་བཏང་གི་ཡོད་པ། ཨ་ནི་འགའ་ཤས་ད་ལྟ་ཨ་ནི་ཕྱི་རྒྱལ་ཁག་ལ་ཕེབས་སྟབས་བདེ་ཡག་དོན་དག་ལ་དེ་འདྲ་བྱུང་ན་ཡག་པོ་འདུག་ཞེས་ཞུ་གཏུག་ཕུལ་བྱས་བཀའ་མོལ་ལྷུག་པོ་འགྲོ་དང་འགྲོ་བཞིན་པ་ཡིན། ད་ག་ནང་བཞིན་ཨེག་ཛིཊ་པར་མིཊ་དང་རི་ཊརན་བི་ཛ་དང་དེ་གའི་སྤྱི་ཡོངས་ནས་དཀའ་ངལ་ཡོད་བཞག་པ་དེ་ངས་ཁ་སང་ཞུས་པ་ནང་བཞིན་རེད། ཕར་ཕྱོགས་ཕྱག་ལས་གནང་མཁན་ཚོ་མི་རེད། མི་ཡིན་དུས་སྒང་ལ་ཁོ་རང་ཚོ་ལ་ནི་བཀའ་དྲིན་ཆེན་པོ་ཞེ་དྲག་ཡིན། ད་ལྟ་བར་དུ་དེ་ཕྱག་རོགས་གནང་བ་དེ་བཀའ་དྲིན་ཆེན་པོ་ཞེ་དྲག་གསུང་དགོས་ཀྱི་ཡོད་རེད། གང་ཡིན་ཟེར་ན། འགྲོ་སྟངས་ཆེ་རྒྱལ་སྤྱིའི་ཁྲིམས་ཐོག་ནས་ཟེར་ཡ་ཡོད་རེད་དེ། རྒྱ་གར་གཞུང་རང་ཐོག་ནས་ང་ཚོ་ལ་ཤོག་གུ་གཅིག་མ་གནང་བ་ཡིན་ན་ཡང་ང་ཚོ་ལ་ཐོབ་ཐང་ཡོད་མ་རེད། བལ་ཡུལ་དཔེར་ན་ཆ་བཞག་པ་ཡིན་ན་བལ་ཡུལ་ལ་བོད་པ་གཅིག་སྐྱེས་པ་ཡིན་ན་ཡང་སྐྱེས་ཚེས་ཀྱི་ལག་ཁྱེར་གནང་གི་ཡོད་མ་རེད། སྡོད་གནས་ཀྱི་ལག་ཁྱེར་གནང་གི་ཡོད་མ་རེད། ང་ཚོ་བྱས་གང་ཡང་མི་འདུག་བ། དེ་འདྲ་སོང་ཙང་རྒྱ་གར་ཧ་ལས་པའི་བཀའ་དྲིན་ཆེན་པོ་ཞེ་དྲག་རེད། ཨ་ནི་ཁོ་རང་ཞུ་གཏུག་ཕུལ་བྱས་བཀའ་མོལ་འགྲོ་དང་འགྲོ་བཞིན་པ་ཡིན། དེ་གའི་ཚང་མ་ཐོན་ཡག་གི་རེ་བ་ཡང་ཞུ་བསྡད་ཀྱི་ཡོད། ད་ལྟའི་ཆ་ལ་ནི་ཡང་RC་མེད་མཁན་ཡང་ཁ་སང་ཚོགས་ཤིག་བསྡུས་ཡོང་དུས་སྒང་ལ་ཡང་700 800 900་དེ་འདྲ་ཐོན་ཡོང་གི་འདུག་ད་ཁོ་རང་ག་འདྲས་ལྷག་བསྡད་པ་ཡིན་ན་བསམ་བསམ་རེད། ད་འགའ་ཤས་ད་འབྲུག་དང་བལ་ཡུལ་དེ་འདྲས་རེད་དེ། དེ་འདྲའི་ལ་ཡང་ང་ཚོས་འབད་བརྩོན་བྱས་བྱས་བཀའ་མོལ་གནང་བཞིན་འགྲོ་དང་འགྲོ་བཞིན་པ་ཡིན། རྒྱ་གར་གཞུང་ནས་ཡིན་པ་ཡིན་ན་ཡང་དགོངས་པ་ཆེ་བཞེས་ཐོག་ནས་དེ་གའི་གནང་གི་རེད་བྱས་བྱས་ཞུ་ཡ་ཡིན། ཨ་ནི་ཆུ་འགྲོ་ན་ཟམ་པ་གནས་དགོས་རེད་ཟེར་བ་ནང་བཞིན་ད་རྣམ་པ་ཚོ་ཆུ་ནང་བཞིན་བཀའ་ཤག་ཟམ་པ་ནང་བཞིན་བརྩི་གི་ད་མེད་དེ། ང་ཚོ་མཉམ་མཐུན་གྱི་འགན་རེད། ཚང་མས་མཉམ་མཐུན་ཐོག་ནས་འགན་གནང་དགོས་ཡོད་རེད། ཨ་ནི་བོད་བསྟན་སྲིད་མི་རིགས་ཆེད་དུ་རྣམ་པ་ཚོ་བཀའ་སློབ་ག་རེ་གནང་བ་ཡིན་པ་ཡིན་ནའི་རེ་འདུན་ག་རེ་གནང་བ་ཡིན་པ་ཡིན་ནའི་ཡང་ལག་པ་འཁྱེར་བ་བྱེད་ཐུབ་ཡ་འགན་འདི་བཀའ་ཤག་ཡོད་པའི་ཐོག་ནས། ཁ་སང་ངས་ཉི་མ་དང་པོར་ཞུས་པ་ནང་བཞིན་རྣམ་པ་ཚོ་དགོངས་པ་ག་རེ་ཅིག་ཡོད་པ་ཡིན་ནའི་ག་རེ་གསུངས་པ་ཡིན་ནའི་ཡང་བཀའ་ཤག་ལ་ཕན་ཐོགས་པ་ཡོང་གི་འདུག་དེ་སོང་ཙང་ཨ་ནི་ཁོ་ད་ལྟ་དཔེར་ན་ཆ་བཞག་པ་འདི་ཊེ་རེ་ཝལ་ཌོ་ཀུ་མེན་ཊི་ལྟ་བུ་ཅིག་རེད། གཞི་རྩའི་ཁོ་སྔོན་མ་ནས་བགྲོ་གླེང་བཀའ་མོལ་འགྲོ་བསྡད་རྒྱུ་ཅིག་རེད་དེ་ཤག་དེ་གྲོས་ཚོགས་ར་བ་བསླངས་ཡོང་དུས་ཁོ་དྲན་གསོ་དང་མ་སོ་སླེབས་བྱས། ཨོ་ད་འདི་དངོས་གནས་རང་ཅིག་བྱེད་དགོས་འདུག་བ་བསམ་བསམ་ཅིག་ཡོང་བསྡད་ཀྱི་འདུག་དེ་སོང་ཙང་ཐུགས་ཕན་གསོས་པ་ཡོང་གི་འདུག་ཨ་ནི་ཏན་ཏན་རང་ད་གནངས་ཉིན་སང་ཉིན་གྱི་རྣམ་པ་ཚོ་ཕེབས་འགྲོ་གི་རེད་དེ། ང་ཚོའི་ཟམ་པ་ཟེར་ནའི་རེད། ཨ་ནི་ཁོ་མཇུག་སྐྱོང་ཡག་གི་འབད་བརྩོན་དང་ཨ་ནི་དེ་འབད་བརྩོན་དེ་ང་ཚོ་མུ་མཐུད་གནང་གི་ཡིན་བྱས་ཅིག་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཅིག་ནས། ད་ལྟའི་ཆར་རང་ལུས་མེར་སྲེག་བཏང་གནང་མཁན་ནང་ཏན་ཏན་རང་འདས་གྲོངས་སུ་མ་ཕྱིན་པ། ཨ་ནི་བཙོན་ཁང་ལྷག་བཞག་པ། ཨ་ནི་ནད་པ་དེ་འདྲ་ཡོད་པ་དེ་གས་ལ་ཁོ་རང་ཚོ་ད་བཙོན་ཟུར་ཟེར་ནའི་རེད། ཁོ་རང་ཚོ་གི་འཕྲོད་བསྟེན་གྱི་གནས་སྟངས་གཞི་བཞག་པའི་ཐོག་ནས་གློད་གྲོལ་བཏང་དགོས་ཀྱི་ཡོད་པ་དང་། ཕྱི་ལ་དེ་འདྲ་ཞུ་ཐུབ་བྱས་སྨན་བཅོས་བཏང་ཐུབ་ཡག་གི་འབད་བརྩོན་གནང་རོགས་གནང་ཞེས་བྱས་གསུངས་པ་རེད། འདི་ཐོག་ལ་ང་ཚོ་ཏན་ཏན་རང་བསམ་གཞིག་བྱེད་ཀྱི་ཡིན། གང་ཟེར་ན་ཡང་ཁོ་ཆབ་སྲིད་ཐོག་ནས་ལག་པ་འཆང་ག་ཕྱིན་པ་ཡིན་ན་ཕར་ཕྱོགས་ལ་ཁྱེད་རང་བོད་མི་སྒྲིག་འཛུགས་ཐད་ཀར་འབྲེལ་བ་འདུག་ཁྱེད་རང་ལ་འདི་འདྲ་འདི་འདྲ་ཟེར་གྱི་འདུག་ཞེས་བྱས་ཡང་ཕར་ཕྱོགས་ལ་ཡང་ཕན་ཡག་ལས་གནོད་ཆེ་བ་ཡོང་སྲིད་ཀྱི་རེད། དེ་སྔ་ཡིན་པ་ན་འགྲོ་སྟངས་ག་རེ་བྱེད་དགོས་ཟེར་ན། བོད་ལ་ཆབ་སྲིད་བཙོན་ཟུར་ཡོད་པ་ཡིན་ནའི་བཙོན་པ་ཡོད་པ་ཡིན་ན་གློད་གྲོལ་བཏང་དགོས་ཀྱི་འདུག་དེ་ལ་སྨན་བཅོས་བྱེད་དགོས་འདུག་ཞེས་ཏེ་རྒྱལ་སྤྱིའི་གི་གཞུང་འབྲེལ་མ་ཡིན་པའི་ཚོགས་པ་བརྒྱུད་བྱས་འབད་བརྩོན་མང་གནང་དགོས་པ་རེད། ཡིན་ནའི་རྒྱབ་ནས་མཐུན་འགྱུར་རྒྱག་ཡ་དེ་འདྲ་ཡོད་པ་ཡིན་ན་ང་ཚོས་གནང་དགོས་པ་རེད། དེ་ང་ཚོ་ཐད་ཀར་ཨ་ནི་ཞུ་གཏུག་ཕུལ་བྱས་མིང་འགོད་བྱས་དེ་དེ་བཞིན་གློད་གྲོལ་གནང་དགོས་ཀྱི་འདུག་དེ་གས་ལ་ང་ཚོ་སྨན་བཅོས་ལྟ་སྐྱོང་ཐོག་ནས་མཐུན་རྐྱེན་སྦྱར་གྱི་ཡིན་ཟེར་བ་ཡིན་ན། ད་འགོག་རྐྱེན་དེ་ཚང་མ་གཟིགས་དགོས་དུས་སྐབས་ལ་གནད་འགག་དེ་ང་ཚོ་བཀའ་བསྡུར་གནང་བའི་ཐོག་ནས་ཏན་ཏན་རང་འབད་བརྩོན་ཞུ་གི་ཡིན་ཅེས་ཞུ་ཡ་ཡིན། དེ་ནས་ད་ལིའུ་ཞའོ་པོ་སྐོར་ནས་ཁ་སང་གསུངས་སོང་། ངས་ཁ་སང་དམིགས་བསལ་གང་ཞུས་མེད། ད་ལིའུ་ཞའོ་པོ་ལྟ་བུ་ཡིན་པ་ཡིན་ན་རྒྱ་ནག་ནང་ནས་ནོ་བེལ་ཞི་བདེ་གཟེངས་རྟགས་བཞེས་མཁན་ཅིག་དེའི་ཐོག་ལ་གོང་ས་མཆོག་དབུས་པའི་ནོ་བེལ་གཟེངས་རྟགས་བཞེས་མཁན་བརྒྱ་ཕྲག་མང་པོ་ཅིག་ཁོ་རང་གློད་གྲོལ་བཏང་དགོས་འདུག་ཞེས་བྱས་སྙན་ཞུ་ཟེར་ནའི་རེད། འབོད་སྐུལ་ཐེངས་གཅིག་མ་རེད། རིམ་པས་ཞུས་བཞག་ཡོད། རྒྱལ་སྤྱིའི་ཐོག་ནས་ཡིན་པ་ཡིན་ན་མཐོང་ཡོད་བཞག་པའི་གི་མི་སྣ་ཅིག་ཡིན་དུས་སྐབས་ལ་ཁོ་རང་ཡིན་པ་ཡིན་ནའི་ཡང་བཙོན་ཁང་ལོ་11། དེའི་སྔོན་ལ་ལོ་3། དེའི་སྔོན་ལ་ལོ་2་ཡིན་ས་རེད། བཙོན་ཁང་འགྲོ་དགོས་དོན་གཙོ་བོ་གཅིག་བོད་དོན་སྒང་ལ་ཁོ་རང་རྒྱབ་སྐྱོར་བྱས་བྱས་བོད་དོན་སྒང་ལ་གསུང་བཤད་གནང་བའི་གི་མི་སྣ་ཅིག་ཡིན་དུས་སྐབས་ལ། ཁོ་རང་འདས་གྲོངས་སུ་ཕེབས་པའི་སྐབས་ལ་མཆོད་འབུལ་ཅིག་བྱས་བཞག་པ་ཡིན་པ་ཡིན་ན། གོང་ས་མཆོག་དབུས་ནོ་བེལ་ཞི་བདེ་གཟེངས་རྟགས་རེད། ནོ་བེལ་གཟེངས་རྟགས་བཞེས་མཁན་མང་པོ་ཅིག་གིས་འབོད་སྐུལ་ཞུས་པ་ལྟར། རྒྱལ་སྤྱི་ནས་ཡིན་པ་ཡིན་ནའི་གློད་གྲོལ་བཏང་དགོས་ཡ་གི་ཁོ་རང་གདུང་སེམས་མཉམ་སྐྱེད་ཡོད་བཞག་པའི་ཚོར་བ་འདི་ལ་ཡིན་ནའི་ཡང་ང་ཚོ་ཁ་སང་མཉམ་འདུས་ཀྱི་འགན། ཨ་ནི་རྒྱ་ནག་ལ་མང་གཙོ་འགྱུར་དགོས་ཀྱི་ཡོད་པ། བོད་མི་ལ་ཡིན་པ་ཡིན་ནའི་མིང་དོན་མཚུངས་པའི་རང་སྐྱོང་རག་ཡ་ལ་ཁོ་རང་རྒྱབ་སྐྱོར་གནང་མཁན་མི་སྣ་ཅིག་ཡིན་དུས་སྐབས་ལ། ཁོ་རང་ཚོ་གི་མངོན་འདོད་འགྲུབ་པ་ཤོག་ཨ་ནི་ང་ཚོ་ད་ནང་པ་དང་བོད་པ་ཡིན་པའི་ཆ་ནས་མཆོད་འབུལ་ཞུ་ཡ་དེ་རང་བཞིན་གྱི་ད་ཁོ་འགན་བཟོ་འདྲ་ཅིག་ཁོ་རང་གིས་ད་དེ་གི་སྐུ་ལས་བསྐྱོན་བྱས་བཙོན་ཁང་ཡིན་ནའི་བོད་དོན་ཐོག་ལ་ཕེབས་ཡོང་དུས་སྐབས་ལ་ང་ཚོས་མཆོད་འབུལ་ཞུ་ན་བྱས་བྱས་ཨ་ནི་ཞུས་བཞག་པ་རེད་ཅེས་ཀྱི་ཞུ་ཡ་ཡིན། དེ་ནས་བོད་ནང་གི་གནས་སྟངས་ཐོག་ནས་ཏན་ཏན་རེད། ཨ་ནི་ག་ཟེར་དགོས་རེད། ཁ་སང་ཤེས་རིག་བཀའ་བློན་མཆོག་ནས་ཡིན་པ་ཡིན་ནའི་འདི་མཇལ་འཛོམས་འདི་ཀློག་རྒྱུ་བྱུང་མ་སོང་གསུངས་པ་ནང་བཞིན་རེད། ཨ་ནི་འདིའི་ཐོག་ལ་ཁོར་ཡུག་རེད། འཕྲོད་བསྟེན་རེད། སྤྱི་ཚོགས་གང་ཅིའི་ཐོག་ནས་ཡིན་པ་ཡིན་ནའི་ཡང་ཞིབ་འཇུག་གནང་བའི་ཐོག་ནས་སྙན་ཐོ་ཕུལ་དགོས་ཡ། དེ་གས་ཨ་ནི་ཏན་ཏན་རང་ང་ཚོས་འབད་བརྩོན་ཞུ་གི་ཡིན། སྲིད་བྱུས་ཉམས་ཞིབ་ཁང་ཐོག་ནས་ཉེ་བའི་ཆ་ནས་བོད་ནང་གི་གནད་དོན་སྐོར་ལ་ཨ་ནི་རྩོམ་གནང་བྱས། རྩོམ་དེ་གས་ཡིན་ནའི་ཡང་རྒྱལ་སྤྱིའི་ཚགས་པར་དེ་གི་སྙན་ཐོ་ཞུས་པ་ན་ཌི་པི་ལོ་མེཊ་གཙོས་པའི་སྙན་གྲགས་ཆེ་བའི་ཚགས་པར་ཁག་ནང་ལ་ཐོན་བཞག་པ་བྱུང་བཞག་པ་རེད། འདིའི་ཐོག་ལ་ང་ཚོས་གང་ཐུབ་ཅི་ཐུབ་མང་དག་ཅིག་ང་ཚོས་འབད་བརྩོན་ཏན་ཏན་རང་བྱེད་ཀྱི་ཡིན། གཏིང་ཟབ་པོ་ཞིབ་འཇུག་བྱེད་དགོས་འདུག་ཞེས་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཅིག་ནས་ཨ་ནི་གཅིག་གཅིག་དང་འབྲེལ་བའི་ཐོག་ནས་ད་སྔོན་མ་བཀའ་ཤག་ལ་བཀའ་བློན་ཞུ་མཁན་དང་ད་ག་ནང་བཞིན་སྲིད་སྐྱོང་འོས་མི་གཙོས་པ་དེ་འདྲས་ད་དོན་གཅོད་ཁག་ལ་བསྐོས་ཡོད་རེད། འདོད་པ་ཁེངས་སོང་ཁེངས་མ་སོང་བྱས་བྱས་གསུངས་ཡོང་དུས་སྒང་ལ་ང་དེ་ལན་རྒྱབ་བདེ་བོ་མི་འདུག་ཞེས་ཞུ་ཡ་ཡིན། གང་ཟེར་ན་གཞི་རྩའི་ད་ཁོ་བསྐོ་ཡ་བསྐོས་ཚར་བ་རེད། ཕྱག་ལས་གནང་བ་དེ་ཨ་ནི་རིམ་པས་གྲུབ་འབྲས་ག་འདྲས་སྨིན་དང་མ་སྨིན་ཚང་མས་གཟིགས་ཡ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་བཀའ་ཤག་ནས་ཡིན་པ་ཡིན་ནའི་ཡང་ཁོ་བསྐོས་ཚར་བ་ཚར་བ་རེད་དེ། ཡིན་ནའི་ཡང་བསྐོ་ཡ་དེ་བཀའ་ཤག་རང་གིས་བསྐོས་བཞག་པ་རེད། མཐའ་མ་དེ་ལ་གོང་ས་མཆོག་ཆབ་སྲིད་སྐུ་པར་གནང་ཚར་ཡོང་དུས་སྐབས་ལ་མ་འོངས་པ་འགྲིག་མ་འགྲིག་བྱུང་བ་ཡིན་པ་ཡིན་ན་ད་ག་རང་བཀའ་ཤག་ཐོག་ནས་ཐུགས་ཐག་གཅོད་བྱས། འགྲིག་སོང་འགྲིག་སོང་འགྲིག་མ་སོང་མ་སོང་བྱས་ཏེ་ཐག་ཆོད་འགྲོ་ཡ་རེད་མ་གཏོགས་ཅིག་པས་ཨ་ནི་ཡང་ཁོ་བསྟུན་མཁན་བྱས་བྱས་བཞག་བཞག་ཡ་དེ་གང་ཡིན་མ་རེད། དེ་ཡིན་དུས་སྐབས་ལ་ད་ལྟ་ཕྱག་ལས་གནང་བྱས་འགྲོ་བསྡད་ཀྱི་ཡོད་རེད་ཅེས་ཞུ་ཡ་ཡིན། དེ་ནས་ཨ་ནི་ལྡི་ལི་སྐུ་ཚབ་དང་འབྲེལ་བའི་ཐོག་ནས་ཨ་ནི་དམིགས་བསལ་ད་ལྟ་ཨ་ནི་ག་རེ་ཟེར་དགོས་རེད། དོན་གཅོད་ཟུར་པ་བསྟན་པ་ལགས་དོན་གཅོད་ཟུར་པ་ཕར་དགའ་ལྡན་ཕོ་བྲང་ཚབ་བྱེད་ཅིག་བསྐོས་ཡོད་རེད་ཟེར། འདི་སྒང་ལ་གསལ་ཁ་བཏོན་བཞག་པ་ཡིན་ན་དེ་དགའ་ལྡན་ཕོ་བྲང་ནས་ཨ་ནི་སྐུ་ཚབ་ལྟ་བུ་ད་བསྐོས་བཞག་དགོས་དགོས་དོན་དེ་གོང་ས་མཆོག་རྒྱ་གར་ནང་ལ་ཆིབས་བསྒྱུར་གནང་ཡ་དེ་ག་རེ་ཟེར་དགོས་རེད། མཛད་རིམ་དང་འབྲེལ་བའི་ཐོག་ནས་དེ་གའི་གནང་ཡ་ལ་དེ་སྔ་ནས་ཨ་ནི་ག་རེ་ཟེར་དགོས་རེད། གང་ཟག་ཐོག་ནས་ཕྱག་ལས་མཆོག་ཏུ་གྱུར་པ་གནང་ཡོད་དུས་སྒང་ལ་མུ་མཐུད་ནས་གནང་གནང་ཞེས་རེད་མ་གཏོགས་བོད་མི་སྒྲིག་འཛུགས་ཐོག་ནས་ཨ་ནི་རྒྱ་གར་གཞུང་དང་སྤྱི་ཡོངས་གཞན་དག་ཨ་ནི་གཞུང་ཚབ་ཁག་ལ་འབྲེལ་བ་གནང་ཡ་དེ་གས་ལ་ཨ་ནི་ཁོ་དོན་གཅོད་བརྒྱུད་བྱས་གནང་དང་གནང་མུས་རེད་ཞེས་བྱས་འདི་ངས་གསལ་ཁ་ཞིག་བཏོན་བཞག་ན་བསམ། དེ་མ་གཏོགས་ཅིག་བས་ཀྱང་གཅིག་གི་ཕྱག་ལས་གནང་སྟངས་མ་འགྲིག་པའི་རྐྱེན་གྱིས་གཞན་གཅིག་བསྐོས་བཞག་པ་དེ་འདྲས་དགའ་ལྡན་ཕོ་བྲང་ནས་གསལ་བཤད་ཡོད་མ་རེད་ལ། བཀའ་ཤག་ནས་དེ་འདྲས་ཅིག་ངོས་འཛིན་བྱེད་ཀྱི་མེད་ཞེས་བྱས་ཞུ་ཡ་གཙོ་བོ་དེ་ཡིན་ལགས། དེ་ནས་ད་ཏན་ཏན་རང་རེད། རྒྱ་ཡིག་ཚན་པ་ནང་ལ་འགན་འཛིན་ལས་གནས་རིམ་མཐོ་བ་ཅིག་ད་ལྟ་ཨ་རི་དོན་གཅོད་ཁང་ལ་རྒྱ་ཡིག་འབྲེལ་མཐུད་པ་བསྐོས་བཞག་ཡོད་རེད། ཁོ་རང་གི་གནས་བབ་འདི་ག་རེ་རེད་ཟེར་ན་གཞི་རྩའི་ཁོ་རང་དྲུང་ཆེ་གི་གནས་རིམ་ལ་ཕབ་པ་རེད་དེ། ཨ་ནི་དེ་སྔ་བཀའ་ཤག་ནས་ཐག་གཅོད་གཅིག་ལ་ཁོ་རང་སྒེར་གྱི་གནད་དོན་ཅིག་ཡོད་ད། སྒེར་གྱི་གནད་དོན་ཅིག་ཡོད་པའི་ཐོག་ནས་ཨ་ནི་ཁོ་རང་ཚུར་གནས་སྤོས་བྱེད་ཡ་ལ་དུས་ཚོད་ཅིག་འགྱངས་བཞག་བཞག་ཡོད་རེད། དེ་དུས་སྒང་བཀའ་ཤག་གྲོས་ཆོད་ཅིག་ཡོད་རེད། དེ་ཡོད་དུས་སྒང་ལ་ཨ་ནི་དུས་ཚོད་ཅིག་འགྱངས་བཞག་ཡོད་དུས་སྒང་ལ་ཨ་ནི་དུས་ཚོད་དེ་མ་ཚང་བར་དུ་ཚུར་གནས་སྤོས་མ་བྱེད་ལྷག་བཞག་པ་རེད་མ་གཏོགས་ཁོ་རང་ཕར་གཏན་འཇགས་བསྐོས་བཞག་པ་མ་རེད་ཞེས་བྱས་ཞུ་ཡ་གཙོ་བོ་འདི་ཡིན། ཁོ་རང་གི་གནས་བབ་འདི་ཨ་ནི་སྔོན་མ་གཞི་རྩའི་རྒྱ་ཡིག་འབྲེལ་མཐུད་པ་གི་ཕྱག་ལས་མུ་མཐུད་གནང་བ་ཐོག་ཨ་ནི་ཕོགས་དང་དེ་གས་དྲུང་འཕར་རང་གི་ཕོགས་ཐོག་ནས་ཨ་ནི་ཕྱག་ལས་གནང་བསྡད་ཡོད་རེད། འདི་སྔོན་མ་བཀའ་ཤག་གིས་ད་གྲོས་ཆོད་བཞག་པ་ལ་བརྟེན་ནས་ཨ་ནི་བཀའ་ཤག་གྲོས་ཆོད་བཞག་བཞག་པ་འདི་ཐག་གཅོད་དེ་ལག་བསྟར་བྱེད་དགོས་ཀྱི་ཡོད་ཙང་ཨ་ནི་དུས་ཚོད་ཅིག་བཀང་ཡོད་རེད། དུས་ཚོད་དེ་རིང་པོ་གང་ཡང་མ་རེད། སྒེར་གྱི་གནད་དོན་ཐོག་ནས་བཀང་བཞག་བྱས་ཨ་ནི་ད་ལྟའི་ཆར་འདུག་ལྷག་བསྡད་བཞག་པ་ཅིག་རེད་མ་གཏོགས་ཨ་ནི་ཡང་ག་རེ་ཟེར་དགོས་ཁོ་རང་ལ་ཨ་ནི་ད་དམིགས་བསལ་བྱས་མ་རེད་ཟེར་ནས་ད་དམིགས་བསལ་གནས་སྟངས་ཅིག་འོག་ལ་ཆགས་བསྡད་ཡོད་རེད་རེད་ཞེས་བྱས་ཞུ་ཡ་ཡིན། ཨ་ནི་དེ་སྔ་ཨ་ནི་ཁོ་རང་དེ་རྒྱ་གར་བཞུགས་པའི་སྐབས་ལ་ཨ་ནི་ཕ་གི་ལ་རྒྱ་ཡིག་འབྲེལ་མཐུད་པ་མེད་ཀྱི་འཐུས་ཤོར་འགྲོ་ཡོད་རེད་ཟེར་ནས་ཡང་ད་འཛམ་གླིང་ནང་འགྲོ་སྟངས་ཁོ་རང་མི་དེ་མི་གི་འབྲེལ་བ་ཡོད་དུས་སྐབས་ལ་ཨ་ནི་ས་གནས་ས་ཐོག་ཚུད་ནས་མི་གཅིག་ཡོད་པ་ཡིན་ན་མི་གཅིག་ཁ་པར་དང་མི་གཅིག་མཇལ་འཕྲད་བྱས་མི་དེ་བཀའ་མོལ་གནང་བཞག་པ་ཡིན་ན་ཨ་ནི་ལས་དོན་སྒྲུབ་ཡ་ལ་ཨ་ནི་ཡང་ཁོ་རང་བཞིན་གྱིས་ཅིག་ཚགས་ཚུད་པ་ཅིག་ཡོང་གི་ཡོད་རེད། དེ་འདྲས་ཅིག་སྔོན་མ་ཆགས་བསྡད་པ་ཅིག་དང་ཨ་ནི་ཕ་གིའི་རྒྱ་ཡིག་འབྲེལ་མཐུད་པ་ཅིག་དགོས་ཀྱི་ཡོད་པ། དེ་ནས་ཨ་རི་རང་ནས་ཡིག་ཚད་བཏང་བྱས་གདམ་ཡག་གི་འབད་བརྩོན་ཐེངས་གཅིག་མ་རེད་གཉིས་བྱས་པ་རེད་དེ་མ་བྱུང་ཙང་ཨ་ནི་རང་བཞིན་གྱི་དཀའ་ངལ་ཅིག་ཡོད་ཙང་ཨ་ནི་ཕ་གིའི་ཁོ་རང་ད་ལྟའི་གནས་སྐབས་རིང་ལ་ཕ་གིར་ཡོད་རེད། འདི་ང་ཚོ་རིམ་པས་རང་དུས་ཚོད་འདི་ཨ་ནི་ཚར་སོང་བ་ཡིན་ཚར་བ་ཡིན་པ་ཡིན་ན་ད་ཁོ་རང་གནས་སྤོས་འགྲོ་ཡ་རེད་མ་གཏོགས་སྒྲིག་གཞི་དགོངས་དོན་འགྲོ་ཡ་རེད་མ་གཏོགས་བྱས་གང་ཡོད་མ་རེད་ཞེས་བྱས་ཞུ་ཡ་དེ་ཡིན། དེ་ནས་ཨ་ནི་བལ་ཡུལ་ལ་ས་ཡོམ་བརྒྱབ་པ་ལ་བརྟེན་ནས་ད་དངུལ་འདི་གས་ག་རེ་བྱས་པ་རེད་ཟེར་དུས་སྒང་ནས་དངུལ་ཡོད་བཞག་པ་འདི་གས་ཚང་མ་བགོ་འགྲེམས་བྱས་བཞག་པ་འདི་ཁོ་རང་ཚོ་ཕ་གིའི་ས་ཡོམ་དང་འབྲེལ་བའི་ཚོགས་ཆུང་ཅིག་བསྐོས་ཡོད་རེད། ཚོགས་ཆུང་འདི་ཐོག་ནས་བགོ་འགྲེམས་བྱས་བཞག་པ་གི་སོ་སོ་རོགས་དངུལ་གནང་མཁན་ཚོགས་པ་ཁག་ལ་ག་པ་ག་པ་དགོས་ཡོད་མེད་སྙན་ཐོ་ཆ་ཚང་ཞིག་པར་དང་ཡོད་པའི་སྙན་ཐོ་ཆ་ཚང་ཞིག་ཨ་ནི་ཁོ་འགྲེམས་སྤེལ་བྱས་ཚར་བ་རེད། ཚར་བྱས་ལྷག་བསྡད་དེ་ཕལ་ཆེར་བལ་ཡུལ་སྒོར་འབུམ་30 40 དེ་འདྲས་ཅིག་ཡིན་ས་ཡོད། ལྷག་དང་མཐའ་མ་དེ་ང་ཚོ་བལ་ཡུལ་མི་མང་ལ་ཡིན་པ་ཡིན་ནའི་ཡང་ བལ་ཡུལ་སྒོར་མོ་1500་500་རེ་རེ་བཞིན་ཕར་བགོས་བཞག་ན་མ་གཏོགས་འདི་ས་ཡོམ་དང་འབྲེལ་བ་རེད། ང་ཚོ་དངུལ་ལྷག་ན་འགྲིག་མ་རེད། གཞན་ལྷག་བསྡད་འབུམ་30་40་ཡོད་བཞག་པ་འདི་གས་ཨ་ནི་ཡང་མཚམས་མཚམས་ཡང་སྡེ་བ་ཛ་དྲག་ཐོག་ནས་དགོས་ཀྱི་ཡོད་པ་ཡིན་ན་ཡང་དོན་གཅོད་ནས་ཡང་གནས་སྟངས་གནད་འགག་ཡོད་པའི་གནས་ཚུལ་དེ་འདྲ་བྱུང་བ་ཡིན་པ་ཡིན་ན་དེ་གས་ལ་ཕུལ་ཡ་ཆེད་དུ་བཞག་བཞག་ཡོད་རེད། དཔེ་ཆ་བཞག་པ་ཡིན་ན་ནི་བལ་ཡུལ་ནས་ད་གནས་སྟངས་དཀའ་ངལ་ཆེན་པོ་ཡོད་དུས་སྐབས་ལ་ཨ་ནི་ཕ་མ་ཚོ་སོ་སོ་སྤུ་གུ་ང་ཚོ་ཞུས་བཞག་ཡོད་རེད། བལ་ཡུལ་ལ་ཨ་ནི་བོད་ཕྲུག་ཅིག་ཨ་ནི་ཁ་སང་སྔོན་མ་གནས་ཚུལ་དེ་འདྲ་གསུང་མཁན་རེ་འདྲ་འདུག་བོད་ཕྲུག་དཔལ་འབྱོར་མེད་པའི་རྐྱེན་གྱིས་ཨ་ནི་བལ་པོའི་ཟེར་ནས་རེད། རྒྱ་གར་སློབ་གྲྭ་ལ་བཏང་བཞག་པ་དེ་འདྲ་ཡོད་རེད་ཟེར། དེ་འདྲ་ཟེར་རྩ་བ་ནས་འགྲིག་མ་རེད་ད། ང་ཚོའི་བོད་པའི་སྤུ་གུ་བོད་པའི་སློབ་གྲྭ་བཏང་དགོས་དགོས་པ་རེད། ཨ་ནི་དཔལ་འབྱོར་རྐྱེན་གྱིས་འདང་གི་མི་འདུག་ན་ཨ་ནི་མར་རྒྱ་གར་ལ་མར་བཏང་ཤོག་བོད་ཁྱིམ་གཉིས་ལ་ང་ཚོ་ཆ་རིག་ཐོག་ནས་ཕུལ་ཚར་བ་རེད། ཨ་ནི་བལ་ཡུལ་ལ་དཔལ་འབྱོར་དཀའ་ངལ་ཡོད་པའི་ཕ་མ་དེ་འདྲ་ཡོད་པ་ཡིན་ན་སྤུ་གུ་གཉིས་བལ་ཡུལ་བཏང་ཤོག་ཨ་ནི་བལ་ཡུལ་ནས་ད་རྡ་རམ་ས་ལ་མར་བོད་ཁྱིམ་གཉིས་ལ་བཏང་ཤོག་ཨ་ནི་བལ་ཡུལ་ནས་རྒྱ་གར་ལ་ཕེབས་ཡག་གི་ལམ་གྲོན་བཏང་ཡ་མེད་པ་ཡིན་ན་ཡང་དོན་གཅོད་ནས་དེ་ལམ་གྲོན་དེ་གི་ཕུལ་དགོས་ཀྱི་རེད་མ་གཏོགས་ང་ཚོའི་བོད་པའི་སྤུ་གུ་གཅིག་རྒྱ་གར་དང་བལ་པོའི་སློབ་གྲྭ་ལ་ཕྱིན་བྱས་ད་ག་ཚོད་པོ་རེད། དཔལ་འབྱོར་དཀའ་ངལ་གྱི་རེད། ད་འགྲོ་བ་ཡིན་ན་ཧ་ལས་པའི་བློ་ཕམ་པོ་རེད། ད་གདམ་ག་རང་ཕྱིན་བྱས་དགའ་བའི་ངོས་ནས་བྱེད་དགོས་ན་ང་བཙན་དབང་བཏང་ཡ་གང་ཡོད་མ་རེད། ནས་བོད་པའི་སྤུ་གུ་གཅིག་ཡིན་པ་ཡིན་ན་ཡང་བོད་པའི་སློབ་གྲྭ་བཏང་ཡ་གལ་ཆེན་པོ་རེད། དེ་དང་དེ་བཞིན་འགྲོ་སོང་བཏང་དགོས་བྱུང་བ་ཡིན་པ་ཡིན་ན་དོན་གཅོད་བཏང་ན་འགྲིག་གི་རེད་བྱས་བྱས་ཡིན་པ་ཡིན་ན་ཡང་ཡི་གེ་ལ་བཀའ་འཁྲོལ་རང་བཞིན་གྱི་ཞུ་དགོས་ཡ་དང་སྙན་ཐོ་བཀའ་ཤག་ལ་ནས་ཕུལ་དགོས་ཡ་གི་གནས་སྟངས་ཆགས་བྱས་གནས་བསྡད་ཡོད་རེད་ཅེས་ཞུ་ཡ་ཡིན། ད་དེ་ནས་ད་ལྟའི་ཆར་ད་ཁོ་རྒྱ་གར་གྱི་མི་སེར་དང་འབྲེལ་བའི་ཐོག་ནས་ཨ་ནི་ཏན་ཏན་རང་ད་ལྟ་གནད་དོན་ཞིག་ལངས་བསྡད་ཡོད་རེད། ད་ཁ་སང་གི་ཞུས་ཚར་བ་ཡིན། དེའི་གནད་དོན་དེ་ལམ་སང་ཁོ་ཐག་ཆོད་ཡ་ཅིག་མ་རེད། གནད་དོན་ཧ་ལས་པའི་ཆེན་པོ་རེད། དེ་ཡིན་དུས་བཀའ་ཤག་ནས་ཡིན་པ་ཡིན་ནའི་ཡང་ཨ་ནི་ཁོ་ཏན་ཏན་རང་དོ་སྣང་བྱས་པ་མ་ཟད་སེམས་འཚབ་ཡོད་པའི་ཐོག་ནས་ཨ་ནི་འགན་འཁྱེར་བའི་བྱས་བྱས་འགྲོ་བསྡད་ཀྱི་ཡོད། གང་ཟེར་ན་འདི་ད་ལྟའི་ཆར་ད་ལྟ་འགའ་ཤས་ཀྱིས་རྒྱ་གར་གཞུང་གི་བཀོད་ཁྱབ་མཐོང་བ་དང་ད་འདི་ཞེ་པོ་ཞིག་འདུག་ཟེར་བ་ཕྱོགས་གཅིག་བྱས་ན་རྒྱ་གར་གཞུང་འདི་ལས་བཀོད་ཁྱབ་ནན་པ་ཞིག་བཏང་སྲིད། གཅིག་བྱས་ན་ཡང་ཁོ་རང་བཞིན་གྱི་རྒྱ་གར་གཞུང་གིས་ཁོ་ད་ལྟ་ཡོད་བཞག་པ་ད་ག་རང་བཞག་སྲིད། དེ་ཡོད་ད་འདི་ཁོ་ང་ཚོའི་སྤྱི་ཚོགས་སྤྱི་ཡོངས་ཀྱི་གནས་སྟངས་ལ་རག་ལས་ཀྱི་རེད་ཟེར་བྱས་འདི་རེད། ཁ་སང་ངས་ཞུས་པ་ནང་བཞིན་རེད། ཨ་ནི་ཁོ་ཁྱབ་བསྒྲགས་དང་དྲིལ་བསྒྲགས་ཆེན་པོ་འགྲོ་ཡོང་དུས་སྐབས་ལ་ནི་གོ་གནོན་མང་པོ་ཞིག་ཐེབས་ཡོང་གི་འདུག་གོ་གནོན་མང་པོ་ཐེབས་པའི་སྐབས་ལ་ནི་ང་ཚོ་ཞུ་གཏུག་བྱེད་ས་ཡི་རྒྱ་གར་གཞུང་རེད། རྒྱ་གར་ལས་བྱེད་རེད། རྒྱ་གར་མི་སྣ་རེད། ད་ཁ་སང་ཤེས་རིག་བཀའ་བློན་གསུངས་པ་ནང་བཞིན་རེད། ཤེས་རིག་ད་ང་ཚོ་བོད་སློབ་འཛིན་སྐྱོང་ཚོགས་པའི་འོག་ལ་ཡོད་སློབ་གྲྭ་འདི་གའི་ཚུར་རྩིས་ལེན་ལ་ད་ཤེས་རིག་ལས་ཁུངས་ནས་ལས་བྱེད་དང་ད་ང་ཚོ་ཚང་མ་ཐེངས་74བཅར་ཡོད། ད་ཐེངས་74། ཐེངས་74བཅར་ཞིང་ད་དུང་ལས་དོན་མ་འགྲུབ་པའི་རྒྱུ་མཚན་ག་རེ་ཟེར་ན། བློན་ཆེན་བརྗེ་པོ་རྒྱག་དགོས་རེད། དྲུང་ཆེ་བརྗེ་པོ་རྒྱག་དགོས། དྲུང་འཛིན་བརྗེ་པོ་རྒྱག་དགོས། གནད་ཡོད་མི་སྣ་རེ་རེ་བརྗེ་པོ་རྒྱག་ཡོང་དུས་སྒང་ལ་ད་འདི་ལ་ཐེངས་གསུམ་བཞི་བཅར་བྱས་གནས་ཚུལ་ཆ་ཚང་ཞུ་ཐུབ་ན་མ་གཏོགས་དང་པོ་ཐག་གཅོད་དང་ཕར་བཞག་གོ་བ་ལེན་ཐུབ་མི་འདུག་དེ་ཡོང་དུས་སྒང་ལ་རྒྱ་གར་གྱི་RC་དང་IC་དང་དེ་འདྲའི་སྒང་ལས་བྱེད་བྱེད་མཁན་བོད་དོན་སྒང་རྩ་ནས་མ་མཁྱེན་མཁན་ཞིག་ཡོད་པ་ཡིན་ན་ཞེ་པོ་ཅིག་འགོར་ཡ་རེད། ཤ་ཞེན་ཡོད་མཁན་མི་ཉུང་ཤས་ཡོད་བཞག་པ་འདི་གས་ཡོད་པའི་སྐབས་ལ་ཁོ་ཕྱག་ལས་ལས་ཀ་མ་སོང་གང་མགྱོགས་མགྱོགས་གནང་བ་ཡིན་ན་འགྲུབ་ཡ་སྨིན་གྱི་རེད། སེམས་ཤུགས་དང་ཤ་ཞེན་ཡོད་མཁན་སེམས་ཤུགས་ཆག་བྱས་ད་ང་ཚོ་རྟག་པར་ཞིག་དཀའ་ལས་བརྒྱབ་ད་ཁྱོད་ཚོ་དེ་དགོས་ཀྱི་མེད་མདོག་མདོག་བྱེད་ཀྱི་འདུག་ཞེས་བྱས་ཁྱབ་བསྒྲགས་དེ་ཐོན་ཡོང་དུས་སྒང་ལ་གོ་གནས་ཐེབས་པ་ཡིན་ན་རང་བཞིན་གྱི་དཀའ་ངལ་ཆགས་ཡོང་གི་འདུག་ཞེས་བྱས་ངས་ཁ་སང་ཞུ་ཡ་གཙོ་བོ་དེ་ད་ག་རང་ཡིན་ནས་ཏན་ཏན་རང་འདི་གནས་ཚུལ་དེ་ག་པར་འགྲོ་གི་ཡོད་མེད་ཞུ་ཐུབ་ཀྱི་མི་འདུག་གནས་ཚུལ་དེ་ཆེན་པོ་རེད་ཤག་ཁ་སང་ངས་སྤྱིར་བཏང་ད་ལྟའི་རྒྱ་གར་གཞུང་གི་ཤ་ཞེན་ཡོད་མཁན་ལས་བྱེད་ཚོ་ག་རེ་ཟེར་གི་འདུག་གནད་ཡོད་མི་སྣ་ག་རེ་ཟེར་གི་འདུག་འདི་ཞུས་པ་ཡིན། ཨ་ནི་ཞུ་མ་དགོས་ཡ་དང་ཞུ་མ་ཐུབ་ཡ་གནས་ཚུལ་ཆབ་སྲིད་ཐོག་ནས་གནད་འགག་ཆེན་པོ་འདི་ཡོད་རེད། དེ་ད་རིང་ངས་ད་འདི་ཞུ་ན་ཡག་པོ་ཡོད་མ་རེད། ད་ལས་ཞུ་མཁན་མེད་ལ་ཡིན་ནའི་འདི་འདྲའི་ཅིག་ཡོད་པ་ངོས་འཛིན་རོགས་གནང་། སུ་ཡིན་པ་ཡིན་ནའི་ཡང་ཆབ་སྲིད་ཀྱི་གནད་འགག་ཆེན་པོ་ཡོད་རེད། དེ་ངོས་འཛིན་པ་གནང་རོགས་གནང་། དེ་ཡོང་དུས་སྒང་ལ་ནི་ཁོ་མི་སེར་རག་དང་མ་རག་ཤོག་གུ་རག་དང་མ་རག་པཱས་པོར་རག་དང་མ་རག་གང་ཟག་སྐད་ཆ་རྩ་ནས་མ་རེད་ད། བོད་མི་སྒྲིག་འཛུགས། རྒྱ་བལ་འབྲུག་གསུམ་ལ་དམིགས་བསལ་རྒྱ་གར་ལ་ཡོད་པའི་མི་ད་ཁྲི་བརྒྱད་དགུ་གི་གནས་བབ་མང་པོ་ཅིག་ལ་ནི་ཐུག་བསྡད་ཡོད་རེད། འདི་གས་ཏན་ཏན་རང་དགོངས་པ་བཞེས་རོགས་གནང་ཞེས་བྱས་ཞུ་ཡ་དེ་ཡིན། དེ་ནས་ད་བཀུར་འོས་སྤྱི་འཐུས་གཅིག་ནས་དྲ་རྒྱ་བརྒྱུད་བྱས་ད་དཀྲོག་གཏམ་ཟེར་ནས་གནས་ཚུལ་མང་པོ་ཞིག་སྤེལ་གྱི་འདུག་ཨ་ནི་འདི་འདྲས་ཅིག་ནང་ལ་ཨ་ནི་ཚེ་དབང་བུ་ཁྲིད་ཟེར་མཁན་ཞིག་འདུག་ད་འདི་གྲོས་ཚོགས་འཐུས་མི་ཅིག་ཡིན་ས་རེད། འདི་ཨ་ནི་དྲིལ་བསྒྲགས་ལས་ཁུངས་ལ་ཨ་ནི་གནས་ཚུལ་རྟོགས་ཡ་ཚོའི་འབད་བརྩོན་བྱས་པ་ཡིན་ཏེ་གང་འབྱོར་མ་སོང་གསུངས་སོང་། ད་འདི་ཡང་བསྐྱར་དུ་ཨ་ནི་ཡང་རྩད་གཅོད་བྱས་ཆོག་པ་ཞིག་ཨ་ནི་ཁ་སང་འདི་ང་རང་ཐོས་པ་དང་པོ་འདྲ་པོ་ཞིག་དྲིལ་བསྒྲགས་ལས་ཁུངས་ བརྒྱུད་བྱས་དེ་འདྲ་ཨ་ནི་འདི་ཡིན་དུས་སྒང་ལ་ངས་འདི་ག་འདྲས་ཅིག་ཡིན་མིན་ཨ་ནི་ག་ཟེར་དགོས་རེད། ཞིབ་འཇུག་བྱས་ཆོག་པ་བྱས། ཏན་ཏན་རང་ཨ་ནི་ཡང་ཁོ་ག་ཟེར་དགོས་རེད། བོད་པ་དང་མ་སོང་ནས་གདོང་གཉིས་དང་བྱས། སོ་སོ་གང་ཟག་འགན་འཁྱེར་མཁན་ཡིན་ཞེས་ཨ་ནི་མཛད་གཙོ་རྣམ་པ་དང་ཚུད་ཡང་དེ་འདྲའི་མིང་གཞན་པ་ཞིག་བྱས་བྱས་སྤྱི་ཚོགས་དྲ་རྒྱ་བརྒྱུད་ནས་བཀའ་མོལ་དེ་འདྲ་གནང་བསྡད་ཀྱི་ཡོད་པ་ཡིན་ན་རྩ་བ་ནས་མ་འགྲིག་པ་རེད། དེ་སོང་ཙང་ཁ་སང་ངས་ཞུས་པ་ནང་བཞིན་ང་ཚོ་སྤྱི་ཚོགས་ནང་ལ་གོང་ས་མཆོག་མཚན་དང་དབུ་མའི་ལམ་མིང་འཁྱེར་བྱས་ཡང་གོང་ས་མཆོག་ལ་མཛད་དཀའ་བཟོ་མཁན་ཡོང་གི་འདུག་ངས་ཞུས་བསྡད་ཀྱི་ཡོད། དེ་ཡིན་དུས་ག་རེ་གནང་བ་ཡིན་པ་ཡིན་ནའི་ཡང་དངོས་གནས་རང་ཨ་ནི་ཁོ་དྲང་པོ་དྲང་བཞག་བྱས་བྱས་ཕྱི་གསལ་ནང་གསལ་ཐོག་ནས་གནང་དགོས་ཡ་ཤིན་ཏུ་གལ་ཆེན་པོ་རེད། དེ་འདྲའི་ཅིག་ཡོད་པ་ཡིན་ན་ཧ་ལས་པའི་བློ་ཕམ་པོ་རེད་ཞེས་བྱས་ཞུ་ཡ་དེ་ཡིན། དེ་ནས་ད་བཀུར་འོས་སྤྱི་འཐུས་མཐའ་མ་ནས་ད་ལས་དྲིལ་བསྒྲགས་ཀྱི་ལས་བསྡོམས་དེ་ཨ་ནི་རྦད་ཁོ་དག་ཆ་བྲིས་སྟངས་སྙན་པོ་ཞེ་པོ་ཞིག་འདུག་གསུངས་སོང་། ད་ཡིན་ནའི་དེ་བྲིས་མཁན་ད་སྲིད་སྐྱོང་མ་རེད་གསུངས་སོང་། ད་ཡིན་དང་མིན་དེ་འདྲའི་ཐུགས་ཐག་གཅོད་པོ་ཁོ་ནས་མ་གནང་རོགས་གནང་ཞེས་ཞུ་ཡ་ཡིན་ལ་རེད་ལགས་འོང་། སྲིད་སྐྱོང་གི་ཏེ་ཡང་ག་ཟེར་དགོས་རེད། དྲིལ་བསྒྲགས་ལས་ཁུངས་མ་འགྲིག་ན་ཡང་འགན་འཁྱེར་མཁན་བཀའ་བློན་རེད་ཅེས་ཚོགས་གཏམ་བཤད་དགོས། དེ་འགྲིག་དུས་སྒང་ལ་སྲིད་སྐྱོང་ཡིན་གྱི་མ་རེད་ཅེས་ཐུགས་ཐག་བཅད་པ་གསུང་དུས་སྒང་ལ་ཡང་ཏོག་ཙམ་ག་ཟེར་དགོས་རེད། སེམས་ལ་གཅིག་བྱས་ན་ཁོ་རང་སྙན་པོ་ཆགས་ཡ་དེ་ཅིག་བློ་བཏང་ཐོག་ནས་མེད་འགྲོ། ད་རེས་ག་ཚོད་སྙན་པོ་བྲིས་པ་ཡིན་ནའི་ཡང་བློ་བཏང་འདི་མེད་ན་རེ་བ་ལ་ཟ་ཤ་ཞིག་ད་འདི་ལན་པོ་འདྲ་བོ་ཞིག་འདི་འདི་སོང་ཞོར་འདི་ངས་ཕྱིར་འཐེན་བྱས་ཆོག་པ་ཞིག་ལ་རེད། ལན་པོ་འདྲ་བོ་ཞིག་མི་འདུག་ལ་རེད། ཨ་ནི་སྣེ་ཤན་ཚན་པ་རེད། ད་འདི་ཕྱག་ལས་གནང་སྟངས་འདི་སྒྲིག་གཞི་ཡོད་རེད་ཡོད་མ་རེད་ཟེར་དགོས། ད་འགྲོ་སྟངས་ལ་གཞི་རྩའི་ས་གནས་ས་ཐོག་དོན་གཅོད་ཁང་ནས་ཞིབ་འཇུག་གནང་དགོས། སྐུ་མགྲོན་སུ་ཕེབས་པ་ཡིན་ནའི་ཡང་དོན་གཅོད་བརྒྱུད་བྱས་མ་ཕེབས་པ་ཡིན་པ་ཡིན་ན་དྲིལ་བསྒྲགས་ལས་ཁུངས་ནས་ང་ཚོའི་གི་སྣེ་ལེན་ཞུ་གི་ཡོད་མ་རེད། དེ་ཡིན་དུས་དོན་གཅོད་ཁང་ནས་ད་ས་གནས་རྒྱུས་ཡོད་ཡིན་ཙང་མི་སྣ་སུ་ཕེབས་ཀྱི་ཡོད་པ་ཡིན་ནའི་ཡང་ཁོ་རང་ཚོ་ཞིབ་འཇུག་མཐིལ་ཕྱིན་བྱས་བྱས་ཕེབས་ཀྱི་ཡོད་པ་བྱས། ད་གློ་བུར་དུ་མི་གཅིག་ཕེབས་པ་ཡིན་པ་ཡིན་ན་མཚམས་མཚམས་དགའ་ལྡན་ཕོ་བྲང་ནས་མར་ཕེབས་ཀྱི་ཡོད་རེད། ད་དེ་ང་ཚོ་ཏན་ཏན་རང་ངོས་ལེན་ཞུ་གི་ཡོད་རེད། གློ་བུར་དུ་ཕེབས་ཨ་ནི་བོད་དོན་རྒྱབ་སྐྱོར་བྱེད་མཁན་ང་ཚོ་ངོ་འཕྲོད་པ་ཡོད་པ་ཡིན་ན་ཡང་སྣེ་ལེན་ཞུ་གི་ཡོད་རེད། བྱས་བྱས་ཡང་དོགས་ཟོན་བྱེད་དགོས་པ་དེ་འདྲས་ཡོད་པ་ཏན་ཏན་ང་ཚོ་འབྲེལ་ཡོད་ལས་ཁུངས་ལ་མི་དེ་འདྲས་ཞིག་སླེབས་ཤག་ག་རེ་རེད་བྱས་བྱས་ཞུ་གི་ཡོད་རེད། དེ་འདྲས་ཡིན་དུས་སྒང་ལ་སྤྱིར་བཏང་འགྲོ་སྟངས་འདུག་སེ་རེད་བྱས་བྱས་ཞུ་ཡས་དེ་ཡིན། འདི་ཡིན་དུས་སྒང་ལ་ང་ཚོའི་གི་ད་དམིགས་བསལ་ཡིན་ན་མ་གཏོགས་མང་ཆེ་དོན་གཅོད་བརྒྱུད་དྲིལ་བསྒྲགས་ལས་ཁུངས་ནས་ཞིབ་འཇུག་བྱས་ཨ་ནི་རྒྱབ་གཉེར་བཟོ་ནས་རེད། ངོ་སྤྲོད་བྱེད་མཁན་ཡོད་པ་ཡིན་ན་སྣེ་ལེན་ཞུ་དགོས་པ་རེད་བྱས་བྱས་ཞུ་ཡས་དེ་ཡིན། ཨ་ནི་དཔལ་ལྡན་ཚོགས་གཙོ་མཆོག་འདི་ནས་ད་ལྟའི་ད་ཨ་ཁུ་འཕགས་པ་འདི་སྐད་གྲགས་ཆེན་པོ་ཞེ་པོ་ཆགས་བསྡད་ཤག་ལགས་འོང་། ང་ཚོའི་སེམས་ཆུང་ཕར་ཕྱིན་ཨ་ཁུ་འཕགས་པ་དང་ཨ་ནི་ག་ཟེར་དགོས་རེད། ཨ་ནེ་འཕགས་པ་དང་ཨ་སྲུ་འཕགས་པ་འདི་འདྲས་བཟོ་དགོས་བྱུང་བ་ཡིན་པ་ཏན་ཏན་རང་ཤེས་རིག་ལས་ཁུངས་ནས་ཡིན་པ་ཡིན་ནའི་འདི་དང་འབྲེལ་བའི་ཨ་ནི་ག་ཟེར་དགོས་རེད། ཕན་ཐོགས་ཆེན་པོ་འདུག་ཞེས་བྱས་གསུང་མཁན་ཡོད་དུས་སྐབས་ལ་དེའི་བརྒྱུད་ལམ་ང་ཚོ་མང་རུ་བཏང་ཡ་འབད་བརྩོན་བྱེད་ཀྱི་ཡོད། ཨ་ནི་ལས་གཞི་ག་རེ་ནས་གསར་པ་སྤེལ་དུས་སྒང་ལ་འབུམ་བདུན་བརྒྱད་རེད། སྐར་མ་5་རེད་དྲུག་ཅིག་ལ་འགྲོ་སོང་ཆེན་པོ་དང་ཐེ་ཚོམ་བྱས་ཡོང་གི་འདུག་ད་ཡང་ཏོག་ཙམ་མ་འགྲིག་ན་འགྲོ་སོང་ཆེན་པོ་ཞེ་པོ་བཏང་བྱས་ད་འདི་བྱས་ཟིན་སྲིད་ཀྱི་རེད་བ། ང་ཚོ་ད་ལས་ཚོད་ལྟ་བྱས་ཡོང་དུས་སྒང་ལ་ནི་ཡང་ཚང་མས་ཀྱི་ཅིག་མོས་མཐུན་དང་ཨ་ནི་རྒྱབ་སྐྱོར་གནང་ཡོང་དུས་སྐབས་ལ་འདི་ཐོག་ཏན་ཏན་རང་ང་ཚོ་མང་རུ་བཏང་ཡ་དང་། གཞི་རྩའི་ཨ་ནི་བཀུར་འོས་སྤྱི་འཐུས་ཞུ་ཡ་ལ་ཨ་ཁུ་འཕགས་པ་འདི་ཨ་ནི་ང་ཚོ་བོད་ཀྱི་བརྙན་འཕྲིན་གྱི་ཨ་ནི་ངོ་དེབ་ནང་ལ་བླུགས་བྱས་ཡོངས་གྲགས་ཕེབས་བཞག་ཡོད་རེད། ད་ག་ནང་བཞིན་ཡུ་ཊུབ་ནང་ལ་བླུགས་བྱས་ང་ཚོ་འགྲེམས་སྤེལ་ཞུས་བཞག་ཡོད་རེད་ཞེས་ཞུ་ཡ། དེ་དང་འབྲེལ་བའི་ཐོག་ནས་ད་ད་ལྟའི་ཆ་ལ་ཨ་ནི་བརྙན་འཕྲིན་ཚན་པ་ཡར་རྒྱས་བཏང་ཡ་ལ་ད་ཚང་མས་མཁྱེན་གྱི་ཡོད་རེད། ཕ་གི་དྲིལ་བསྒྲགས་ལས་ཁུངས་ཐོག་ནས་གཏོར་བྱས་བརྙན་འཕྲིན་ཚན་པ་དེ་དྲ་རྒྱ་རུ་བཏང་ཡ་དང་ཆེ་རུ་བཏང་ཡ། འདི་ནང་ལ་ཡིན་པ་ཡིན་ནའི་ཡང་ཨ་ནི་ཁོ་གསར་འགྱུར་བརྒྱུད་ལམ་ཁག་ནས་རེད། ཨ་ནི་ད་དག་ཆ་གཙོས་པའི་དེ་བརྙན་འཕྲིན་མང་པོ་ཞིག་བཟོ་ཡ་ཡོད་དུས་སྒང་ལ་ང་ཚོ་ཁྱད་ལས་པ་ཞིག་གླ་བྱས་ལོ་གཅིག་བསྡད་བཞུགས་བྱས་ཉིན་རེ་ཉིན་རེ་བདུན་ཕྲག་རེ་རེ་ཟླ་བ་རེ་རེ་ག་རེ་ག་རེ་བྱས་མང་རུ་ག་རེ་བཏང་ཡ་འདི་སྒང་ལ་བཀའ་བསྡུར་ལྷུག་པོ་གནང་བྱས་འགྲོ་དང་འགྲོ་མུས་ཡིན། ཨ་ནི་མ་འོངས་པ་ཅིག་ལས་བྱེད་ཡིན་ནའི་ཡང་མང་རུ་བཏང་དགོས་བྱུང་བ་ཡིན་ནའི་ཡང་ཁྱད་ལས་པ་དེ་འདྲས་བཏང་དགོས་བྱུང་བ་ཡིན་བཏང་ཡ་གི་ང་ཚོའི་འཆར་གཞི་བཏིང་བསྡད་ཀྱི་ཡོད། ད་འདི་གཙོ་བོ་དཔལ་འབྱོར་དང་དངུལ་རྩིས་དང་རོགས་དངུལ་མང་པོ་ཞིག་རག་ལས་ཀྱི་ཡོད་དུས་སྒང་ལ་གང་ཡིན་ཟེར་ན་ད་ཕྱི་རྒྱལ་ཁག་ལ་མི་མང་པོ་ཞིག་ཁྲམ་པ་བྱས་ཨ་ནི་མི་རབས་གསར་པ་ཕེབས་ཀྱི་ཡོད་དུས་སྒང་ལ་ཁོ་རང་ཚོ་ལ་སྙོབ་ཡག་དང་ཁོ་རང་ཚོ་ལ་གོ་རྟོགས་སྤེལ་ཡག་འདི་ད་ངོ་དེབ་དང་དྲ་རྒྱ་དང་ཨ་ནི་བརྙན་འཕྲིན་བརྒྱུད་ནས་ཨ་ནི་མང་ང་ཡོང་ཐུབ་ཀྱི་ཡོད་དུས་སྐབས་ལ་ཨ་ནི་འདི་ལ་ང་ཚོས་འབད་བརྩོན་ཅིག་ཞུ་ཡ་ཡིན། ད་ལན་ཞུས་པའི་ཞོར་ལ་འདི་ཅིག་ཞུ་ན་བསམ་སོང་། ད་ལྟ་ང་ཚོའི་ཤིས་ཙང་ཙི་ཡི་དེའི་དྲ་རྒྱ་འདི་ད་ལྟ་རྒྱ་ཡིག་ཐོག་ནས་བྱེད་ཡ་དེ་གཟིགས་མཁན་ནང་ལ་ས་ཡ་2་དང་600,000་གིས་ལྟ་གི་ཡོད་ཅེས་ཞུ་ཡ་ཡིན་ལ་རེད། འབུམ་གཉིས་དང་དགོངས་དག་266,000། ད་ལན་ཉི་མ་གཉིས་དེ་ལ་གྲངས་ཀ་ཞུ་ནོར་བསྡད་ཤག་ངའི་ཀླད་པ་དེ་གྲངས་ཀ་ཀླད་པ་དེ་ཕྱི་ཐང་ལོག་བསྡད་ཡོད་ས་ལ་རེད། དགོངས་སེལ་ཞུ་ཡ་ཡིན། དེ་ནས་ ད་ལྟའི་ཆ་ལ་ད་དེ་ཕྱི་ཟླ་11་ནས་མ་གཏོགས་འགོ་བཙུགས་ཡོད་མ་རེད། རྒྱ་ཡིག་ཐོག་ནས་བརྙན་འཕྲིན་ད་ལྟ་དེ་གསར་འགྱུར་བརྒྱུད་ལམ་ཕེབས་དེ་ད་ལྟ་ཕྱི་ཟླ་11་ད་ལྟ་བར་འབུམ་1་གཟིགས་མཁན་བྱུང་ཤག་དེ་ནས་དེ་ག་ཟེར་དགོས་རེད། ད་tibet.net་ལྟ་བུ་ཆ་བཞག་པ་ཡིན་པ་ཡིན་ན། ད་ང་དང་པོ་འགོ་བཙུགས་དུས་སྐབས་ལ་དྲ་རྒྱ་ཡར་རྒྱས་གཏང་དགོས་འདུག་གཟིགས་མཁན་མང་རུ་གཏང་དགོས་འདུག་དུས་སྐབས་འབུམ་1་ཀ་མེད་ཡོད་རེད། མ་འོངས་པ་ལ་ང་ཚོ་ད་བོད་ནང་གི་བོད་མི་ས་ཡ་6་དེ་འདྲས་ཅིག་སྙོབ་ཐུབ་ཡས། ས་ཡ་6་གྲངས་ཀ་དེ་ཡོད་རེད། ད་ཏན་ཏན་བྱས་ཅིག་སྙོབ་ཐུབ་ཡས་རེ་བ་ཡོད་ཞུ་དུས་སྒང་ལ་ད་ལོའི་ལོ་ལ་tibet.net་ནང་གསར་འགྱུར་གཟིགས་མཁན་ས་ཡ་6་དང་འབུམ་7་ཆགས་ཐུབ་པ་བྱུང་ཡོད། དེ་ཡིན་དུས་སྒང་ལ་ང་ཚོ་བོད་མི་ས་ཡ་6་གི་རྟེན་འབྲེལ་དེ་མཚོན་ཏེ་ཨ་ནི་tibet.net་ནས་ཨ་ནི་སྙོབ་ཐུབ་པ་བྱུང་ཡོད། ད་ག་ནང་བཞིན་བོད.asia་ཡིན་པ་ཡིན་ནའི་ཡང་ད་ག་ནང་བཞིན་ད་ལྟ་ད་དེ་ངས་ད་ལྟ་ལམ་སང་རྙེད་ཀྱི་མི་འདུག་སྟེ། འབུམ་3་ལྷག་དེ་འདྲས་ཅིག་བྱུང་བསྡད་ཡོད། དམིགས་བསལ་ད་ལྟ་ངོ་དེབ་ནི་ད་སྤྱི་ཟླ་11་ནས་མ་གཏོགས་འགོ་བཙུགས་ཡོད་མ་རེད། འདི་བརྒྱུད་ད་ཧ་ལས་པའི་མང་རུ་འགྲོ་གི་ཡོད་པ་འདི་གསལ་པོ་ཞེ་དྲག་རེད་ཤག་དེ་ཡིན་དུས་ག་གཟིགས་མཁན་དེ་མང་རུ་ཞེ་དྲག་འགྲོ་གི་འདུག་ལ། ལས་བྱེད་ཚོ་ཡིན་པ་ཡིན་ནའི་འདིའི་ཐོག་ལ་སྐུ་ལས་བསྐྱོན་པ་འདི་ཨ་ནི་བཀུར་འོས་སྤྱི་འཐུས་ནས་ཨ་ནི་ངོས་འཛིན་དང་བསྔགས་བརྗོད་གནང་བ་ལ་ནི་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་འགྲེམས་སྟོན་ཚན་པའི་བརྒྱུད་བྱས་ཨ་ནི་རྒྱ་གར་ནང་ལ་མང་རུ་སྤེལ་དགོས་འདུག་ཏན་ཏན་རང་རེད། ང་ཚོ་བཀའ་བསྡུར་རིམ་པས་བྱུང་ཡོད་རེད། ད་ལན་འགྲེམས་སྟོན་ཚན་པ་དེ་གི་རྒྱ་གར་ཁོངས་ནང་ལ་ས་གནས་ཁག་10་ལ་ཕེབས་བཞག་བྱུང་ཡོད་རེད། རྒྱ་གར་ནང་ལ་མང་རུ་གནང་ཡ་འདི་ཐོག་ལ་མ་འོངས་པ་ང་ཚོ་བྱུང་བ་ཡིན་ན། ད་ལྟ་དེ་གསར་འགྱུར་ཡིན་པ་ཡིན་ན་ཧིན་དི་ནས་ཅིག་ཀློག་ཐུབ་མཁན་ཅིག་ཡོད་ན་ཡག་པོ་འདུག་བྱས་བྱས་ང་ཚོ་བཀའ་བསྡུར་ཡོང་གི་འདུག་ད་ཧིན་དི་ནས་ཀློག་ཐུབ་མཁན་རྒྱ་ལོ་གནང་ཐུབ་མཁན་ཡང་སྐད་དང་མ་སོང་ནས་གསང་པོ་དེ་འདྲ་དགོས་ཀྱི་ཡོད་རེད། ད་དེ་འདྲས་བྱུང་དང་མ་བྱུང་བྱས་རྒྱ་གར་ནང་ལ་གོ་རྟོགས་སྤེལ་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་ཞིག་རེད། ད་ལྟ་ཡིན་ནའི་ང་ཡང་མཚམས་སུ་གནམ་གྲུ་ཐང་ལ་ནི་གནད་ཡོད་མི་སྣ་ཐུག་པའི་སྐབས་ལ་ཁོ་རང་ཚོ་ཁྱེད་རང་བོད་ནས་ག་དུས་འབྱོར་སོང་། བོད་ལ་གནམ་གཤིས་གྲང་མོ་ཡོད་རེད་བ་ཟེར་གི་འདུག་ད་ང་ལ་ངོ་སྤྲོད་ཁོ་རང་བཙན་བྱོལ་སྒྲིག་འཛུགས་ཀྱི་སྲིད་སྐྱོང་རེད་ལབ་ཚར་བ་རེད་དེ། ད་དུང་ད་དེ་ངས་མངའ་སྡེ་གཅིག་Chief Minister་དེ་འདྲ་ཟེར་གོ་ལ། ད་དེ་འདྲ་ཟེར་དུས་ཁོ་ལ་ད་དངོས་གནས་རང་ང་ཚོ་རྦད་ཁོ་རང་རྒྱ་གར་ནང་ལ་གོ་རྟོགས་སྤེལ་དགོས་ད་ཧ་ལས་པའི་ག་ཟེར་དགོས་རེད། ཕྱག་ལས་མང་པོ་གནང་དགོས་འདུག་བསམ་བསམ་ག་དུས་ཡིན་ནའི་ཅིག་ཚོར་བ་དེ་ཡོང་བསྡད་ཀྱི་འདུག་འདི་སོང་ཙང་ཏན་ཏན་རང་འབད་བརྩོན་གནང་ཡ་ཡིན་ཞེས་བྱས་ཞུ་ཡ་ཡིན། དེ་ནས་པར་སྐྲུན་ཚན་པ་ནས་དེབ་གསུམ་དེ་གཅིག་ཆབ་སྲིད་ལམ་སྟོན་རེད་ཤག་གཅིག་བོད་མི་སྒྲིག་འཛུགས་ངོ་སྤྲོད་རེད་ཤག་གཅིག་བོད་ནང་ལ་ད་བོད་མི་གི་ཨ་ནི་ཁོ་རྩོད་ལེན་ཟེར་ནའི་རེད། རྩ་དོན་དེ་ག་འདྲ་བཟོ་དགོས་རེད་ཞེས་དེབ་གསུམ་རེད་ཤག་ད་གནང་སྟངས་པ་ག་ད་ག་རང་རེད། ང་ཚོ་ད་བཀའ་ཤག་ནང་ལ་བཀའ་བསྡུར་བྱུང་སོང་། ཨ་ནི་དེ་ཚོ་དེ་ག་ཟེར་དགོས་རེད། དྲིལ་བསྒྲགས་ལས་ཁུངས་ཀྱི་འཛིན་སྐྱོང་ཚོགས་ཆུང་ནང་ལ་བཀའ་མོལ་བྱུང་སོང་། ད་དེ་ང་ཚོ་ཁ་གསལ་པོ་ཞུས་བཞག་ཡོད། ག་རེ་ཞུས་བཞག་ཡོད་ཟེར་ན། ད་ད་ལན་ཡོང་རྒྱུ་དངུལ་རྩིས་སྤྱི་ཟླ་3་པའི་བར་ནང་ལ་ཨ་ནི་ཁོ་སྣག་ཚ་སྤྲད་ཡ་དང་ག་རེ་ཡིན་པ་ཡིན་ནའི་ཡར་རྒྱས་གཏང་དགོས་ཀྱི་འདུག་མ་གཏོགས་བྱས་པའི་ང་ཚོ་འགྲོ་སོང་ཆེན་པོ་ཞིག་འབུམ་100་ལྷག་བཏང་བྱས་ཨ་ནི་འཕྲུལ་ཆས་དེ་འདྲས་ཞིག་ཉོས་བཞག་ཡོད་རེད། ཚོན་ཁྲ་ཐོག་ནས་པར་རྒྱབ་ཐུབ་ཡས་ཅིག་ཉོས་བཞག་ཡོད་རེད། མཐའ་མ་དེ་ལ་གྲུབ་འབྲས་འདི་ལ་གསལ་ལ་མ་གསལ་ལ་ད་ང་ཚོ་ད་སྐུ་ཚེ་འདི་དག་དེ་འདྲས་མཚུངས་སུ་གོང་ས་མཆོག་སྐུ་པར་བཟོས་པའི་ང་ཚོ་ཡིན་པ་ཡིན་ན་ད་འདི་ད་སོ་སོ་པར་ངོ་ཤེས་ལ་མ་ཤེས་ལ་དེ་འདྲས་བྱས་བྱས་ཨ་ནི་ག་འདྲས་ཡིན་ན་སེམས་འཚབ་ཡོང་གི་འདུག་ད་ལན་ཕྱི་ཟླ་3་པའི་བར་དུ་ཡར་རྒྱས་ག་རེ་གཏང་དགོས་ཡོད་ན་གཏང་རོགས་གནང་། འགའ་ཤས་ཀྱིས་འདི་ཟེར་གི་འདུག་རྡ་རམ་ས་ལ་ཆར་དུས་ཆེན་པོ་ཡིན་ཙང་ཞྭ་ཆེན་གྱི་ཡོང་གི་ཡོད་མ་རེད། དེ་ཡིན་པ་ཡིན་ན་མཐའ་ལོག་གཏང་དགོས་བྱུང་བ་ཡིན་ན་ཡང་ག་རེ་བྱེད་དགོས་ཡིན་ན་ད་ག་ནང་བཞིན་སྦྱོང་བརྡར་ག་རེ་སྤྲད་དགོས་བྱུང་ན་ཡིན་ན་ཕྱི་ཟླ་3་པ་བར་དུ་བཏང་ཚར་དགོས་ཀྱི་ཡོད། དེ་ནས་དངུལ་རྩིས་བླུགས་དང་མ་བླུགས་འདི་ག་པར་སྤོས་དགོས་འདུག་མི་འདུག་དེ་གའི་བསམ་བློ་བཏང་གི་ཡིན་ཞུས་བཞག་ཡོད། གང་ལྟར་འགྲོ་སོང་ཆེན་པོ་ཞེ་པོ་ཞིག་བཏང་། འབད་བརྩོན་རེ་བ་ཤུགས་ཆེན་པོ་ཞེ་པོ་བྱས། མཐའ་མ་དེ་ལ་གྲུབ་འབྲས་དེ་མེད་པ་ཡིན་ན་ད་རྡ་རམ་ས་ལ་མེག་ལོར་གྷན་ཇི་དང་གངས་སྐྱིད་ཁོར་ཡུག་ད་གནམ་གཤིས་དང་ས་གནས་ཀྱི་གནས་བབ་ཐོག་ནས་ཡོང་ཡ་མེད་པ་ཡིན་ན་ད་འཕྲུལ་ཆས་དེ་ས་གནས་གཞན་དག་ཅིག་ལ་སྤོས་བཞག་ན་ཡག་ཤོས་བཟོ་འདྲ་པོ་ཞིག་རེད་བསྡད་ཤག་འདི་གའི་ཡིན་ནའི་བཀའ་བསྡུར་གནང་བྱས་འགྲོ་བསྡད་བཞག་ཡོད། ད་ལྟ་བར་དུ་འབད་བརྩོན་གནང་བ་གཞིར་བཟུང་འགྲུབ་ཡོད་མ་རེད་དེ། མ་འོངས་པ་ལ་འགྲུབ་ཡག་གི་རེ་བ་ཞུ་གི་ཡོད་ཅེས་ཞུ་ཡ་ཡིན། དེ་ནས་མཐའ་མ་དེ་ལ་སྦ་ར་སེལ་ལ་རེད། ཚོགས་པ་ཁག་ཅིག་ནས་དོན་གཅོད་མགྲོན་འབོད་ཞུས་ཤག་ཨ་ནི་ཕེབས་ཐུབ་མི་འདུག་ཟེར་དེ་རེད། ད་ལན་ཕེབས་མི་འདུག་ཟེར་དེ་རེད། ད་དེ་ང་ཚོ་བཀའ་ཤག་བཀའ་བསྡུར་བྱུང་བ་རེད། དང་པོ་ཚོགས་པ་འདི་དང་འབྲེལ་བ་མ་རེད། ཚོགས་པ་གཞན་ཅིག་ཐོག་ནས་དོན་གཅོད་འབྲེལ་བ་ཞུས་ཤག་འདི་ཡོང་དུས་ཁང་ད་སྔོན་མ་ནས་བཀོད་ཁྱབ་ཅིག་ཡོད་རེད། བཀའ་ཤག་ཚང་མས་མཁྱེན་གྱི་ཡོད་རེད། གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཞེས་བྱས་ནས་ག་པར་ཕེབས་ཆོག་གི་རེད། ག་པར་ཕེབས་ཆོག་གི་བཀོད་ཁྱབ་ཡོད་དུས་ཁང་བཀོད་ཁྱབ་དེ་ཞིབ་ཕྲ་འདི་ཡོང་དུས་སྐབས་ལ་ཨ་ནི་ད་ལྟའི་ཆ་ལ་བཀའ་ཤག་སྔོན་མ་བཀོད་ཁྱབ་བཏང་བཞག་པ་གཞིར་བཟུང་བྱས་པ་ཡིན་ན་དོན་གཅོད་ཕེབས་ཆོག་གི་མི་འདུག་དེ་སོང་ཚོགས་པ་གཞན་ལ་ཡང་ཕེབས་ཆོག་གི་མ་རེད་ཞུས་པ་རེད། ཕྱིས་སུ་ཨ་ནི་ཚོགས་པ་ད་ག་རང་ཐོག་ནས་མགྲོན་འབོད་ཞུས་པའི་སྐབས་ལ་ཨ་ནི་ཚོགས་པ་གཞན་ལ་ཡང་ཐག་གཅོད་བྱས་ཚར་བ་རེད། ཨ་ནི་ད་ལན་ག་ཚོགས་པ་རེད། ཚོགས་པ་ད་ག་ལ་ཡིན་པ་ཡིན་ནའི་ཡང་ནི་སྐུ་ཚབ་དོན་གཅོད་ཕེབས་ཆོག་གི་མ་རེད་ཐག་གཅོད་གནང་བསྡད་ཡོད། དེ་ཡིན་དུས་དེའི་ཐོག་ལ་བཀའ་ཤག་ནས་བསྐྱར་དུ་བསྐྱར་ཞིབ་བྱས་བྱས་ད་མ་འོངས་པ་ག་རེ་གནང་དགོས་ཀྱི་འདུག་དོན་གཅོད་ཁག་ཡོངས་ལ་ཁ་གསལ་པོ་བཟོ་ཡ་ཅིག་ཕྱི་གསལ་ནང་གསལ་བྱས་ཀྱི་ང་ཚོས་འབད་བརྩོན་ཞུས་དང་ཞུ་བཞིན་པ་ཡིན་མ་གཏོགས་ཚོགས་པ་གང་ཟག་དེ་ལ་བལྟས་ནས་མ་རེད། དོ་བདག་གང་ཟག་ལ་བལྟས་ནས་མ་རེད། ཨ་ནི་ང་ཚོ་ཡང་བཀའ་ཤག་བཀོད་ཁྱབ་ཡོད་ཤག་ལག་བསྟར་བྱས་གལ་ཆེན་པོ་ཡིན་དུས་སྐབས་ལ་མཚམས་མཚམས་ཡོང་མ་ཡོང་དེ་འདྲ་ཡོང་གི་འདུག་ང་ཚོ་བཀའ་ཤག་ད་ལྟ་དཀའ་སྡུག་འགྲོ་དང་འགྲོ་མུས་ཡིན་ཞེས་བྱས་ཞུ་ཡ་དེ་ཡིན། དཔལ་ལྡན་ཚོགས་གཙོ་མཆོག་ཐུགས་རྗེ་གནང་། སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ལས་རིམ་རྣམ་རྒྱལ་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ད་དངོས་གནས་གཏམ་དཔེ་ནང་ལ། གཞི་ཕྱོགས་མ་ནོར་ན་སེམས་ཕྱོགས་ནོར་ལབ་ཡ་དེ་ངོ་མ་བྱུང་ཡིན་ས་རེད། དོན་དག་ཚེ་དབང་བུ་ཁྲིད་ལབ་ཡག་གི་གནད་དོན་དེ་ལ་ངས་ངོ་དེབ་ལ་མིང་ཚང་ད་གསལ་པོ་བྱས་ནས་ཞུ་གི་ཡོད། དོན་དག་ངོ་དེབ་ཀྱི་མིང་ཚེ་དབང་བུ་ཁྲིད་ཟེར་མཁན་དེ་གིས་བར་སྐབས་ཀྱི་བཀའ་སྤྱི་ལྷན་རྒྱས་ལ་དཀྲུག་ཤིང་ཆེན་པོ་ཅིག་བརྒྱབ་རེད། དེ་དཔལ་ལྡན་སྲིད་སྐྱོང་མཆོག་གིས་མཁྱེན། སྲིད་སྐྱོང་མཆོག་ཡིན་ན་འདྲ་ད་ངོ་བོ་གཅིག་ར་ཕྱི་དྲིལ་བཀའ་བློན་ཡིན་ན་མཁྱེན་གྱི་ཡོད་དྲན་ནས་རོབ་ཞུས་པ་རེད་དེ། ད་ལྟ་གསུང་དོན་ལ་སྤྱི་འཐུས་ཀྱི་ཚེ་དབང་བུ་ཁྲིད་ལབ་ཡ་དེ་མཛད་གཙོ་རྣམ་པ་གང་རུང་རེད་མདོག་མདོག་བྱེད་ཀྱི་འདུག་གསུང་ཡས་ཀྱི་སོང་སོང་། ངས་དེ་ཞུས་མེད། དོན་དག་ཀམ་པུ་ཊར་སྡེ་ཚན་གྱི་ཚེ་དབང་བུ་ཁྲིད་ལབ་ཡ་དེ་ད་དུང་རྩད་ཆོད་ཡོད་མེད་ཀྱི་གནས་སྟངས་དེ་རེད། མཛད་གཙོ་རྣམ་པ་གིས་ཡང་མཆན་འདྲ་མི་འདྲ་དང་དྲ་རྒྱ་གི་དཀྲུག་ཤིང་ནང་ལ་འགྲོ་མི་འགྲོ་གི་ངེས་པ་མེད་དུས། ཀམ་པུ་ཊར་སྡེ་ཚན་ནས་དེ་གངས་སྐྱིད་སྤྱི་གཞུང་ལ་ཡོད་ཅེས་ཡོད་པའི་ཀམ་པུ་ཊར་ཚང་མ་མཉམ་དུ་འཇུས་བསྡད་ཡོད་རེད། དེ་ཚོ་ལ་གཟིགས་རྟོག་གནང་དགོས་འདུག་ཟེར་ཞུས་ཡོད། དེ་ཡིན་དུས་ཚེ་དབང་བུ་ཁྲིད་ལབ་ཡ་དེ་མཛད་གཙོ་རྣམ་པ་གང་རུང་ཡིན་ས་རེད་ཟེར་ནས་ཞུས་མེད། འོ་དེ་ཞུ་ཡ་ཡིན། དེ་གསལ་པོ་བྱུང་སོང་བསམ། སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ཕྱི་དྲིལ་ལས་ཁུངས་ཀྱི་ལས་བསྡོམས་ཀྱི་བགྲོ་གླེང་ལ་ཆ་ཤས་ལེན་པའི་ཐོག་ནས་ཐོག་མར་ཕྱི་དྲིལ་ལས་ཁུངས་ཀྱི་ཨ་ནི་ལས་བྱེད་ཡོངས་ལ་ཨ་ནི་ལས་དོན་ཚགས་ཚུད་པོ་བྱུང་བ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་བ་ཡིན། དེ་ནས་ད་གནད་དོན་ཁ་ཤས་ཅིག་ཡོད། ཨ་ནི་ད་ལྟ་གནད་དོན་གཅིག་ཅིག་དང་པོ་ཞུ་ཆོག་པ་བྱས། ཉེ་ཆར་ད་ལྟ་ཨི་ཊ་ལི་ཨ་ནི་གཞུང་ཚབ་ངོས་ནས་ད་ལྟ་དེབ་སེར་པོ་དེ་སྐོར་ལ་ད་དཀའ་ངལ་ཅིག་འཕྲད་བྱས། ཨ་ནི་ངོས་ལེན་མ་བྱས་པ་དང་དེ་འདྲས་ཀྱི་གསལ་བསྒྲགས་བྱུང་། དེ་ནས་ཨ་ནི་ད་གཞུང་ཚབ་ཀྱི་ང་རང་ཚོ་ཡོ་རོབ་གཞུང་ཚབ་ང་རང་ཚོ་གི་ད་དང་མཉམ་དུ་ཨ་ནི་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ཁང་། རྒྱལ་སྤྱིའི་བོད་དོན་ལས་འགུལ་ལྟེ་གནས་ཁང་རེད། དེ་ནས་ད་ལྟ་ང་རང་ཚོ་ཕ་གིའི་བོད་རིགས་ཚོགས་པ་དང་ད་གཞུང་འབྲེལ་མ་ཡིན་པ་མང་པོ་ཞེ་པོ་ཅིག་གིས་མཉམ་དུ་ཕྱག་ལས་གནང་བྱས། ཨ་ནི་ད་ལྟ་དོན་དག་སྒྲུབ་བྱས་ད་ལྟ་ངོས་ལེན་བྱེད་ཐུབ་པ་ཅིག་བྱུང་ཤག་ད་འདི་ལ་བསྔགས་བརྗོད་ཞུ་ཡ་ཡིན། ད་འདི་ཚོ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་འདུག་དེ་དང་མཉམ་དུ་ད་ལྟ་གནད་དོན་དཀའ་ངལ་འཕྲད་བསྡད་གཅིག་འདི་ད་ལྟ་སུའི་ཌེན་གྱི་ཡང་གཞུང་ཚབ་ཀྱིས་འདུག་ཅིག་སྔས་མ་གསལ་བསྒྲགས་བྱས། ད་ལྟ་IC་འདི་དཀའ་ངལ་ཞིག་འཕྲད་བསྡད་ཀྱི་ཡོད་ས་རེད། སྤྱི་ཟླ་6་པའི་ཚེས་28་2016་ལ་ཨ་ནི་སུའི་ཌེན་གྱི་ད་ལྟ་གཞུང་ཚབ་ཀྱི་དྲ་རྒྱ་ནང་ལོགས་ལ་འདི་IC་འདི་ངོས་ལེན་མ་བྱས་པ་ཅིག་གསུངས་ཤག་འདི་ནི་ད་ལྟ་ཉེ་ཆར་ད་ཉེ་ཆར་ཟེར་ན་2017་གྱི་སྤྱི་ཟླ་4་པའི་ཚེས་4་ལ་ཨ་ནི་ཨ་རིའི་རླུང་འཕྲིན་ཁང་གི་གསར་འགྱུར་ཅིག་ནང་ལོགས་ལ་ད་ལྟ་དཀའ་ངལ་དེ་མུ་མཐུད་ནས་འཕྲད་བཞིན་པ་འདུག་ལབ་ཀྱི་འདུག་དེ་ཡིན་དུས་ད་འདི་ཐོག་ལ་ཕྱི་དྲིལ་བཀའ་བློན་བརྒྱུད་ནས་ད་དོན་གཅོད་ཁང་ངོས་ནས་ཨི་ཊ་ལི་ནང་བཞིན་ཅིག་ད་ཅིག་དོན་དག་སྒྲུབ་ཐུབ་པ་ཅིག་ད་ལྟ་ཕྱག་ལས་ག་རེ་གནང་གི་ཡོད་པ་དང་དེ་ནང་བཞིན་ཨ་ནི་ཅིག་མ་འོངས་པ་འདི་ཐོག་ལ་ཡིན་གཅིག་མིན་གཅིག་དགོངས་པ་བཞེས་དགོས་ཀྱི་འདུག་འདི་གནད་འགག་ཆེན་པོ་ཆགས་བསྡད་ཤག་ཞུ་ཡ་ཡིན། གོ་བཞིན་དུ་ཆུ་ཚོད་ཡོད་དམ། ལགས་སོ། ཕྱག་ཚོད་5་དང་སྐར་མ་15་བར་དུ་གསོལ་ཇའི་བར་གསེང་ཡིན།